སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ལྟ་ང་ལ་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་འདི་ཤེས་ཀྱི། དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། སློབ་དཔོན་ཆེན་པོ་འཕགས་པ་ལྷས་གསུངས་ནས། བརྙས་པ་པོ་དང་བརྙས་བྱ་དང་། སྨྲ་པོ་འབྱུང་བ་ཤིན་ཏུ་དཀོན། དེ་ཕྱིར་མདོར་ན་འཁོར་བ་ནི། མཐའ་དབུས་མ་ཡིན་མཐའ་མེད་མིན། གསུངས་བྱས། སྣོད་དུ་རུང་བའི་གདུལ་བྱ་ཆོས་ཉན་པ་པོ་དང་། ཉན་པར་བྱ་བའི་དམ་པའི་ཆོས་ཚང་ལ་མ་ནོར་བ། དེ་ཇི་བཞིན་དུ་སྟོན་པའི་བླ་མ་དགེ་བའི་བཤེས་གཉེན། དེ་གསུང་བྱ་ལ་དེ་ཤིན་ཏུ་དཀོན་པ་རེད་ཟེར། མ་གཏོགས་དཀོན་པ་ཡིན་ཙང་། ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི་ཁམས་གསུམ་འཁོར་བ་འདི། སྤྱིར་བཏང་ཉོན་མོངས་ཀྱི་རྩ་བ་བདག་འཛིན་པའི་བློ་སྤང་རུང་ཡིན་ཙང་། མཐའ་མེད་པ་དེ་མ་རེད་དེ། ཡིན་ན་ཡང་མཐའ་ཅན་དུ་བྱེད་པའི་ཆོས་ཉན་མཁན་དང་། ཆོས་དང་ཆོས་སྟོན་མཁན་དཀོན་པོ་ཡིན་པའི་རྒྱུ་མཚན་གྱིས། འཁོར་བ་ལ་མཐའ་ཡོད་རེད་ཟེར་ནས་མཐའ་གཅིག་ཏུ་ལབ་ཡ་དེ་ཁག་པོ་རེད་འདུག་གསུངས་པ་རེད། ད་སྤྱིར་བཏང་འཁོར་བ་ལ་མཐའ་ཡོད་མེད་ཟེར་ཡ་དེ། འཕགས་པའི་མཁས་པ་ཚང་མས་རྩོད་པའི་གཞི་རབ་ཅིག་རེད། གང་ཟག་བྱེ་བྲག་པའི་འཁོར་བ་ལ་དེ་ག་དུས་ཡིན་ནའི་མཐའ་ཡོད་ཟེར། ད་མཐའ་ཡོད་པ་དེ་རང་གི་མཐའ་ཡོད་པ་བྱེད་ཡ་རེད་མ་གཏོགས་ཁོ་རང་བཞིན་གྱིས་འདུག་བསྡད་པ་ཡིན་ན། སྤྱིར་བཏང་འབྱུང་བའི་འགྱུར་ལྡོག་བཟོ་རབ་བྱས་ནས་མཐའ་ཡོད་པ་ཅིག་ངེས་ཡོད་མ་རེད་པ། འདུག་ཟེར་ནས་བརྙས་པ་པོ་དང་། བརྙས་བྱ་ལ་སྨྲ་པོ་འབྱུང་བ་ཤིན་ཏུ་དཀོན། སྔས་མ་བོད་ཀྱི་འགྱུར་རྙིང་པ་ཁ་ཤས་ནང་ན། བརྙས་བྱ་ལ་ཟེར་ནས་བསྒྱུར་བ་དེ་འདྲའི་ཡོང་གི་འདུག་དེ་རྒྱ་དཔེ་དུ་བསྡུར་བ་ཡིན་ན། བརྙས་པ་པོ་དང་བརྙས་བྱ་དང་སྨྲ་པོ་འབྱུང་བ་ཤིན་ཏུ་དཀོན། གསུམ་ཀ་ལ་ལ་ཡང་དཀོན་པའི་ཐ་སྙད་དུ་སྦྱར་བ་དེ་ཕལ་ཆེར་དག་མེད་འགྲོ་བསམ་གྱི་འདུག་དེ་འདྲ་ཡིན་ཙང་ད་ད་རེས་ང་རང་ཚོའི་སྟེས་དབང་སྟབས་བདེ་གི་དབང་གིས། ཆོས་ཉན་པའི་སྣོད་དུ་ད་དོན་ལ་རུང་ཡོད་མེད་གང་ལྟར། ཆོས་ཉན་པའི་འདུན་པ་གཅིག་དང་ཆོས་ཉན་པའི་གོ་སྐབས་གཅིག་རག་བསྡད་ཡོད་རེད། ད་སྣོད་དུ་རུང་བ་དེ་བྱས་དང་མ་བྱས་དེ་རང་རང་སོ་སོའི་ལག་པ་ལ་རེད། ཁ་སང་ཞུས་ཟིན་པ་ནང་བཞིན་སྣོད་བཞི་སྐྱོན་གསུམ་སྤོང་མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ཡིན་ན་ནི་སྣོད་དུ་རུང་བ་ཆགས་འགྲོ་གི་རེད། དེ་བྱས་མ་ཐུབ་པ་ཡིན་ན་ནི་ད་སྣོད་དུ་མི་རུང་བ་སླེབས་བསྡད་ཀྱི་རེད། སྣོད་དུ་རུང་མིན་ལ་མ་ལྟོས་པའི་ཆོས་གྲྭའི་ནང་ལ་ང་རང་ཚོ་སླེབས་བསྡད་ཡོད་རེད། ད་དེ་མངོན་སུམ་གྱིས་བསྙོན་དུ་མེད་པའི་གནས་ལུགས་ཅིག་རེད། དེ་ཆོས་སྟོན་པ་སངས་རྒྱས་ཀྱིས་ལེགས་པར་བསྟན་པའི་སྡེ་སྣོད་གསུམ་གྱི་ཆོས། ཤིང་རྟ་ཆེན་པོ་ཀླུ་སྒྲུབ་ཐོགས་མེད་ལ་སོགས་པའི་ལེགས་པར་བཀྲལ་བའི་གཞུང་བྱས་ཏེ་མ་ཉམས་པ་བྱས་ད་ལྟ་ཡང་བོད་བརྒྱུད་ནང་བསྟན་གྱི་ནང་ལ་ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་ཐུབ་པའི་ལུང་རྟོགས་ཀྱི་བསྟན་པ་ཡོངས་རྫོགས་པ་འདི་གནས་བཞིན་པ་ཡིན་ཙང་། མཉན་བྱ་གི་ཆོས་དེ་ཡོད་པ་རེད། ད་དེ་སྟོན་པའི་སློབ་དཔོན་ཡང་རྙེད་བསྡད་ཀྱི་ཡོད་རེད། ད་ཆོས་གྲྭའི་ནང་ལ་ཡོད་པ་ཡིན་ཙང་། དེ་འདྲ་ཡིན་དུས་སྐབས་ལ་ད་དེ་གོ་སྐབས་ཞེ་དྲག་གི་དཀོན་པོ་ཞིག་དང་སྐལ་བ་བཟང་པོ་ཞིག་ཡིན་པ་ངོ་ཤེས་པར་བྱས་ནས་དོན་མེད་ཆུད་ཟོས་སུ་མ་གཏོང་བར། རང་ཉིད་ཀྱི་དལ་འབྱོར་ཐོབ་ནས་ཆོས་ཉན་པའི་རྟེན་དུ་སྣང་བ་དེ་ཆུད་ཟོས་སུ་མ་བཏང་བར། ཆོས་དང་སྟོན་པ་པོའི་གོ་སྐབས་ཡོད་པ་དེ་ལས་ཆུད་ཟོས་སུ་མ་བཏང་བར་བྱས་ནས་སྙིང་པོ་ལེན་དགོས་པ་དེ་གལ་ཆེན་པོ་ཡིན་པ་རེད། ད་སྙིང་པོ་ལེན་ཚུལ་དེ། རྒྱལ་བའི་གསུང་རབ་ལ་ཐོས་བསམ་སྒོམ་གསུམ་རིམ་གྱིས་ཞུགས་ནས། རང་གི་འཁོར་བ་མཐའ་ཅན་དུ་བྱས། རང་གི་འཁོར་བ་མཐའ་ཅན་དུ་བྱས་པའི་རྗེས་ལ་ཡང་གཞན་རྗེས་སུ་བཟུང་བའི་ཐབས་ལ་འབད་དགོས་ཡ་བྱས་ཡ་འདུག་ཟིན་པ་རེད། དེ་འདྲ་ཡིན་ཙང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་འདི་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ། དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར། གསལ་བཏབ་ནས་གསན་དགོས་པ་ཅི་འདུག་ཟེར་ཡིན། ད་གང་གསན་པར་བྱ་བའི་དམ་པའི་ཆོས་ནི། རྒྱལ་བའི་གསུང་རབ་ཐམས་ཅད་གནད་བསྡུས་པ། ཤིང་རྟ་ཆེན་པོ་ཀླུ་སྒྲུབ་ཐོགས་མེད་ཀྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། སྐལ་བ་ལྡན་པའི་གང་ཟག་རྣམ་པ་ཐམས་ཅད་མཁྱེན་པའི་སར་གྲུབ་པའི་ཇོ་བོ་ཆེན་པོའི་ཆོས་ལུགས། ཆེ་བ་བཞི་དང་ཁྱད་ཆོས་གསུམ་གྱིས་ཕྱུག་པའི་ཆོས་བྱང་ཆུབ་ལམ་གྱི་རིམ་པའི་བཤད་ཁྲིད་འདི་ཚོ་འབུལ་བའི་སྐབས་སུ་བབ་པ་ཡིན། འདི་ལ་ས་བཅད་ཀྱི་དབང་དུ་བྱས་ན། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བྱེད་པའི་ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་ཆོས་ལ་ཉམས་ཤིང་བསྐྱར་ཉེ་ཇི་ལྟར་བྱ་བའི་ཚུལ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་བཅས་བཞི་ཡོད་པའི་ནང་ནས། ས་བཅད་དང་པོ་གསུམ་པོ་དེ་གསུངས་ཟིན་པ་བྱས་ནས། ད་ལྟ་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པའི་སྐབས་དེ་ལ་ཡིན། ད་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་ཡང་། གང་ཆོས་རྗེ་ཙོང་ཁ་པ་ཆེན་པོའི་ས་བཅད་ནང་བཞིན་བྱས་པ་ཡིན་ན། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་ནས། ས་བཅད་གཉིས་ལ་འདུག་བྱས་ནས་ཕྱེ་གནང་ཡོད་རེད། ད་དེ་ཡི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་ད་ལྟ་ཞུ་བཞིན་པའི་སྐབས་དེ་ཡིན། ད་དེ་ལ་ཡང་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་མཚམས་ཇི་ལྟར་བྱ་བ་གཉིས་བྱས་ནས་གསུངས་པ་རེད། ད་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བའི་རིམ་པ་དེ་ལ་ཡང་སྔོན་འགྲོ་དངོས་གཞི་མཇུག་བྱས་ནས་གསུངས་ཡོད་པའི་ནང་ནས། ད་སྔོན་འགྲོ་དེ་ལ་སྔོན་འགྲོ་སྦྱོར་བའི་ཆོས་དེ་ལ་དྲུག་བྱས་ནས་ད་ཁ་སང་མདོར་བསྡུས་ཞུས་ཟིན་པ་རེད། གནས་ཁང་ཆེ་ཆུང་ནས་ཁུ་སིམ་གྱིས་སྟན་བཀྲམ་པ། སྤྱོད་པ་གཡོ་མེད་པར་བརྩམས་ནས་གུས་པས་མཛེས་པར་བཤམས་པ། སྟན་བདེ་བ་ལ་ལུས་རྣམ་སྣང་གི་ཆོས་བདུན་ལྡན་དུ་འཁོད་ནས་སྐྱབས་འགྲོ་སེམས་བསྐྱེད་ཚད་མེད་རྒྱུད་དང་འདྲེས་ངེས་སུ་བྱ་བ། དེ་ནས་ཚོགས་ཞིང་གསལ་འདེབས་པ། ཚོགས་ཞིང་གསལ་འདེབས་ནས་དེ་ནས་ཚོགས་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་མཎྜལ་བཅས་པ་འབུལ་བ། དེ་ནས་གསོལ་བ་འདེབས་པ་རྒྱུད་དང་འདྲེས་ངེས་སུ་བྱས་ནས། བྱིན་རླབས་ཞུ་བ་བཅས་ཨང་དེའི་བར་ད་གསུངས་ཟིན་པ་རེད། ད་གསོལ་བ་འདེབས་པའི་རྗེས་ལ་ཡ་ད་ལམ་གྱི་རིམ་པ་དངོས་ལ་ཡ་ད་ཐུན་དངོས་གཞི་གི་ལམ་རིམ་པ་བསྒོམ་པ་ལ་འཇུག་པ་དེ་རེད། ད་བསྒོམ་པ་ཟེར་ཡ་དེ་བསྒོམ་པའི་སྔོན་འགྲོ་ལ་ད་ཁ་སང་ཞུ་བ་ཅན་བྱས་པའི་རྗེས་ལ་ཡ་ད་བསྒོམ་པའི་རིམ་པ་དངོས་དེ། དེ་རིང་སང་ཉིན་སྒོམ་རྒྱབ་ཀྱི་ཡོད་ཟེར་མཁན་མང་པོ་ཡོད་རེད། ལྷག་པར་དུ་ནུབ་ཕྱོགས་པའི་ནང་ལ་ཡ། དེང་རབས་ཀྱི་སྤྱོད་ནང་ལོགས་ལ་སྒོམ་ཟེར་ཡ་དེ་དར་ཆེན་པོ་རེ་ཞིག་ཆགས་བསྡད་ཡོད་རེད། ཡིན་ན་ཡང་སྒོམ་གྱི་ངོ་བོ་དང་བྱེད་ལས་དང་དེ་ཐབས་ལམ་རུ་ག་རེ་ཡིན་པ་ཞིབ་ཚགས་པོ་བྱས་ཤེས་མཁན་ད་ལྟ་ཡང་དཀོན་པོ་རེད་ཟེར་འདུག་བ། བྱས་ཙང་སྒོམ་ཞེས་པ་དེ་ང་ཚོ་བོད་པའི་ཐུན་མོང་མ་ཡིན་པའི་ཐ་སྙད་ཅིག་རེད། དེ་ལ་ཡང་ལེགས་སྦྱར་གྱི་སྐད་ལ་བྷ་བ་ན། བྷ་བ་ན་ཞེས་པ་དེ་སྒྲ་ཐད་སྒྱུར་བྱས་པ་ཡིན་ན་གོམས་དང་སྒོམ་གྱི་ཚིག་གི་ནུས་པ་དེ་ཕལ་ཆེར་རག་ཁག་པོ་རེད་ཅེས་ཡོད་རེད། དེ་ཡིན་ནའི་བོད་སྐད་ལ་ཡང་སྒོམ་ཞེས་པ་དེ། ཡང་ནས་ཡང་དུ་སེམས་པ་དང་འཇལ་དང་ངེས་པར་རྟོགས་པ། ཡང་ནས་ཡང་དུ་སེམས་པ་ལ་ཡ་བློ་གོམས་པར་བྱེད་པ་ཡིན་ཙང་བློ་གོམས་པར་བྱེད་པའི་བྱ་ཚིག་དེ་ལ་སྒོམ་ཟེར་བྱས་ནས་གང་ལྟར་ད་སེམས་འདུལ་བའི་རིམ་པའམ་སེམས་ཀྱི་སྦྱོང་བརྡར་གྱི་རིམ་པ་ཅིག་ལ་ཡ་སྒོམ་ཟེར་ནས་ལབ་དགོས་རེད། མིག་བཙུམ་ཁ་བཙུམ་ཙོག་ཙོག་ཅིག་བསྡད་པ་ཙམ་གྱིས་སེམས་ཀྱི་ནང་ལ་རྣམ་རྟོག་འདྲ་མིན་སྣ་ཚོགས་འཁྲུགས་ནས་བསྡད་པ་ཡིན་ན་དེ་སྒོམ་གྱི་དོན་གང་ཡང་ཡོད་མ་རེད། ད་སྤྱིར་བཏང་སྒོམ་ཟེར་ཡ་དེ་ཡིད་ཀྱིས་གོམས་འདྲིས་བྱེད་ཡག་གི་བྱ་བ་ཅིག་གི་མིང་ཡིན་པ་དེ་གསལ་པོ་ཞེ་དྲག་རེད། ད་དེ་བྱེད་ཚུལ་དེ་ལ་ཡང་རྣམ་གྲངས་མི་འདྲ་བ་རགས་པ་ཙམ་གྱིས་བསྡུས་པ་སྤྱིར་བཏང་ད་རྣམ་གྲངས་མི་འདྲ་བ་མང་པོ་ཡོད་རེད་དེ། རྣམ་གྲངས་མི་འདྲ་བ་རགས་པ་ཙམ་བསྡུས་པ་ཡིན་ན། ལྷག་པར་དུ་དངོས་པོ་བརྒྱད་དང་དོན་70་ལ་སོགས་རྣམ་པར་བཤད་པའི་སྐབས་ལ་སྒོམ་གྱི་རིམ་པ་དེ་རྣམ་གྲངས་མི་འདྲ་བ་མང་པོ་རེད། ད་དེ་ཚོ་གཞུང་ཆེན་མོ་ཟེར་མཁན་ཚོས་བྱེད་ཡ་རེད་ཟེར་རེད། ད་ཡིན་ནའི་ང་ཚོ་ནམ་རྒྱུན་སོ་སོ་སྐྱེ་བོ་ཕལ་པས་སྒོམ་གྱི་རྣམ་གཞག་ཤེས་དགོས་ཀྱི་ཡོད་ན་སྒོམ་ཚུལ་དེ་ལ། ཡུལ་དུ་བྱས་ནས་སྒོམ་ཚུལ་དང་། རྣམ་པ་བསམ་ནས་སྒོམ་ཚུལ་དང་། བློ་ཡི་ངོ་བོ་དེ་ལ་ཡང་འགྱུར་བ་བྱས་ནས་སྒོམ་ཚུལ་བྱས་ནས་ད་སྒོམ་ཚུལ་མི་འདྲ་བ་གསུམ་འདྲ་བ་ཅིག་རེད། བྱམས་པ་སྒོམ་སྙིང་རྗེ་སྒོམ་ཟེར་ལབ་དུས་སྐབས་ལ། སྟོང་ཉིད་སྒོམ་མི་རྟག་པ་སྒོམ་ཟེར་ཡ་ད་ཏོག་ཙམ་མི་འདྲ་བ་རེད། སྟོང་ཉིད་སྒོམ་མི་རྟག་པ་སྒོམ། མི་རྟག་16་སྒོམ་པ་ཡིན་ཟེར་དུས་སྐབས་ལ། སྒོམ་བྱའི་ཡུལ་དེ་སྟོང་པ་ཉིད་དང་མི་རྟག་པ་ལ་སོགས་པ་བྱས་བྱས། ད་སྒོམ་པའི་བློ་དེ་གིས་ དེའི་ངོ་བོར་ཤེས་པར་བྱས་ནས་རྟོགས་པར་བྱས་ནས། ཨ་ནི་དེ་ལ་ཡང་ཐོག་མ་གཉིས་སྣང་དང་བཅས་ནས་བལྟས། ད་དེའི་ཐོག་ལ་བཞག་ནས་ཨ་ནི་ཐ་མ་གཉིས་སྣང་དང་བྲལ་བའི་མངོན་སུམ་གྱི་ངོ་བོ་ལ་འགྱུར་ཐབས་བྱེད་པ། ད་དེ་ལ་ཡང་ཡུལ་བསྒོམ་བྱའི་ཡུལ་དེ་ལ་དེའི་སྟེང་དུ་སྤྱི་དང་ལྷན་ཅིག་ཏུ་མཐོང་བའི་དོན་དེ་ལ་ཨ་ནི་རྒྱུན་རིང་པོ་གོམས་པར་བྱས་པ་ལ་བརྟེན་ནས་ཨ་ནི་དོན་སྤྱི་རིམ་པས་ཕར་ཟད་ནས་གཉིས་སྣང་གི་དྲི་མ་ཅིག་ཕར་ཟད་ནས་ཡོང་མཚམས་ཅིག་ལ་ཡང་བསྒོམ་བྱའི་ཆོས་དེ་ཉིད་མངོན་སུམ་དུ་གཉིས་སྣང་བྲལ་བ་ཅིག་རྟོགས་ཡག་གི་གོ་བ་ཞིག་སླེབས་ཡག་ཡོད་པ་དེ་ལྟ་བུ་དེ་ལ་ཡང་སྒོམ་རིམ་པ་རུ་གཅིག་རེད། བྱམས་པ་སྒོམ། སྙིང་རྗེ་སྒོམ། བྱང་ཆུབ་སེམས་སྒོམ་ཟེར་དུས་སྐབས་ལ། བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་བྱས་ཏེ། སྟོང་ཉིད་དང་མི་རྟག་པ་ནང་བཞིན་བསྒོམ་བྱའི་ཡུལ་ལ་བཞག་ནས། ཨ་ནི་བློ་དེའི་ཐོག་ལ་དམིགས་པ་གཏད་པ་ཅིག་ཟེར་གྱི་ཡོད་མ་རེད། སྒོམ་བྱེད་ཀྱི་བློ་ཁོ་རང་ཁོང་ཁྲོ་ནས་གནས་འགྱུར་ནས་བྱམས་པའི་ངོ་བོ་ལ་གནས་འགྱུར་འགྲོ་ཡ། སྙིང་རྗེའི་ངོ་བོ་ལ་གནས་འགྱུར་འགྲོ་ཡ། སྙིང་རྗེ་མེད་པའི་བློ་དེ་སྙིང་རྗེའི་ངོ་བོ་ལ་གནས་འགྱུར་འགྲོ་ཡ། འོ་འདུག་ཟེར་ནས་གང་ལྟར་དེ་རང་གི་བློ་ཡི་ངོ་བོ་དེ་ཐོག་མ་རྣམ་པ་དང་ངོ་བོ་གཞན་ཞིག་ཡོད་པ་དེ་བཟོ་བཅོས་བཏང་ནས་འགྱུར་བ་བཏང་ནས། དེ་ཡི་ཨ་ནི་གནས་འགྱུར་བ་ལ་ག་རེ་ཆགས་དགོས་པ་རེད་ཟེར་ན། ཁོང་ཁྲོའི་ཚབ་ལ་ཡ་བཟོད་པ་དང་། ལེ་ལོའི་ཚབ་ལ་ཡ་བརྩོན་འགྲུས། འོ་འདུག་བྱས་ནས་བློ་ཡི་རང་བཞིན་ངོ་བོ་འགྱུར་བཅུག་ཡ་དེ་ལ་ཡ། ད་དེ་ལ་ཡང་སྐྱེ་ཁུངས་དང་འབྱུང་ཁུངས་བྱེད་ཚུལ་གཅིག་པ་རེད་ཅི་རེད། ད་དེ་ནས་དཀྱིལ་འཁོར་བསྒོམ་པ་དང་ལྷ་བསྒོམ་པ། ཚོགས་ཞིང་བསྒོམ་པ་ཟེར་ཡ་དེ་བྱས་ཏེ་བཤད་པའི་སྐབས་ལ་ཡ། མི་རྟག་པ་དང་སྟོང་ཉིད་བསྒོམ་པ་ནང་བཞིན་མ་རེད། བྱམས་པ་དང་སྙིང་རྗེ་བསྒོམ་པ་ནང་བཞིན་མ་རེད། རང་གི་བློ་ཡི་ནང་ལ་ཡ། སྒྲ་སྤྱི་དང་དོན་སྤྱི་འདྲེས་པའི་རྣམ་རྟོག་གི་བློ་ཡིས་རང་གི་མདུན་གྱི་ནམ་མཁའ་ལ་ཡ། ཚོགས་ཞིང་བླ་མ་རྒྱལ་བ་སྲས་བཅས་པ་བཞུགས་ཡོད་སྙམ་པ་ལྟ་བུ་དང་། རང་ཉིད་ཡི་དམ་ལྷ་ཡི་ཞལ་ཕྱག་ཡོངས་རྫོགས་པའི་སྐུའི་རྣམ་པ་ལ་ཡོད་བསམ་པ། ད་དེ་ཚོ་བློ་ཡིས་སྒྲོ་བཏགས་ནས་ཟེར་བ་རེད་པ། ད་སྒྲོ་བཏགས་པ་རུ་ཅི་རེད། གང་ལྟར་བློ་ཡིས་དེ་ཡི་གཟུགས་བརྙན་དེ་བསྐྲུན་ནས། ད་གཟུགས་བརྙན་དེ་མང་ཆེ་བ་སྒྲ་སྤྱི་རེད། སྤྱི་ཡི་ཆ་ནས་བཤད་པ་ཡིན་ན། སྒྲ་སྤྱི་དང་དོན་སྤྱི་གཉིས་ཡོད་པའི་ནང་ནས་ད་སྒྲ་སྤྱི་ཚོ་བསམ་བློའི་ནང་ལ་ཐོག་མར་དཀྱིལ་འཁོར་འདི་འདྲ་ཞིག་ཡོད་བསམ་པ་རུ་ཞིག་སྒྲུང་ར་ཅིག་བསྐྲུན། ཨ་ནི་དེ་ལ་ཡ་སྒྲ་སྤྱི་གི་རྣམ་པ་དེ་ཡིད་ལ་ཤར་བྱས། ད་དེ་ལ་ཡིད་ལ་ཤར་བའི་རྣམ་པ་དེ་ལ་དམིགས་པ་གཏད་ནས། གང་ལྟར་ད་དམིགས་པ་གཏད་ནས་སྒོམ་པའི་སྐབས་ལ་ཡ་མི་རྟག་པ་སྒོམ་པ་དེ་གཅིག་པ་རེད། བསྒོམ་བྱའི་ཡུལ་དེ་མི་རྟག་པ་དང་བདག་མེད་པ་ལྟ་བུ་ཡིན་ན་ཁོ་རང་བཞིན་གྱི་ཡུལ་ཡོད་པ་ཅིག་རེད་པ། ད་ལྟ་དཀྱིལ་འཁོར་དང་ཚོགས་ཞིང་དང་སྐྱབས་ཡུལ་སྒོམ་ཟེར་དུས་སྐབས་ལ། ཕྱིའི་ཡུལ་ལ་ཡང་ད་ག་རང་དོན་དུ་གྲུབ་པ་ཅིག་ཡོད་མ་རེད་དེ། རང་གི་དམིགས་པའི་བསམ་བློ་བཏང་ནས། རྣམ་རྟོག་གི་གཟུགས་བརྙན་བསྐྲུན་བྱས། གཟུགས་བརྙན་དེ་དོན་སྤྱིའམ་སྒྲ་སྤྱིའི་ངོ་བོ་ལ་ཡོད་པ་དེ། དེའི་ཐོག་ལ་སྒོམ་བྱེད་ཀྱི་བློ་ཡི་རྣམ་རྟོག་དེ་བཞག་ནས། ཨ་ནི་དེ་གསལ་རུ་གསལ་རུ་ཕྱིན་པ་དེ་ལ་དེ་ཟེར་བ་རེད། ད་དཔེར་ན། སེམས་བྱུང་གི་བྱེད་པ་མི་འདྲ་བ་སོ་སོ། སྒོམ་མི་འདྲ་བ་སོ་སོ་ལ་ཡ་སེམས་བྱུང་ག་རེ་རྩལ་དུ་བཏོན་ནས་རོགས་བྱེད་ཀྱི་རེད་ཟེར་ལབ་པ་ཡིན་ན། དཔེར་ན་མི་རྟག་པ་དང་སྟོང་ཉིད་སྒོམ་པ་ལྟ་བུ་ཡིན་ན། ཤེས་རབ་དེ་མང་ཆེ་བ་ལས་ཀ་བྱེད་ཀྱི་རེད། ད་གཙོ་བོ་སྒོམ་པའི་བློ་ཁོ་རང་དེ་གཙོ་སེམས་བཞག་དགོས་རེད་པ། གཙོ་སེམས་དེའི་འཁོར་བྱུང་བའི་སེམས་བྱུང་ཀུན་འགྲོ་ལྔ་དང་ཡུལ་ངེས་ལྔ་ལ་སོགས་པ་ཡོད་པ་དེ་ཚོའི་ནང་ནས་ཤེས་རབ་དེ་གཙོ་བོར་བྱ་བ་བྱེད་ཀྱི་ཡོད་རེད། བློ་ཡུལ་ལ་འཇུག་པའི་རིམ་པ་རབ་ཅིག་རེད། དེ་ནས་ལྷ་སྒོམ་པ་དང་དཀྱིལ་འཁོར་སྒོམ་པ་དང་ཚོགས་ཞིང་སྒོམ་པ་ཟེར་དུས་སྐབས་ལ། འདུ་ཤེས་ཀྱི་སེམས་བྱུང་དང་། དེ་ནས་སྤྱིར་སྒྲ་རྟོག་གི་དོན་ལ་གཡོ་བའི་ད་རྟོག་པའི་རིགས་ཐམས་ཅད་རབ་ཅིག་རེད། དེ་དང་དེ་ནས་ང་རྒྱལ་དེ་ཚོ་བྱེད་པའི་སྐབས་ལ་འདུ་ཤེས་གཙོ་བོ་རེད། བྱས་ཙང་འདུ་བྱས་ནས་སྒོམ་པ་བྱེད། ད་བྱམས་པ་དང་སྙིང་རྗེ་ལ་སོགས་པ་སྒོམ་པ་དེ་འདྲའི་སྐབས་ལ་ཡ། རོགས་པ་བྱེད་མཁན་གྱི་སེམས་བྱུང་དེ་ནང་ལ་ཚོར་བ་དེ་མང་ཆེ་བ་ཡོང་དགོས་ཀྱི་ཡོད་ཟེར་བ་ཞིག་རེད། སེམས་ཅན་གྱི་སྡུག་བསྔལ་གྱི་ཚུལ་དེ་རང་གིས་ཡང་ཚོར་ཐུབ་པ་ཅིག་བྱེད་དུས་སྐབས་ལ་སེམས་བྱུང་ཚོར་བས་ བྱ་བ་མང་བ་བྱེད་དགོས་ངེས་ཚུལ་ཨ་འདུག་ཟེར་ད་དགོངས་ཚུལ་མི་འདྲ་བ་གསུམ་འདྲ་བོ་དེ་འདྲ་ཞིག་རེད། ད་ད་ག་ནང་བཞིན་བཤེས་གཉེན་བསྟེན་ཚུལ་སྒོམ་ཟེར་ད་ད་ང་ཐུན་གྱི་ངོ་བོ་ལ་བཤེས་གཉེན་བསྟེན་ཚུལ་སྒོམ་ཟེར་དུས་སྐབས་ལ་བསྟེན་པའི་ཕན་ཡོན་མ་བསྟེན་པའི་ཉེས་དམིགས་དེ་བྱས་ཏེ། ཕན་ཡོན་དང་ཉེས་དམིགས་ཀྱི་རྣམ་གྲངས་དེ་བྱས་ཏེ་དངོས་སུ་རང་གྲངས་འདྲེན་བརྒྱབ་ནས་སྒོམ་ཡ་ཡིན་ཙང་། མི་རྟག་པ་སྒོམ་པ་དང་སྟོང་ཉིད་སྒོམ་པ་ཟེར་ཡ་དང་གཅིག་པ་རེད། དེ་ནས་རྩ་བ་དད་པ་སྦྱངས་པའི་ཡོན་དངོས་སུ་སླེབས་པའི་སྐབས་ལ། བློ་དེ་དད་པའི་ངོ་བོ་ལ་འགྱུར་ཡ་ཡིན་ཙང་བྱམས་པ་སྙིང་རྗེ་སྒོམ་པ་དང་འདྲ་པོ་ཆགས་འགྲོ་གི་རེད། ད་དེའི་སྔོན་ལ་ཡང་སྦྱོར་བའི་ཆོ་ག་ལ་སྐྱབས་ཡུལ་དང་ཚོགས་ཞིང་སྒོམ་པ་བྱས་ཏེ། དམིགས་པའི་ཡུལ་དུ་བྱས་ནས་རྣམ་རྟོག་གི་གཟུགས་བརྙན་བསྐྲུན་པ་དེ་ལ་སྣང་བ་ཤར་བ་དེ་ཨ་འདུག་ཟེར་འགྲོ་གི་རེད། ད་དེ་འདྲ་བའི་སྒོམ་ཐམས་ཅད་ལ་ཡ་དཔྱད་སྒོམ་དང་འཇོག་སྒོམ་ཟེར་ནས་ཐོག་མ་སྒོམ་པའི་སྐབས་ལ་ཡ་སྒོམ་ཚུལ་མི་འདྲ་བ་གཉིས་རེད། དཔྱད་སྒོམ་ཞེས་པ་དེ་བློའི་བརྟག་དཔྱད་བྱས་ནས། ཤེས་རབ་གཙོ་བོར་བཟུང་བྱས་བློའི་བརྟག་དཔྱད་བྱས་ནས་རང་གིས་རང་ལ་ཡ་རྩོད་པ་བརྒྱབ། རང་གིས་རང་ལ་ཡ་དྲི་བ་བཀོད། རང་གིས་རང་ལ་ཡ་ལན་བརྒྱབ། ཨ་འདུག་སེ་བྱས་ནས་འགྲོ་ཡག་གི་དེ་ལ་དཔྱད་སྒོམ་ཟེར་ལབ་ཀྱི་རེད། ད་འཇོག་སྒོམ་ཟེར་དུས་སྐབས་ལ་དམིགས་པའི་ཡུལ་གང་ཡང་རུང་བ་ཅིག་དཔེར་ན་དཔྱད་སྒོམ་རྒྱུན་རིང་པོ་བྱས་ནས་བླ་མ་སངས་རྒྱས་ཡིན་པའི་ངེས་པ་འདྲ་པོ་ཅིག་རྙེད་སོང་ན། ད་བླ་མ་སངས་རྒྱས་རེད་ཤག་སྙམ་པའི་ངེས་པ་རྙེད་པ་དེའི་སྟེང་དུ་བློ་བཞག་ནས་དེ་སྒོམ་ཡག་དེ་ལ་ཡ་འཇོག་སྒོམ་ཟེར་ལབ་ཀྱི་རེད། བློ་བཞག་ནས་ཟེར་སྐབས་ལ་ཞི་གནས་སྒོམ་པ་དང་གཅིག་པ་བྱས་ནས་དམིགས་རྟེན་དེའི་སྟེང་དུ་སངས་རྒྱས་ཡིན་སྙམ་པ་སངས་རྒྱས་ཀྱི་ངོ་བོ་དེ་དམིགས་རྟེན་ལ་བཞག་ནས་སངས་རྒྱས་ཡིན་སྙམ་པ་དེའི་སྟེང་དུ་བློ་གཅིག་ཏུ། ད་འདུག་ཟེར་དུས་ཐོག་མར་དཔྱད་སྒོམ་བྱེད་པའི་སྐབས་ལ་ཤེས་རབ་ཀྱི་བྱ་བ་དེ་གཙོ་བོ་རེད། སེམས་བྱུང་གཞན་པ་དེ་ཚོ་ད་རོགས་ལ་བྱེད་ཀྱི་ཡོད་ནི་མ་གཏོགས། དེ་ནས་འཇོག་སྒོམ་བྱེད་པའི་སྐབས་ལ་ཡ་ཏིང་ངེ་འཛིན་གྱི་བྱ་བ་དེ་གཙོ་བོ་རེད། སེམས་བྱུང་བ་ན་ཏིང་ངེ་འཛིན་གྱི་བྱ་བ་དེ་གཙོ་བོ་རེད། ང་ཚོས་ཕྱིན། ད་གང་ལྟར་འདུལ་བའི་བསམ་ཡུལ་ལས་འདུལ་བའི་སེམས་ཀྱི་ཚད་གཞི་ལས་འདས་ནས་བསམ་གཏན་གྱི་སེམས་ཀྱི་ཚད་གཞི་ལ་འགྲོ་བའི་སྐབས་ལ་ཡ་ཞི་གནས་དང་ལྷག་མཐོང་ཟེར་ལབ་ཀྱི་རེད་པ། བྱས་ཙང་ཞི་གནས་དང་ལྷག་མཐོང་ད་ལྟ་སྒོམ་པའི་སྐབས་ལ་ཡ་དཔྱད་སྒོམ་དང་འཇོག་སྒོམ་གཉིས་ཆ་ལ་ངེས་པར་དུ་དགོས་ཡོད་པ་དེ་ག་རེ་རེད་ཟེར་ན། བསམ་གཏན་གྱི་སས་བསྡུས་པའི་བློ་ཐོབ་པའི་སྐབས་ལ་ཡ། ཞི་གནས་མཚན་ཉིད་པའི་ངོ་བོ་དང་ལྷག་མཐོང་མཚན་ཉིད་པའི་ངོ་བོ་ཞི་ལྷག་ཟུང་དུ་འབྲེལ་བའི་བློ་དེ་ཐོབ་དགོས་ཡོད་དུས་སྐབས་ལ་ཡ། ད་ལྟ་དེའི་སྔོན་གྱི་ཞི་ལྷག་མ་ཐོབ་པའི་སྐབས་ནས་སྒོམ་ག་རེ་བྱས་པ་ཡིན་ནའི་དཔྱད་སྒོམ་དང་འཇོག་སྒོམ། དཔྱད་སྒོམ་ག་འདྲ་བྱས་པ་ཡིན་ནའི་ཐ་མ་དེ་ལ་འཇོག་སྒོམ་ཅིག་བྱས་ནས་སྡོད་ཐུབ་པ་ཡིན་ན། ཨ་ནི་དེ་མ་འོངས་པ་ལ་ཡང་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཐོབ་ཡག་གི་བག་ཆགས་འཇོག་པའམ་གྲ་སྒྲིག་བྱེད་པའི་བཟོ་འདྲ་ཞིག་ཆགས་ཡོད་རེད། ད་སྤྱིར་བཏང་ལམ་རིམ་བཤར་སྒོམ་ཟེར་ལབ་པ་ཡིན་ནའི་རེད། ལམ་རིམ་སྒོམ་ཟེར་ལབ་པ་ཡིན་ནའི་རེད། བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ། སྤྱོད་པ་སྤྱི་ལབ་ཀྱི་བར་དུ་ཚང་མ་ལ་དཔྱད་སྒོམ་གཙོ་ཆེ་བ་རེད། འཇོག་སྒོམ་མི་དགོས་པ་མ་རེད་དེ། འཇོག་སྒོམ་མདོར་བསྡུས་བསྡུས་ཙམ་བྱས་ན་དཔྱད་སྒོམ་གཙོ་ཆེ་བ་རེད། ད་ཞི་གནས་སྐབས་གཅིག་པོ་ལ་ཡ་བསམ་གཏན་གྱི་ངོ་བོ་ཞི་གནས་བསླབ་པའི་སྐབས་ལ་ཨ་ནི་དཔྱད་འཇོག་གཉིས་ཀྱི་ནང་ནས་འཇོག་སྒོམ་གཙོ་ཆེ་བ་རེད། ད་ཞི་གནས་དམིགས་ཀྱིས་བཀར་ནས་སྒྲུབ་མཁན་དེ་འདྲ་ཡིན་པ་ཡིན་ན་ཞི་གནས་སྒྲུབ་པའི་སྐབས་ལ་དཔྱད་སྒོམ་མི་དགོས་པ་གཙོ་འདོན་བྱེད་ཡོད་རེད། ད་ཁྱོན་ནས་མེད་པ་ཞིག་ཡོད་མ་རེད་པ། ཚོགས་ཞིང་གསལ་བཏབ་དགོས་རེད། ཡན་ལག་བདུན་པ་འབུལ་བ་རེད། དཔྱད་སྒོམ་མེད་པ་ཆགས་ཡོད་མ་རེད། དཔྱད་སྒོམ་ག་ཚོད་ཉུང་ཉུང་བྱས་འཇོག་སྒོམ་བྱས། དེ་ནས་ཞི་གནས་ཐོབ་པའི་རྗེས་ལ་ཡ། སེམས་རྩེ་གཅིག་ཏུ་གནས་པའི་ཞི་གནས་མཚན་ཉིད་པའི་ངོ་བོ་རང་གི་སྟེང་ནས་ཡང་བསྐྱར་དཔྱད་སྒོམ་བྱས་ནས་དེ་ལྷག་མཐོང་དེ་གཞི་ནས་སྒྲུབ་དགོས་རེད་པ། བྱས་ཙང་ཞི་གནས་ཐོབ་པ་དང་ལྷག་མཐོང་ཐོབ་པ་དུས་མཉམ་གལ་མ་རེད། ཞི་གནས་ཐོབ་པ་ཙམ་གྱིས་ལྷག་མཐོང་ཐོབ་པ་ཆགས་ཡོད་མ་རེད། ཞི་གནས་ཐོབ་པའི་རྗེས་ལ་ཡང་ཞི་གནས་ལས་སེམས་མ་ཡེངས་བཞིན་དུ་སེམས་རྩེ་གཅིག་པ་དེའི་ངང་ནས་དཔྱད་པ་བྱེད་ཡག་གི་གོམས་པ་དེ་བཙལ་ནས། དེ་ནས་དཔྱད་སྟོབས་ཀྱིས་ཤིན་སྦྱངས་འདྲེན་ཐུབ་པ་བྱུང་བ་ཡིན་ན་ལྷག་མཐོང་ཐོབ་པ་ཟེར། ཞི་གནས་དང་ལྷག་མཐོང་མཚན་ཉིད་པ་ཐོབ་དང་མ་ཐོབ་དེ། ཤིན་སྦྱངས་འདྲེན་དང་མ་འདྲེན་གྱི་ཐོག་ནས་ད་གཞུང་ཆུང་མང་ཆེ་བ་རྣམས་འདི་བཞག་དགོས་པ་རེད་ལ། འདུག་བྱས་ད་སྤྱི་བཏང་སྒོམ་ཟེར་ཡ་དེ་འདྲ་རེད་ཟེར། ད་ད་ལྟ་སྐབས་སུ་བབ་པ། དངོས་གཞིའི་སྒོམ་གྱི་རིམ་པ་ཇི་ལྟར་བྱ་བ་དེ་ལ་ཡ། བཤེས་གཉེན་བསྟེན་ཚུལ་དེ་རེད། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་ལ། ལམ་ཆེན་མོའི་ས་བཅད་ནང་བཞིན་བྱས་པ་ཡིན་ན། བསྟེན་བྱ་བླ་མའི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། དེ་ཇི་ལྟར་བསྟེན་པའི་ཚུལ་གསུམ་བྱས་ནས། འདུག་གསུངས་པ་རེད། ད་ད་ལྟ་ང་ཚོ་དུས་ཚོད་ཉུང་ཉུང་དང་། ཆོས་ཐུན་ཡང་ཐུང་ཐུང་ཡིན་ཙང་། ཐད་ཀར་སྒོམ་དང་འབྲེལ་བ་མེད་པ། ཤེས་བྱའི་རྣམ་གཞག་ཙམ་ཡིན་པ་དེ་ཚོ་ད་མ་གོ་བ་བྱེད་ཀྱི་ཡིན། དཔེར་ན་བསྟེན་བྱ་བླ་མའི་མཚན་ཉིད་དང་བསྟེན་བྱེད་སློབ་མའི་མཚན་ཉིད་དེ་ཚོ་ངོ་འཕྲོད་པ་ཙམ་བྱེད་ཡ་རེད་མ་གཏོགས་དེ་སྒང་ལ་སྒོམ་རྒྱག་ཡ་གང་ཡོད་མ་རེད་པ། ད་སྤྱིར་བཏང་བསྟེན་བྱ་བླ་མའི་མཚན་ཉིད་དང་བསྟེན་བྱེད་སློབ་མའི་མཚན་ཉིད་ཤེས་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། བཤེས་གཉེན་བསྟེན་ཚུལ་དེ་ཧ་ཅང་གི་གལ་འགངས་ཆེན་པོ་ལམ་གྱི་རྩ་བ་ཡིན་ཙང་། བཤེས་གཉེན་བསྟེན་ཚུལ་ལོག་པ་དེ་འདྲ་བྱུང་བ་ཡིན་ན། ཞེ་དྲག་གི་ཉེས་པ་ཆེན་པོ་བསགས་འགྲོ་གི་ཡོད་རེད། དེ་ཡིན་ཙང་བཤེས་གཉེན་མ་བསྟེན་པའི་གོང་ལ་ཡང་སློབ་མས་བླ་མ་དེ་བསྟེན་བྱའི་བཤེས་གཉེན་གྱི་མཚན་ཉིད་དང་ལྡན་པ་ཅིག་རེད་འདུག་རེད་མི་འདུག་བརྟག་དཔྱད་བྱེད་དགོས་ཡ་ཅིག་རེད། ད་ག་ནང་བཞིན་བླ་མས་ཡང་སློབ་མ་རྗེས་སུ་མ་བཟུང་བའི་སྔོན་ལ་ཡང་སློབ་མ་དེ་སྣོད་དང་ལྡན་པ་དང་སློབ་མའི་མཚན་ཉིད་དང་ལྡན་པ་རེད་འདུག་རེད་མི་འདུག་བརྟག་དཔྱད་བྱེད་དགོས་ཡ་ཅིག་རེད། དེ་ཡིན་ཙང་ད་མདོར་བསྡུས་ནས་ཞུས་པ་ཡིན་ན། དགེ་རྒན་དགེ་ཕྲུག་བྱེད་ཡ་ཡིན་ནའི་རེད། བླ་མ་སློབ་མ་བྱེད་ཡ་ཡིན་པ་བྱས་ཏེ། ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད། ཁྱི་དང་གློ་བ་འཕྲད་པ་ལྟ་བུ། ཁྱི་གྲོད་ཁོག་ལྟོགས་པ་གཅིག་ལ་ཡ། གློ་བའི་ཤ་གཅིག་གློ་བའི་ཤ་དེ་སྙི་མོ་རུ་བྱེད་པ་རེད་པ། སྤྲད་པ་ཡིན་ན། ལམ་སང་ཁྱུར་མིད་བཏང་བཞག་གི་རེད་མ་གཏོགས། དེ་གསར་པ་རེད་པས་རྙིང་པ་རེད་པས། དྲི་མ་ག་གི་འདུག་གས་མི་འདུག་གས་དེ་བརྟག་དཔྱད་བྱེད་ཡ་བྱེད་ཀྱི་ཡོད་མ་རེད་པ། ཁྱི་དང་གློ་བ་འཕྲད་པ་ལྟ་བུ། འོ་དེ་འདྲའི་བྱེད་རྒྱུ་མེད་པ་རེད། ཐེངས་གཅིག་བཤེས་གཉེན་བསྟེན་ཚར་བའི་རྗེས་ལ་ཡ། ཨ་ནི་བླ་མ་ལ་སྐྱོན་ག་འདྲ་ཞུས་པ་ཡིན་ན་ཡང་སྐྱོན་རྟོག་གི་བློ་སྤངས་ནས་དད་པ་བཞག་དགོས་རེད་མ་གཏོགས་དེ་བཞག་མ་ཐུབ་པ་ཡིན་ན། ད་བཤེས་གཉེན་བསྟེན་ཚུལ་ལོག་པའི་ཉེས་པ་ལས་ཚབས་ཆེ་བའི་ཉེས་པ་གཞན་པ་དཀོན་པོ་རེད། དེ་ཡིན་ཙང་། ད་སྤྱིར་བསྟེན་བྱ་བླ་མའི་མཚན་ཉིད་མདོར་བསྡུས་ཞུས་པ་ཡིན་ན། འདུལ་བ་ནས་བཤད་པའི། འདུལ་བའི་མཁན་པོ་དང་སློབ་དཔོན་ལ་མཚན་ཉིད་ཕྲན་བུ་ལོགས་ཀ་རེད། ད་ཐེག་པ་ཆེན་པོའི་སྤྱི་ཡོངས་ནས་བཤད་པའི་བླ་མའི་མཚན་ཉིད་10། དུས་ལ་ཞི་བ་ཉེ་བར་ཞི་བ་སོགས་པ་དེ་ཚོ་ཡང་ཏོག་ཙམ་ལོགས་ཀ་རེད། སྔགས་ཀྱི་སྐབས་ལ་དེ་ཉིད་10། བྱིས་པ་ལ་མཁས་པ་ལ་སོགས་པ་དེ་ཉིད་12ཀྱི། དེ་ཉིད་10ཟུང་དང་ལྡན་པ་ཨང་དེ་འདྲ་བྱས་ནས་བླ་མའི་ཡོན་ཏན་དགོས་པ་ལྡན་པ་ཅིག་དགོས་པ་རེད། ད་སློབ་མ་ལ་ཁ་སང་ཟུར་དུ་ཞུས་པ་ནང་བཞིན་རེད། གཟུ་བོར་གནས་པ། བློ་དང་ལྡན་པ་དོན་དུ་གཉེར་བ་ཡོད་པ་དེ་འདྲ་ཅིག་སྣོད་སྐྱོན་གསུམ་དང་བྲལ་བ་ཅིག་དགོས་ཡ་ཐུགས་ཟིན་པ་རེད། ད་དེ་དེ་ཙམ་གྱིས་འགྲིག་པ་བྱེད། ད་ཁ་ཐུག་ལ་ཡ་བཤེས་གཉེན་བསྟེན་ཚུལ་དངོས་ལ་བསམ་བློ་བཏང་ས་ལ་མར་ཕྱིན་པ་ཡིན་ན། བཤེས་གཉེན་བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། མ་བསྟེན་པ་དེ་བསྟེན་ཚུལ་ལོག་པའི་ཉེས་དམིགས། ཇི་ལྟར་བསྟེན་པའི་ཚུལ་བྱས་ནས་ས་བཅད་གསུམ་བྱས་ན་འགྲིག་གི་ཡོད་རེད། མན་ངག་གི་རྒྱུད་ནས་ལམ་རིམ་བདེ་མྱུར་ལ་སོགས་པ་དེ་ཚོ་གསུངས་པའི་སྐབས་ལ་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་དེ་སྔོན་ལ་སྒོམ་གྱི་རེད། ལམ་རིམ་ཆེན་མོ་དང་ལམ་རིམ་འབྲིང་དེ་ཚོ་ནང་ལ། བསམ་པས་བསྟེན་ཚུལ་སྦྱོར་བས་བསྟེན་ཚུལ་བསྟེན་པའི་ཕན་ཡོན་མ་བསྟེན་པའི་ཉེས་དམིགས་དེ་དེ་རྗེས་ལ་ཕེབས་ཀྱི་རེད། སྤྱིར་བཏང་ད་ཁྱད་པར་གང་ཡང་ཡོད་མ་རེད་དེ། བློ་སྦྱངས་པའི་རིམ་པའི་དབང་བྱས་པ་ཡིན་ན་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་དེ་སྔོན་ལ་བསམ་པ་ཡིན་ན། ཨ་ནི་དེའི་རྗེས་ལ་ཡ། བསམ་པས་བསྟེན་ཚུལ་སྦྱོར་བས་བསྟེན་ཚུལ་གྱི་བློ་སྦྱོང་ཡག་ལ་ཡ། ཕྲན་བུ་བློ་སྦྱོང་བདེ་བའི་ཁྱད་པར་ཡོད་པ་བྱས། འོ་འདུག་མན་ངག་ལུགས་འདི་འདྲས་སུ་རེད། ད་དེ་དང་པོ་བཤེས་གཉེན་བསྟེན་པའི་ཕན་ཡོན་དེ་ལ། ད་མཐའ་ལས་འདས་པ་ཅིག་ཡོད་རེད་དེ། དངོས་ཀྱི་གཞུང་ལུགས་དེ་ཚོའི་ནང་ལ་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་ཟེར་ནས་ཕན་ཡོན་བརྒྱད་ཀྱི་ནང་ལ་བསྡུས་པ་རེད། བརྒྱད་པོ་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་ལ་ཉེ་བ། བཤེས་གཉེན་བསྟེན་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ལ་ཉེ་རུ་འགྲོ་གི་རེད། ད་འདི་ཐེག་པ་ཆེན་པོའི་ལམ་ལ་ཞུགས་པ་གཞི་བཞག་རབ་ཅེས་གསུང་གི་ཡོད་རེད་བ། སངས་རྒྱས་ཀྱི་གོ་འཕང་འདོད་མཁན། བྱང་ཆུབ་སེམས་བཅོས་མ་ཙམ་གྱི་རྒྱུད་ལ་ཡོད་མཁན་ཅིག་གང་ཟག་ཅིག་ཡོད་རེད། ད་ ད་དེ་ཡིན། ད་དེ་རིང་སང་ཉིན་ཉན་ཐོས་རིགས་ཅན་ཡིན་ཟེར་མཁན་ཡོད་མ་རེད་པ། གང་ག་ལོ་ཐེག་ཆེན་རིགས་ཅན་ཡིན་ཟེར་མཁན་མ་གཏོགས། ཉན་ཐོས་རིགས་ཅན་དང་རང་རྒྱལ་རིགས་ཅན་ཡིན་ཟེར་གི་རང་ངོས་ནས་ཁས་ལེན་མཁན་ཕལ་ཆེར་རག་ཁག་པོ་ཡིན་གྱི་རེད་བསམ་འདུག་དེ་འདྲ་ཡིན་པ་ཡིན་ན། གལ་སྲིད་རིགས་ཅན་དེ་འདྲ་ཡིན་པ་ཡིན་ན། སངས་རྒྱས་གོ་འཕང་ལ་ཉེ་བ་ཟེར་ཡ་དེ་ལ་ཡ། ཐར་པའི་གོ་འཕང་ལ་ཉེ་བ། འོ་འདུག་སྦྱར་ནས་འགྲིག་ཡ་རེད། གང་ལྟར་རང་གི་ཐོབ་བྱའི་གོ་འཕང་ལ་ཉེ་བར་འགྱུར། རྒྱལ་བ་རྣམས་དགྱེས་པ། སངས་རྒྱས་རྣམས་དགྱེས་པར་འགྱུར། དགེ་བའི་བཤེས་གཉེན་གྱིས་མི་ཕོངས་པ། ཚེ་རབས་ཐམས་ཅད་དུ་ངན་འགྲོར་མི་ལྟུང་བ། ལས་ངན་པ་དང་ཉོན་མོངས་པ་ལས་ཐོབ་པར་དཀའ་བ། བྱང་ཆུབ་སེམས་དཔའི་སྤྱོད་པ་དང་མི་འགལ་ཞིང་། དེ་ལ་དྲན་པ་དང་ལྡན་པས་ཡོན་ཏན་གྱི་ཚོགས་ཇེ་མཐོར་འགྲོ་བ། གནས་སྐབས་དང་མཐར་ཐུག་གི་དོན་འགྲུབ་པར་འགྱུར་བ། བཤེས་གཉེན་ལ་བསྙེན་བཀུར་བའི་བསམ་སྦྱོར། བསམ་པ་དང་སྦྱོར་བའི་དགེ་བ་ཐོབ་ནས་རང་གཞན་དོན་བྱེད་ཅིང་ཚོགས་མྱུར་དུ་རྫོགས་པར་འགྱུར་བ་ཟེར་ནས་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་དེ། གསུང་ཚུལ་མི་འདྲ་བ་ཕྲན་བུ་ཕྲན་བུ་ལམ་རིམ་ཚོ་ནང་ཡོང་སྲིད་ཀྱི་རེད་དེ། ད་ལྟ་ངས་ཞུ་ཡ་བརྒྱད་པོ་དེ་ལམ་རིམ་ཆེན་མོ་དང་ལམ་རིམ་འབྲིང་གཉིས་ཀྱི་དགོངས་ཚུལ་དེ་གསུངས་པ་ནང་བཞིན་རེད། སངས་རྒྱས་གོ་འཕང་ལ་ཉེ་བ་ཟེར་ཡ་དེ་བཤད་མ་དགོས་པ་རེད། བཤེས་གཉེན་ཚུལ་བཞིན་དུ་བསྟེན་པ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ལ་ཉེ་བའི་ཚུལ་དེ། བཤེས་གཉེན་གྱི་གདམས་ངག་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་མྱུར་དུ་འགྲུབ་པའི་ཐབས་ཡག་ཤོས་དེ་བྱས་ཏེ་གོ་ཐུབ་པ་ཡིན་ཙང་། སངས་རྒྱས་གོ་འཕང་ལ་ཉེ་བའི་རྒྱུ་མཚན་གཅིག་དེ་རེད། སངས་རྒྱས་གོ་འཕང་ལ་ཉེ་བའི་རྒྱུ་མཚན་གཉིས་པ་དེ། ཚོགས་བདེ་བླག་ཏུ་རྫོགས་པ་ཡིན་ཙང་། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལས། བླ་མའི་བ་སྤུའི་ཁུང་བུ་གཅིག་བསོད་ནམས་གསོག་པའི་ཞིང་རྨད་དུ་བྱུང་བ་ཡིན་ཙང་། བླ་མ་ལ་བརྟེན་ནས་བསོད་ནམས་བསགས་པ་ཡིན་ན། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་བརྟེན་པའི་བསོད་ནམས་བསགས་པ་ལས་མགྱོགས་པ་ཡིན་ཙང་། དེའི་དབང་གིས་སངས་རྒྱས་ཀྱི་གོ་འཕང་ལ་ཉེ་བ། ད་ག་ནང་བཞིན་བླ་མ་བསྟེན་པའི་བྱིན་རླབས་ལ་བརྟེན་ནས། ལས་དང་ཉོན་མོངས་པས་ཐོབ་པར་དཀའ་བ། སྡིག་པའི་གྲོགས་པོས་ཐོབ་པར་དཀའ་བ། དེ་འདྲ་ཡིན་ཙང་དེའི་སྒོ་ནས་སངས་རྒྱས་གོ་འཕང་ལ་ཉེ་བ། རྒྱལ་བ་རྣམས་དགྱེས་པར་འགྱུར་བ་ལ་བརྟེན་ནས། བསོད་ནམས་ཀྱི་ཚོགས་རླབས་པོ་ཆེ་རྫོགས་པ་ཡིན་ཙང་དེའི་སྒོ་ནས་སངས་རྒྱས་གོ་འཕང་ལ་ཉེ་བ། ངན་འགྲོ་ལ་མི་ལྟུང་བ་ཡིན་ཙང་། ངན་འགྲོར་ལྟུང་བ་ཡིན་ན་དུས་ཚོད་རིང་པོ་ཞེ་པོ་ཅིག་ངན་སོང་ནང་ལྷུང་ཡག་གི་ཉེན་ཁ་ཡོད་པ་རེད་བ། འོ་དེ་འདྲ་མེད་པ་ཡིན་ཙང་དེའི་སྒོ་ནས་སངས་རྒྱས་གོ་འཕང་ལ་ཉེ་བ། འོག་གི་ཕན་ཡོན་དེ་ཚོ་ཡང་སངས་རྒྱས་གོ་འཕང་ལ་ཉེ་བ་ལ་ཡར་སྦྱར་ཡག་ཡོད་པ་དེ་རེད། ད་གཉིས་པ་རྒྱལ་བ་རྣམས་དགྱེས་པར་འགྱུར་བ་ཟེར་ཡ་དེ། རྒྱལ་བ་རྣམས་ཀྱི་དགོངས་པའི་བཞེད་དགོངས་དེ་ག་རེ་རེད། རྒྱལ་བའི་བཞེད་དགོངས་དེ་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་བསྒྲལ་ནས་ཐར་པ་ཐམས་ཅད་མཁྱེན་པའི་ས་ལ་འགོད་ཡ་དེ་རྒྱལ་བ་ཚོའི་བཞེད་དགོངས་དེ་རེད། ད་བཤེས་གཉེན་ལ་བསྟེན་པ་ཡིན་ན། ཐར་པ་ལས་གྲོལ་བའི། འཁོར་བ་ལས་གྲོལ་བའི་ལམ་དང་། འཁོར་བ་ལས་གྲོལ་བའི་ཐབས་དང་ཐར་པའི་ལམ། ཐམས་ཅད་མཁྱེན་པའི་ལམ་ཐོབ་བྱས་ད། སངས་རྒྱས་ཀྱི་བཞེད་དགོངས་གང་ཡོད་པ་དེ་འགྲུབ་ཡག་ལ་ཡ་ཉེ་བ་ཡིན་ཙང་རྒྱལ་བ་རྣམས་དགྱེས་པར་འགྱུར་ཚུལ་དེ་རེད། ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ། ད་དེ་རྒྱུ་མཐུན་གྱི་འབྲས་བུ་ཡང་རེད་བ། ལས་གང་བསགས་པ་ན་རྒྱུ་མཐུན་འབྲས་བུ་ནང་བཞིན་ཡིན་ཙང་ཚེ་འདི་ལ་བཤེས་གཉེན་ཡག་པོ་བསྟེན་པ་ཡིན་ན། སྐྱེ་བ་རྗེས་མ་རྗེས་མ་ལ་ཡང་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ་རེད། དགེ་བའི་བཤེས་གཉེན་མི་ཕོངས་པ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་རེད། དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་རྙེད་ཡག་ཁག་པོ་ཞེ་དྲག་རེད། ཤིན་ཏུ་དཀོན་པ་རེད། དམར་པོ་འབྱུང་བ་ཤིན་ཏུ་དཀོན་གསུངས་པ་དེ་ནང་བཞིན་བྱས་ནས་ཤིན་ཏུ་དཀོན་པ་རེད། དེ་ཡིན་ཙང་། མཚན་ཉིད་དང་ལྡན་པའི་དགེ་བའི་བཤེས་གཉེན་རག་ཡག་དེ། བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསགས་དགོས་ཡ་ཞིག་རེད་མ་གཏོགས་ལས་སླ་པོ་ཞིག་ནས་རག་ཡ་ཞིག་མ་རེད། དེ་ཡིན་ཙང་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ། ངན་འགྲོར་མི་ལྟུང་བ། དགེ་བའི་བཤེས་གཉེན་ལ་བསྟེན་པ་ཡིན་ན། སྡིག་སྤོང་དགེ་སྒྲུབ་ཀྱི་བླང་དོར་ཚུལ་བཞིན་དུ་བྱེད་པ་ལ་བརྟེན་ནས། ཕྱི་མ་ངན་འགྲོར་མི་ལྟུང་བ། ལས་ངན་པ་དང་ཉོན་མོངས་པས་ཐུབ་པར་དཀའ་བ། བཤེས་གཉེན་གྱི་བྱིན་རླབས་ལ་བརྟེན་ནས། ལས་ངན་པས་མི་ཐུབ་ཟེར་ཡ་དེ། ལས་ངན་པའི་འབྲས་བུ་མེད་པ་ཆགས་འགྲོ་ཡག་གི་གསུང་གི་ཡོད་མ་རེད་དེ། ལས་ངན་པ་ཡིན་ན་ཡང་དེ་རྗེས་དེ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱེད་ཚུལ་གྱི་ཐབས་ལ་མཁས་པ་དང་། དེ་ཙམ་དུ་མ་ཟད་པའི། ལས་ངན་པ་དེ་ཚོ་ཡང་རང་གི་འབྲས་བུ་འབྱིན་པ་ལ་ཡང་མཚམས་སྦྱོར་བྱེད་མཁན་གྱི་གསོས་བཏབ་པའི་ཉོན་མོངས་ཅིག་དགོས་པ་རེད་བ། དགྲ་བཅོམ་པ་ཚོའི་རྒྱུད་ལ་ཡང་ལས་ཀྱི་ལྷག་མ་ཡོད་པ་ཡིན་ན་ཡང་། སོས་དེ་ཡི་ཉོན་མོངས་མེད་པ་ཡིན་ཙང་ལས་ཀྱི་འབྲས་བུ་མི་འབྱུང་ཟེར་ནས་ གསུང་ཚུལ་ཅིག་ཡོད་རེད་བ། དེ་ནང་བཞིན་རེད། བྱས་ཙང་བླ་མ་ལ་བསྟེན་པ་ལ་བརྟེན་ནས། སྔོན་མ་ནས་བསགས་པའི་ལས་ངན་པ་མང་པོ་ཡོད་པ་ཡིན་ན་ཡང་དེ་ཚོ་ལམ་སང་འབྲས་བུ་མི་འབྱུང་ཡ་དང་། དེ་ཚོ་བཤགས་སྡོམ་གྱི་སྒོ་ནས་བཤགས་ཐུབ་ཡ་འོ་འདུག་ཟིན་པ་རེད། ཐུབ་པར་དཀའ་བ། བྱང་ཆུབ་སེམས་དཔའི་སྤྱོད་པ་དང་མི་འགལ་ཞིང་དེ་ལ་དྲན་པ་ལྡན་པས་ཡོན་ཏན་ཚོགས་ཀྱི་ཚུལ་འགྲོ་བ། ད་བྱང་ཆུབ་སེམས་བསྐྱེད་ཟིན་པའི་གང་ཟག་ཅིག་ཡིན་པ་ཡིན་ན། དགེ་བའི་བཤེས་གཉེན་ལ་བསྟེན་ནས་བྱང་ཆུབ་སེམས་དཔའི་སྤྱོད་པ་དང་མི་འགལ་བ་བྱས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་དྲན་ཤེས་བཞིན་དུ་བསྟེན་པ་ཡིན་ཙང་། བྱང་ཆུབ་སེམས་དཔའི་བསླབ་པར་བྱ་བའི་སྤྱོད་པའི་ལམ་ལ་ཡང་ཡོན་ཏན་གྱི་ཚོགས་ཀྱི་ཚུལ་འགྲོ་བ། ད་གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་འགྲུབ་པར་འགྱུར་བ། གནས་སྐབས་ཚེ་འདི་ལ་ཡང་ནད་མེད་པ་དང་། ཚེ་རིང་བ་དང་། འབྱོར་པས་མི་ཕོངས་པ་ལ་སོགས་པ། གནས་སྐབས་ཀྱི་དོན་དེ་ཚོ་ཡང་དགེ་བའི་བཤེས་གཉེན་བསྟེན་པའི་ཕན་ཡོན་ལ་བརྟེན་ནས་ཡོང་ཐུབ་པ་རེད། ད་མཐར་ཐུག་ནི་ཐར་པ་ཐམས་ཅད་པའི་གོ་འཕང་དེ་རེད། དེ་ནི་བཤེས་གཉེན་ལ་མ་བསྟེན་པ་ཡོང་ཐབས་ཡོད་མ་རེད་པ། ངེས་པར་བཤེས་གཉེན་བསྟེན་པ་ཡོང་དགོས་པ་ཅིག་རེད། ད་བཤེས་གཉེན་ལ་བསྙེན་བཀུར་བྱས་པ་ཡིན་ན། ཞབས་ཕྱི་ཞུས་པ་ཡིན་ན། བསམ་པའི་བསྟེན་ཚུལ་དང་སྦྱོར་བའི་བསྟེན་ཚུལ་གཉིས་ཀ་ཡག་པོ་བྱུང་བ་ཡིན་ན། དགེ་བ་ཕུན་སུམ་ཚོགས་པ་ཐོབ་ནས། རང་དང་གཞན་གྱི་དོན་བྱེད་པ་དང་ཚོགས་རྫོགས་པར་འགྱུར་བ་དེ་གོང་དུ་སངས་རྒྱས་གོ་འཕང་བརྙེས་པ་ཟེར་གཅིག་པ་རེད། འོ་དེ་འདྲ་ཡིན་ཙང་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད། འོ་འདུག་སེ་རེད། ད་མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད། སྤྱིར་བཏང་མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད་ཟེར་ཡ་དེ། ཡོངས་གྲགས་ཀྱི་ལམ་རིམ་མང་པོ་ནང་ལ་གསུངས་པ་ཅིག་རེད། ཡིན་ནའང་བསྟེན་ཚུལ་མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད་པོ་དེ། ལམ་རིམ་ཆེ་འབྲིང་ནས་གསུངས་པ་ནང་བཞིན་བྱས་པ་ཡིན་ན་གཙོ་ཆེ་བ་གསུམ་རེད། ཚེ་འདིར་ནད་གདོན་དུ་མས་གཙེས་པ། ཕྱི་མ་ངན་འགྲོ་དུ་ལྷུང་བ། ཡོན་ཏན་མ་སྐྱེས་པ་གསར་དུ་མི་སྐྱེ་ཞིང་སྐྱེས་པ་ཉམས་པ། འོ་དེ་གསུམ་པོ་དེ། བསྟེན་ཚུལ་ལོག་པའི་ཉེས་དམིགས་འམ་མ་བསྟེན་པའི་ཉེས་དམིགས། བཤེས་གཉེན་མ་བསྟེན་པ་ཡིན་ན། ད་རང་ལ་སྲུང་སྐྱོབ་རུ་གལ་མེད་པ་རེད་པ། དེ་ཡིན་ཙང་ཚེ་འདི་ལ་ཡང་ནད་དང་གདོན་དུ་མས་གཙེས་པ་དང་། ཨ་ནི་ཕྱི་མ་ངན་འགྲོར་ལྷུང་བ། སྡིག་པའི་བྱ་བ་ལ་མཚམས་སྦྱར་ནས། དེ་ནས་ཡོན་ཏན་ག་འདྲ་ཕྱིན་པ་ཡིན་ན་ཡང་། གསར་དུ་སྐྱེས་པ་དང་སྐྱེས་པ་འཕེལ་བར་བྱེད་པ་དེ་དགེ་བའི་བཤེས་གཉེན་ལ་རག་ལས་པ་ཡིན་ཙང་འདུག་སེ་རེད། དེ་གསུམ་གཙོ་བོར་གསུངས་པ་རེད། ད་བརྒྱད་བགྲངས་པ་ཡིན་ན་གོང་དུ་ཕན་ཡོན་བརྒྱད་པོ་དེའི་ལྡོག་ཕྱོགས་དེ་རེད། སངས་རྒྱས་ཀྱི་གོ་འཕང་ལ་རིང་རུ་འགྲོ་ཡ་དང་། རྒྱལ་བ་རྣམས་མི་བརྗེད་པར་འགྱུར་ཡ་དང་། འོ་འདུག་སེ་དེ་ཁུ་བ་ཕྱི་ནང་ལོག་བཤད་པ་ཡིན་ན་མ་བསྟེན་པའི་ཉེས་དམིགས་བརྒྱད་དེ་ཆགས་འགྲོ་བ་རེད། དེའི་ནང་ནས་ཀྱང་བསྟེན་ཚུལ་ལོག་པའི་ཉེས་དམིགས་དེ་ཧ་ཅང་གི་ཚབས་ཆེན་པོ་རེད། ད་དེ་ལམ་རིམ་ཚོའི་ནང་གཟིགས་པ་ཡིན་ན། དངོས་བྱུང་གི་བྱུང་བ་དང་དེ་འདྲ་མང་པོ་མཉམ་དུ་ལ་གཟིགས་པ་ཡིན་ན། དེ་ཧ་ལས་ཡ་ར་ཅིག་ཡོད་རེད། ཕྱག་ན་རྡོ་རྗེ་དབང་བསྐུར་རྒྱུད་ཀྱི་ནང་ལ་གསུངས་པ་དེ་གྲགས་ཆེན་པོ་ཞིག་རེད། དེ་སྟབས་གོ་བདེ་པོ་ར་ཅིག་རེད་པ། བཤེས་གཉེན་ལ་བསྟེན་ཚུལ་ལོག་པ་ཡིན་ན། ཕྱག་ན་རྡོ་རྗེ་གིས། བྱང་ཆུབ་སེམས་དཔའ་ཕྱག་ན་རྡོ་རྗེ་གིས་སངས་རྒྱས་ལ་བཀའ་འདྲི་ཞུས་ནས། རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་ལ་བཀའ་འདྲི་ཞུས་ནས། ཨ་ནི་བཤེས་གཉེན་བསྟེན་ཚུལ་ལོག་པ་ཡིན་ན། དེ་ཡི་རྣམ་པར་སྨིན་པའི་ཉེས་པ། རྣམ་པར་སྨིན་པའི་ད་ཉེས་པ་ག་འདྲ་བྱུང་གི་རེད་ཟེར་ནས་བཀའ་འདྲི་ཞུས་པའི་སྐབས་ལ་ཡ། སངས་རྒྱས་ཀྱིས་དེའི་ལན་དེ་ཁྱད་མཚར་པོ་གསུངས་པ་རེད། ལག་ན་རྡོ་རྗེ། ལྷ་དང་བཅས་པའི་འཇིག་རྟེན་སྐྲག་པར་གྱུར་ཅིང་ཁྱོད་དེ་སྐད་མ་འདྲི་ཞིག། བཤེས་གཉེན་བསྟེན་ཚུལ་ལོག་པའི་ཉེས་པ་ལ་བརྟེན་ནས། འབྲས་བུ་ག་རེ་ཡོང་གི་རེད་ཟེར་ནས་སྐད་ཆ་མ་དྲིས་གསུངས་རེད། གང་ཟེར་ན་དེ་ངས་བཤད་པ་ཡིན་ན། འགྲོ་བ་ལྷ་དང་བཅས་པ་དེ་སྐྲག་འགྲོ་གི་རེད། འཇིགས་པར། ད་དེ་ག་ཚོད་ཉེས་པ་ཆེན་པོ་རེད། ད་དེའི་རྗེས་ལ་འོན་ཀྱང་ཆོས་སུ་བསྟན་པ་ཡིན་ན་ཟེར་ནས་མདོར་བསྡུས་གསུངས་ཡོད་རེད། ད་དེ་ཡིས་ག་རེ་མཚོན་ཐུབ་པ་རེད་ཟེར་ན། བསྟེན་ཚུལ་ལོག་པའི་ཉེས་དམིགས་དེ་ཧ་ཅང་གི་ཚབས་ཆེན་པོ་ཡིན་པ་དེ་མཚོན་གྱི་ཡོད་རེད་བ། ད་དེ་འདྲ་ཞིག་བརྗོད་བྱས། ད་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་ལ་ཡང་དཔྱད་སྒོམ་བྱས་པས། དཔྱད་སྒོམ་བྱས་ཟེར་དུས་སྐབས་ལ་དེའི་སྐོར་ལ་བསམ་བློ་བཏང་ནས། རང་གི་བསམ་བློའི་ནང་ལ་མར་དྲི་བ་དྲིས་ལན་དང་། རིགས་པ་དེ་ཚོ་བཏང་པའི་རྗེས་ལ་ཡ། ད་བཤེས་གཉེན་བསྟེན་པ་ཡིན་ན་ཕན་ཡོན་ཆེན་པོ་ཞེ་དྲག་འདུག་བཤེས་གཉེན་མ་བསྟེན་པ་དང་བསྟེན་ཚུལ་ལོག་པ་ཡིན་ན་ཉེས་པ་ཆེན་པོ་ཞེ་དྲག་འདུག་དེ་འདྲ་ཡིན་ཙང་བཤེས་གཉེན་ངེས་པར་དུ་བསྟེན་དགོས་པ་དང་། ད་བསྟེན་པ་དེ་ཡང་ཚུལ་བཞིན་དུ་བསྟེན་དགོས་པ། བསྟེན་ཚུལ་མ་ལོག་པ་བྱེད་དགོས་པ། འོ་དེ་བསམ་བློའི་ནང་ལ་ངེས་པ་རྙེད་པ་ཡོང་ཡ་དེ། ད་དེ་བསྒོམས་པའི་མྱོང་བ་ཟེར་བ་རེད་པས། འབྲས་བུ་ར་བ་དེ་རེད་འདུག་ཟེར་རེད། བྱས་ཙང་ཡང་ནས་ཡང་དུ་དེ་ལ་བསྒོམས་བྱས། བསྟེན་པའི་ཕན་ཡོན་དང་མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས་དེ་ཚོ་ལ་གཞུང་ནང་ནས་འབྱུང་བ་ནང་བཞིན་བྱས་བསམ་བློ་ཡང་ཡང་བཏང་བྱས། ཐ་མ་དེ་ད་བཤེས་གཉེན་བསྟེན་དགོས་ཀྱི་འདུག་ཚུལ་བཞིན་བསྟེན་དགོས་ཀྱི་འདུག་བསྟེན་ཚུལ་མ་ལེགས་པ་བྱེད་དགོས་ཀྱི་འདུག་བསམ་པའི་ངེས་པ་དེ་འདྲ་ཞིག་རྙེད་སོང་པ་ཡིན་ན། བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་བསྒོམས་པའི་ད་མྱོང་བ་ར་བ་དེ་འདྲ་ཞིག་གིས་འགྲིག་པ་རེད། ད་དེའི་རྗེས་ལ་བཤེས་གཉེན་བསྟེན་ཚུལ་དངོས་དེ་ལ་ག་རེ་ཡོད་རེད་ཟེར་ན། བསྟེན་ཚུལ་དངོས་ལ་ཡ། བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་ཟེར་ནས་ས་བཅད་གཉིས་རེད། བསམ་པས་བསྟེན་ཚུལ་ཞེས་པ་དེ་བསམ་བློའི་ནང་ལ་ག་འདྲ་ཅིག་དགོས་ཀྱི་ཡོད་མེད། ད་སྦྱོར་བས་བསྟེན་ཚུལ་ཟེར་ཡ་དེ་དངོས་སུ་ལུས་ངག་གི་བྱ་བའི་ཐོག་ནས་བཤེས་གཉེན་བསྟེན་ཚུལ་ག་འདྲ་དགོས་ཀྱི་ཡོད་མེད་འདུག་སེ་རེད། ད་དང་པོ་བསམ་པས་བསྟེན་ཚུལ་གྱི་ས་བཅད་དང་པོ་དེ། དད་པ་སྦྱངས་པ། རྩ་བ་དད་པ་སྦྱངས་པ། བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ། དང་པོ་བླ་མ་སངས་རྒྱས་སུ་མཐོང་བའི་བློ་དེ་རང་གི་རྒྱུད་ལ་སྐྱེ་བར་བྱས་ནས། སངས་རྒྱས་སུ་ངེས་པ་རྙེད་པའི་དད་པ་སྦྱངས་པ་དེ་ལ་རྩ་བ་དད་པ་སྦྱངས་པ་ཟེར་དེ་རེད། ད་གཉིས་པ་དེ། བླ་མའི་བཀའ་དྲིན་གྱིས་དྲན་ནས། ཨ་ནི་བཀའ་དྲིན་དེ་རྗེས་སུ་དྲན་པ་ཡི་སྒོ་ནས་དྲིན་ཆེ་བར་བསྒོམ་པ་དང་དྲིན་གསབ་པའི་འདུན་པ་བསྐྱེད་པ་དེ་བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ་ཟེར་ནས། བསམ་པས་བསྟེན་ཚུལ་ལ་བློ་སྦྱང་བའི་སྐབས་དེ། དེ་གཉིས་པོ་དེ་རེད། ད་སྤྱིར་བཏང་བསམ་པས་བསྟེན་ཚུལ་ལ་དུས་ཚོད་ཡོད་པ་དང་ཁོམ་ཡོད་པ་ཡིན་ན། བསྟེན་པའི་བསམ་པ་སྤྱིར་བསྟན་པ་ཟེར་ནས། རྗེ་རིན་པོ་ཆེའི་ལམ་རིམ་ཆེ་ཆུང་གི་ནང་ལ་བསྟེན་པའི་བསམ་པ་སྤྱིར་བསྟན་པ་ཟེར་ཡ་དེ་བཤེས་གཉེན་སེམས་དགོས་དགོས་ནས་བསྟེན་ཚུལ་དེ་གསུངས་པ་རེད། དེ་བློ་ལ་ཕན་པོ་ཡོད་རེད་ལ། དེ་མན་ངག་དེ་སྡོང་པོ་བཀོད་པའི་མདོ་ནས། སྡོང་པོ་བཀོད་པའི་མདོ་ནས་གསུངས་པ་ཞིག་རེད། ད་སྡོང་པོ་བཀོད་པའི་མདོ་ནས་གསུངས་པའི་སེམས་དགོས་བསྟེན་ཚུལ་དེ་ད་ཕལ་ཆེར་དུས་ཚོད་བྱུང་ན་འོག་དེ་བཞག་ན། ད་ཐོག་མར་རྩ་བ་དད་པ་སྦྱངས་པའི་སྐོར་དེ་ནས་མར་ཞུས་བཞག་པ་ཡིན་ན། ད་སྤྱིར་བཏང་ལམ་རིམ་ས་བཅད་མང་པོ་དང་སྐྱེས་བུ་གསུམ་ལམ་རིམ་པ་རིང་པོ་ཡོད་དུས་སྐབས་ལ། ང་ཚོ་ད་འཆད་ཉན་བྱེད་ཡག་གི་དུས་ཚོད་ཀྱི་ནང་ལ་མ་ཚར་བ་ཞིག་ལྷག་ཕྱིན་པ་ཡིན་ན། དགོས་པ་ཟེར་མཁན་མི་འདུག་བ། དེ་ཡིན་ཙང་། ས་བཅད་བཞག་ཡོད་པ་དེ་ཚོ་བཞག་གི་བཞག་གི་བྱས་ནས་མར་ཕྱིན་པ་ཡིན་ན། ད་ཐོག་མ་རྩ་བ་དད་པ་སྦྱངས་པ་དེ་ལ་ཡ། ས་བཅད་དབང་དུ་བྱས་ན། བླ་མ་སངས་རྒྱས་སུ་བལྟ་དགོས་པའི་རྒྱུ་མཚན། བལྟ་ནུས་པའི་རྒྱུ་མཚན། ཚུལ་ཇི་ལྟར་བལྟ་བ་ཟེར་ནས་གསུམ། ས་བཅད་དེ་རེད། བལྟ་དགོས་པའི་རྒྱུ་མཚན་གསུང་དགོས་ཡ་དེ་ག་རེ་རེད་ཟེར་ན། རང་བཞིན་གྱིས་ང་ཚོ་བླ་མ་སངས་རྒྱས་ལ་མཐོང་ཐུབ་ཀྱི་ཡོད་མ་རེད་བ། རང་བླ་མ་སངས་རྒྱས་སུ་བལྟ་བ་དེ་བསྒོམས་ནས་བློ་སྦྱངས་ནས་སངས་རྒྱས་སུ་མཐོང་བའི་བློ་ཅིག་མེད་པ་ཅིག་གསར་དུ་བཟོ་དགོས་པ་རེད། དེ་མ་གཏོགས་གཞན། བླ་མ་ད་ལྟ་ཞལ་མཇལ་རྒྱུ་ཡོད་པ་གང་ག་ལོ། རང་དང་ཁ་མཉམ་ལག་མཉམ་ཡིན་དུས་སྐབས་ལ། ཐ་མལ་པའི་འདུ་ཤེས་ཅིག་མ་གཏོགས། སངས་རྒྱས་ཡིན་པའི་འདུ་ཤེས་དེ་རང་བྱུང་གི་ཐོག་ནས་མི་སྐྱེ་བ་རེད། དེ་ཡིན་ཙང་བླ་མ་སངས་རྒྱས་ཡིན་པ་སངས་རྒྱས་སུ་ལྟ་བའི་བློ་དེ་སྦྱང་དགོས་རེད། ད་བློ་སྦྱངས་པའི་སྐབས་ལ་ཡང་རིམ་པ་རུ་ག་རེ་རེད་ཟེར་ན། བླ་མ་སངས་རྒྱས་ལ་ལྟ་དགོས་ཡག་གི་རྒྱུ་མཚན་ག་རེ་རེད། དེ་ཡི་ངེས་པ་རྙེད་པ་ཞིག་དགོས་པ་རེད། ད་དེ་ངེས་པ་རྙེད་པ་ལྟ་དགོས་ཀྱི་ཡོད་པ་ཡིན་ནའི་ལྟ་ནུས་ས་མ་རེད་བསམ་པའི་བློ་ཅིག་ངེས་པར། ལྟ་མི་ནུས་པའི་རྒྱུ་མཚན་མང་པོ་ཅིག་ང་ཚོ་བསམ་ན་སླེབས་བསྡད་ཀྱི་རེད། ལྟ་མི་ནུས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ངའི་བླ་མ་ཅི་ཞིག་ང་ཚོ་ཡང་སྐྱོན་འདི་འདྲས་ཞིག་ཡོད། ད་དེ་ལྟར་སངས་རྒྱས་ག་ནས་ཡིན་པ་སངས་རྒྱས་ལྟ་ནུས་ཀྱི་མ་རེད་བསམ་པའི་བླ་མ་ལ་སྐྱོན་འདོགས་དགོས་ལུགས་དེ་ཚོ་རྒྱུད་ལ་སྐྱེས་ནས། ལྟ་མི་ནུས་པའི་ཞུམ་པ་ར་བ་སྐྱེས་པ་ཡིན་ན་ལྟ་ནུས་པའི་རྒྱུ་མཚན་དེ་གསུང་དགོས་པ་རེད། དེ་ནས་ཇི་ལྟར་ལྟ་བའི་ཚུལ་བྱས་ནས་གསུངས་པ་དེ་རེད། ད་བླ་མ་སངས་རྒྱས་སུ་ལྟ་དགོས་པའི་རྒྱུ་མཚན་དེ་ལ་ཡང་། ལམ་རིམ་ཁྲིད་ཡིག་ཕལ་ཆེ་བའི་ནང་ལ་སྟབས་བདེ་པོ་ཅིག་བཀོད་ཡོད་པ་རེད། ཁྱེད་འདུས་ལ་གྱོང་མི་འདུས་པའི་ཕྱིར། སྐྱེ་བོ་སུ་དང་སུ་ཡིན་ན་ཡང་། བྱ་བ་གང་ཞིག་བྱེད་པ་ཡིན་ན་ཡང་། རང་ལ་ཕན་ཐོགས་ཡོད་པ་ཁེ་བཟང་ཡོད་པ་བྱས་ན་བྱེད་ཀྱི་རེད། རང་ལ་ཕན་ཐོགས་མེད་པ་གྱོང་ཡོད་པ་བྱས་ན་བྱེད་ཀྱི་མ་རེད་པ། བྱས་ཙང་བླ་མ་སངས་རྒྱས་སུ་བལྟས་པ་ཡིན་ན་ཁེ་བཟང་མི་རག་ཡ་ཅིག་མ་གཏོགས་གྱོང་རག་ཡ་གང་ཡང་མེད་པ་རེད། བླ་མ་སངས་རྒྱས་སུ་མ་བལྟས་པ་ཡིན་ན་གྱོང་རག་ཡ་ཤ་སྟག་ཅིག་མ་གཏོགས་ཁེ་བཟང་རག་ཡ་ཅི་ཡང་མེད་པ་རེད། བྱས་ཙང་ཁྱེད་འདུས་ལ་གྱོང་མི་འདུས་པ་ཅིག་ཡིན་ཕྱིན་ཆད་ནི་བླ་མ་སངས་རྒྱས་ལ་བལྟ་དགོས་ཀྱི་རེད། བླ་མ་སངས་རྒྱས་སུ་ལྟ་བ་ལ་བརྟེན་ནས་རང་གི་ས་ལམ་གྱི་སྒྲིབ་པ་མྱུར་བ་དང་། ལམ་གོང་མའི་རྟོགས་པ་རྒྱུད་ལ་སྐྱེ་བའི་མངོན་འདོད་ཡོད་ན་ཨ་ནི་ངེས་པར་བླ་མ་སངས་རྒྱས་ལྟ་དགོས་པ་རེད། རྒྱུ་མཚན་དེ་འདྲས་ཅིག་བཀོད་པ་རེད། ད་ལྟ་དགོས་ཀྱི་ཡོད་ན་ལྟ་ནུས་ཀྱི་རེད་པས། རྒྱུན་ལྡན་མཁའ་མཉམ་ལམ་ལ་ཤེས་པའི་བླ་མ་རྣམས་ལ་ཡ། སངས་རྒྱས་སུ་ལྟ་ཡ་ཕར་བཞག་ཁ་ཤས་ལ་ཡ་སྐྱེས་བུ་དམ་པ་མི་ཡག་པོ་ཅིག་ལ་ལྟ་ཡ་ཡང་ཁག་པོ་ཆགས་ཀྱི་ཡོད་རེད། ཐག་རིང་པོ་བསྡད་མཁན་གྱི་བླ་མ་ཡིན་ན་ཏོག་ཙམ་དྲག་ཡོད་རེད། སོ་སོའི་རྒྱུན་དུ་མཉམ་དུ་བཤད་ཡག་རྒན་ཤི་བསྡད་པའི་མཉམ་རྒན་དགེ་ཕྲུག་ལྟ་བུ་ཡིན་ན། དེ་ལྟ་ནུས་ཡག་དེ་ཁག་པོ་རེད་མཐོང་གི་རེད། ད་ལྟ་ནུས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། གོང་ན་ལྷག་པར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན། སྤྱོད་འཇུག་ཏུ་གསུངས་པའི་ལུང་དང་རིགས་པ་ལ་བརྟེན་ནས་འགྲོ་ཡ་རེད། ད་ལྟ་ང་ཚོས་བླ་མ་ལ་སྐྱོན་མཐོང་བའི་བློ་ཡོད་པའི་རྒྱུ་མཚན་གྱིས་སངས་རྒྱས་སུ་ལྟ་ནུས་ཡ་ཁག་པོ་བྱེད་ས་རེད་བསམ་པ་ཡིན་ན་དེ་ང་ཚོ་བློ་མ་གོམས་པའི་དབང་གིས་རེད་མ་གཏོགས། བློ་སྦྱངས་ནས་བློ་གོམས་སོང་ན་ལྟ་ནུས་ཀྱི་རེད་བསམ་པའི་ཐག་གཅོད་དེ་ཡོང་ཐུབ་ཀྱི་རེད། ད་ལྟ་དགོས་པ་དང་ལྟ་ནུས་པ། དེ་ནས་གལ་སྲིད་ལྟ་མི་ནུས་པའི་ཞུམ་པ་ད་དུང་ཡོད་པ་ཡིན་ན། སྦྱོར་ཆོས་དང་ཚོགས་བསགས་སྒྲིབ་སྦྱང་བྱས་པའི་རྗེས་ལ་ཡང་བླ་མ་སངས་རྒྱས་སུ་ལྟ་ནུས་པའི་ཚོགས་ཞིང་ལ་གསོལ་བ་བཏབ། བདུད་རྩི་འབེབས་སྦྱང་བྱས། བླ་མ་ལ་སྐྱོན་འདོགས་ཧུ་ལུ་བྱས་སྦྱངས། ཞར་ལ་ཚོགས་བསགས་ཞར་ལ་སྒྲིབ་པ་སྦྱངས། ལྷ་དང་བླ་མ་ལ་གསོལ་བ་བཏབ། འདུག་སེ་བྱས་པ་ཡིན་ན། རྗེ་རིན་པོ་ཆེ། འདུས་བྱས་སོ་ན་མི་གནས་པའི། ལར་ལོ་བརྒྱར་མི་འཆི་སྙམ་པ་ཅི་ཡང་དེ་ནི་ཉི་མ་གཅིག་ཡོང་གི་རེད་གསུངས་འདུག་ཨང་། དེ་ཡིན་ཚུལ་འགྲོ། ལྟ་ནུས་པ་དེ། བླ་མ་སངས་རྒྱས་སུ་ལྟ་དགོས་པ་དང་ལྟ་ནུས་པའི་དོན་གཉིས་པོ་དེ་རང་གི་བློ་ལ་ངེས་པ་རྙེད་པ་ཞིག་མ་བྱུང་བ་ཡིན་ན། ཨ་ནི་སངས་རྒྱས་སུ་ལྟ་བའི་འབད་རྩོལ་བྱེད་ཡ་དེ་ཚད་ལྡན་པ་ཅིག་ཡོང་གི་ཡོད་མ་རེད། ད་ལྟ་དགོས་པ་དང་ལྟ་ནུས་པ་དེ་ཤེས་སོང་ན་ད་ཇི་ལྟར་ལྟ་བའི་ཚུལ་ལ་ཡ་བློ་ག་འདྲ་ཞིག་སྦྱང་དགོས་རེད་ཟེར་ན། དེ་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། བླ་མ་སངས་རྒྱས་ཡིན་པ་རྒྱལ་བ་རྡོ་རྗེ་འཆང་གིས་བཤད་པ། བླ་མ་སངས་རྒྱས་ཐམས་ཅད་ཕྲིན་ལས་བྱེད་པ་པོ་ཡིན་པ། དེང་སང་གི་དུས་སུའང་སངས་རྒྱས་བྱང་སེམས་རྣམས་ཀྱིས་སེམས་ཀྱི་དོན་མཛད་པ། རང་གི་སྣང་བ་ལ་ངེས་པ་མེད་པ། བྱས་ནས་ས་བཅད་བཞི་བཀོད་གནང་བ་རེད། ད་ས་བཅད་བཞི་པོ་དེ་གལ་ཆེན་པོ་ཞིག་རེད། བླ་མ་སངས་རྒྱས་ཡིན་པ་རྒྱལ་བ་རྡོ་རྗེ་འཆང་གིས་བཤད་པ་གསུང་ཡ་དེ་བླ་མ་སངས་རྒྱས་ཡིན་པ་དེ། ད་ཅི་བྱས་ན་ཤིན་ཏུ་འཁོར་སྒྱུར་ཡིན་སྲིད་ཀྱི་རེད་པ། དེ་ཡིན་དུས་སྐབས་ལ་ཡ་རང་ཉིད་ལ་ཤིན་ཏུ་འཁོར་སྒྱུར་སོང་བ་ཡིན་ན། ལུང་གི་སྒོ་ནས་སྒྲུབ་པ་དེ་རྒྱལ་བ་རྡོ་རྗེ་འཆང་གིས་བཤད་པ་ཟེར་དེ་རེད། ད་བླ་མ་སངས་རྒྱས་ཀྱི་ཕྲིན་ལས་བྱེད་པ་པོ་ཡིན་པ་དང་དེང་སང་གི་དུས་སུ་སངས་རྒྱས་བྱང་སེམས་ཀྱིས་སེམས་དོན་མཛད་པ་ཟེར་གཉིས་པོ་དེ་བླ་མ་སངས་རྒྱས་ཡིན་པ་རིགས་པས་སྒྲུབ་ཚུལ་དེ་རེད། ད་བཞི་པ་རང་གི་སྣང་བ་ལ་ངེས་པ་མེད་པ་ཟེར་ཡ་དེ་རྩོད་པ་སྤང་བའི་བཟོ་འདྲ་དེ་རེད། ང་ཚོ་མཚན་ཉིད་པ་ཚོས་གཞུང་ལ་བལྟས་པའི་སྐབས་ལ་ཡ་དེ་དགོངས་པ་ཆེན་པོ་ཡོད་རེད་པ། གཞན་ལུགས་དགག་རང་ལུགས་བཞག་དེ་ལ་རྩོད་པ་སྤངས་ཟིན། དགག་བཞག་སྤངས་ཟིན་བྱས་ཏེ། དེ་དངོས་གནས་སློབ་སྦྱོང་བྱེད་ཡ་གི་ཐབས་ལམ་དེ་ཤ་ཡག་པོ་རེད་འདུག་བ། འོ་དེ་འདྲ་བའི་ས་བཅད་བཞིའི་སྒོ་ནས་རྒྱུད་སྦྱངས་པ་ཡིན་ན་དེ་བླ་མ་སངས་རྒྱས་མཐོང་ནུས་པ་ཅིག་རེད། ད་བླ་མ་སངས་རྒྱས་ཡིན་པ་རྡོ་རྗེ་འཆང་གིས་བཞེད་པ་དེ་ག་རེ་རེད་ཟེར་ན། རྒྱུད་དང་མདོ་མང་པོ་ནས་བླ་མ་སངས་རྒྱས་ཡིན་པ་གསུངས་ཡོད་རེད། དཔེར་ན་སངས་རྒྱས་ཀྱི་གསུང་ཚུལ་ལ་ཡང་ཐུན་མོང་བ་འདུལ་བ་ལ་སོགས་པའི་སྐབས་དང་། ཐུན་མོང་མ་ཡིན་པ་སྔགས་ཀྱི་ཐེག་པའི་སྐབས་སུ་གསུང་ཚུལ་ཆེན་པོ་མི་འདྲ་བ་རེད། འདུལ་བའི་སྐབས་སུ་བླ་མ་སངས་རྒྱས་དང་འདྲ་བར་བལྟ་དགོས་ཞེས་གསུངས་པ་རེད། གང་ཡིན་ཟེར་ན་དེའི་རྒྱུ་མཚན་དེ་བླ་མ་དང་སློབ་དཔོན་ལ་བརྙས་སྨོད་ལ་སོགས་པ་བྱས་ན་སངས་རྒྱས་ལ་བརྙས་སྨོད་བྱས་པ་དང་མཚུངས་པ་དང་། བླ་མ་དང་སངས་རྒྱས་བླ་མ་དང་མཁན་སློབ་ལ་ཡ་མཆོད་འབུལ་ལ་སོགས་པ་མཆོད་པ་ལ་སོགས་པ་འབུལ་བ་ཡིན་ན། སངས་རྒྱས་ཐམས་ཅད་ལ་མཆོད་པ་འབུལ་བ་དང་མཚུངས་པ་དེ་ཡིན་ཙང་བླ་མ་སངས་རྒྱས་དང་འདྲ་བར་བལྟ་དགོས་མ་གཏོགས་བླ་མ་སངས་རྒྱས་དངོས་སུ་བལྟ་དགོས་གསུང་ཡ་དེ་འདུལ་བའི་ནང་ལ་ཡོད་མ་རེད། ད་ཕར་ཕྱིན་ཐེག་པའི་སྐབས་སུ་བླ་མ་སངས་རྒྱས་དངོས་སུ་བལྟ་དགོས་ཡ་དེ་རེད། སྔགས་ཀྱི་ཐེག་པའི་སྐབས་སུ་བླ་མ་སངས་རྒྱས་ལས་བཀའ་དྲིན་གྱི་སྒོ་ནས་ལྷག་པར་བལྟ་དགོས་ཡ་དེ་རེད། ཐེག་པ་ཐུན་མོང་བ་དང་ཕར་ཕྱིན་པའི་ཐེག་པ་དང་སྔགས་ཀྱི་ཐེག་པའི་ནང་། ད་བླ་མ་སངས་རྒྱས་ཡིན་པ་རྡོ་རྗེ་འཆང་གིས་བཞེད་པ་ཟེར། རྡོ་རྗེ་འཆང་གིས་བཞེད་པ། སངས་རྒྱས་ཀྱི་སྟོན་པས་བཞེད་པ་ཟེར་མ་གསུངས་པ་བྱས་རྡོ་རྗེ་འཆང་གིས་བཞེད་པ་གསུང་ཡ་དེ། དེ་སྔགས་ཀྱི་ནང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་པའི་རྒྱུ་མཚན་དེ་གསུང་དགོས་པ་རེད། རྒྱུད་བརྟག་གཉིས་ལ་ཡང་ཕྱི་མའི་དུས་སུ་གྱུར་པ་ན་ང་ཉིད་སློབ་དཔོན་གཟུགས་ཀྱི་སྐུ། གསུངས་པ་རེད་པ། ད་500ཐ་མ་གྱུར་པ་ན་ང་ཉིད་སློབ་དཔོན་གཟུགས་སུ་འཛིན། ང་ཡིན་སྙམ་དུ་ཤེས་བྱོས་ལ་དེ་ཚེ་དེ་ལ་གུས་པ་བསྐྱེད། མ་འོངས་སྙིགས་མའི་དུས་སུ་ནི་ང་ནི་ཕྱི་མའི་བྱིས་པའི་གཟུགས་སུ་ནི་སྣ་ཚོགས་ཐབས་ཀྱི་གཟུགས་སུ་སྟོན། འོ་འདུག་ཟེར་ནས་ད་མདོ་རྒྱུད་མང་པོའི་ནང་རྡོ་རྗེ་སློབ་དཔོན་དེ་རྡོ་རྗེ་སློབ་དཔོན་ཡིན་པའི་ཆ་ནས་རྒྱལ་བ་རྡོ་རྗེ་འཆང་ངོ་བོ་ཡིན་པ་ཙམ་མ་ཟད་པའི་རང་ལ་དངོས་སུ་ཆོས་བསྟན་པའི་བླ་མ་ཡིན་པའི་ཆ་ནས་རྡོ་རྗེ་འཆང་ལས་ལྷག་པ་ཡིན་གསུངས་པ་རེད། ད་ཡོན་ཏན་གྱི་སྒོ་ནས་མ་ལྷག་པ་ཡིན་ན་ཡང་། ཡོན་ཏན་གྱི་སྒོ་ནས་སངས་རྒྱས་དང་མཉམ་པ་སུ་མཉམ་པ་ཡིན་ཟེར་བ་རེད། བཀའ་དྲིན་དང་བྱེད་ལས་ཀྱི་སྒོ་ནས་ལྷག་པ་ཡིན། འོ་འདུག་གསུངས་པ་རེད། བླ་མ་སངས་རྒྱས་ཡིན་པ་ཞིག་ཡིན་ན་མ་གཏོགས་པའི། སངས་རྒྱས་མ་ཡིན་པ་ཞིག་སེམས་ཅན་ཡིན་པ་ཅིག་བཀའ་དྲིན་དང་བྱེད་ལས་ཀྱི་སྒོ་ནས་སངས་རྒྱས་ལས་ལྷག་ཐབས་ཡོད་མ་རེད། དེའི་རྒྱུ་མཚན་གཅིག་རེད། ད་སྔགས་ཀྱི་རྐྱང་རྐྱང་གི་དོན་དག་མ་ཡིན་པ། ཕར་ཕྱིན་པའི་མདོ་དེ་ཚོའི་ནང་ལོགས་ལས། མདོ་ལས་ཀྱང་ག་རེ་གསུངས་པ་རེད་ཟེར་ན། བཀའ་ཡི་མཐོང་བ་དོན་ཡོད་ཅེས། ཕྱི་མའི་དུས་སུ་གྱུར་པ་ན། ང་ནི་མཁན་པོའི་གཟུགས་ཀྱིས་སྟོན། ང་ནི་སློབ་དཔོན་གཟུགས་ཀྱིས་གནས། སྙིགས་མའི་དུས་སུ་སློབ་དཔོན་དང་སློབ་དཔོན་གྱི་གཟུགས་སུ་བྱོན་པ་མདོ་ནས་གསུངས་པ་རེད། ད་བླ་མ་སངས་རྒྱས་ཡིན་པ་རྡོ་རྗེ་འཆང་གིས་བཞེད་པ་ཟེར་ཡ་དེ། ད་ལྟ་ངས་ལུང་ཁ་ཤས་ཅིག་ཟུར་བཏོན་ནས་དྲངས་པ་རེད་མ་གཏོགས་ལུང་བརྒྱ་ཕྲག་མང་པོ་ཡོད་པ་རེད། རྡོ་རྗེ་འཆང་གིས་ཞལ་རྫུན་གནང་གི་མ་རེད་པ། མ་གཏོགས་ཡིན་དུས་ག་ལ་དེ་རེད། འབྱུང་བ་ནང་ལ་ཡོང་གི་འདུག་ཨ། པཎ་ཆེན་ནཱ་རོ་པའི་སྔོན་གྱི་སློབ་མ། མར་པ་ལོ་ཙཱ་བ། ལྷོ་བྲག་མར་པ་ལོ་ཙཱ་བ་ལ་ཡ། ཞོགས་ཀས་སྔ་པོ་ཅིག་གཉིད་ནས་དཀྲོགས་ནས། ཡར་ལངས་ཤོག་ཁྱེད་རང་གི་མདུན་ལ། ཡི་དམ་རྒྱུད་སྡེ་བཞིའི་དཀྱིལ་འཁོར་སྟེང་བརྟེན་པར་བྱེད་པ་ནམ་མཁའ་ལ་བྱོན་ཤག་ཟེར་ནས། སྤྱི་གཏོར་གྱི་དཀྱིལ་འཁོར་བསྟན་ཡོད། དཀྱིལ་འཁོར་བསྟན་པའི་རྗེས་ལ་ཡང་བཀའ་འདྲི་གནང་བ་རེད། ད། ཕྱག་སུ་ལ་འཚོལ་གྱི་ཡིན་པ་ཟེར། བཀའ་འདྲི་གནང་བའི་སྐབས་ལ་ཡང་། མར་པའི་དགོངས་པ་ལ། བླ་མ་ནཱ་རོ་པ་དེ་རྒྱུན་དུ་མཉམ་དུ་ལ་བཞུགས་བཞུགས་པ་རེད། ག་དུས་ཡིན་ནའི་ཕྱག་འཚལ་ཆོག་གི་འདུག་སྤྱི་གཏོར་གྱི་དཀྱིལ་འཁོར་སྟེང་དུ་བརྟེན་པར་བྱེད་པ་གྲངས་ལ་མི་འདུག་གསུང་དོན་བྱོན་པ་དེ་ད་རེས་ལན་གཅིག་རེད། མ་འོངས་པ་ལ་དེ་འདྲ་མཇལ་ཐུབ་ཀྱི་ཡོད་མེད་ཧ་གོ་མ་རེད་བསམ་ནས་སྔོན་ལ་སྤྱི་གཏོར་གྱི་དཀྱིལ་འཁོར་ལ་ཕྱག་འཚལ་ཡིན་པ་རེད། དེའི་རྗེས་ལ་ཡ་དེ་ནས་ནཱ་རོ་པའི་དཀྱིལ་འཁོར་དེ་བླ་མའི་ཐུགས་ཀ་ལ་ཚུར་བསྡུས་ནས། བླ་མ་མེད་པའི་གོང་རོལ་ན་སངས་རྒྱས་བྱ་བའི་མིང་ཡང་མེད། བསྐལ་པ་སྟོང་གི་སངས་རྒྱས་ཀྱང་བླ་མ་དག་ལ་བརྟེན་ནས་བྱུང་། ཡི་དམ་བླ་མའི་སྤྲུལ་པ་ཡིན་གསུངས་པ་འདུག་གསུངས་བྱས། ད་ཁྱེད་རང་གི་ཕྱག་འཚལ་སྟངས་དེ་ནོར་བ་ཡིན་ཙང་རྟེན་འབྲེལ་ཆོག་བྱས། ཁྱེད་རང་གི་ཆོས་ཀྱི་བརྒྱུད་པ་དེ་རྒྱུན་རིང་པོ་གནས་པ་ཡིན་ན་ཡང་རིགས་ཀྱི་བརྒྱུད་པ་དེ་རྒྱུན་རིང་པོ་གནས་ཀྱི་མ་རེད་གསུངས་པ་ནང་བཞིན། སྲས་དར་མ་མདོ་སྡེ་སྐུ་གཞོན་ནུའི་སྐབས་སྐུ་དར་མའི་སྐབས་ལ་འཁྲུངས་དགོས་པ་དེ་འདྲའི་དུས་ཡིན་པ་རེད། ཨོ་ཐུགས་སེམས་ལུང་དང་རིགས་པའི་རྣམ་ལུང་དང་འབྱུང་བ་ལ་སོགས་པ་ད་མང་པོ་ཞིག་ཡོད་པ་དེ་བླ་མ་སངས་རྒྱས་ཡིན་པ་རྡོ་རྗེ་འཆང་གིས་བཞེད་པ་ཟེར་ཡ་དེ་རེད། ད་རིགས་པའི་ཐོག་ནས་བླ་མ་སངས་རྒྱས་ཐམས་ཅད་ཕྲིན་ལས་ཀྱི་བྱེད་པ་པོ་ཡིན་པ། ཟེར་ཡ་དེ་རེ་བ་གལ་ཆེན་པོ་ཞིག་རེད། ཐེག་ཆེན་པའི་རྣམ་དཀར་གྱི་ཆོས་ཐམས་ཅད་ཡེ་ཤེས་ཆོས་སྐུའི་ཕྲིན་ལས་ཡིན་ཟེར་ནས། རྣམ་དཀར་ཆོས་ཡིན་ན་ཡེ་ཤེས་ཆོས་ཕྲིན་ལས་ཡིན་པས་ཁྱབ་ཟེར་ང་ཚོས་ལབ་ཀྱི་རེད་བ། བྱས་ཙང་དེ་ལྟ་བུའི་ཡེ་ཤེས་ཆོས་སྐུའི་ཕྲིན་ལས་དེ་ང་ཚོའི་རྒྱུད་ལ་རྣམ་དཀར་གྱི་བྱ་བ་རྣམ་དཀར་གྱི་དགེ་བ་ཅི་ཡང་མེད་ཟེར་ལབ་ཐུབ་ཀྱི་མ་རེད་བ། ཉུང་ཉུང་ཡིན་ན་ཡང་ང་རང་ཚང་མ་ལ་ག་རེ་ཡིན་ན་རྣམ་དཀར་གྱི་དགེ་བ་ཞིག་སྒྲུབ་ཀྱི་ཡོད་རེད། མང་ཉུང་ལ་མ་ལྟོས་པའི་རྣམ་དཀར་གྱི་དགེ་བའི་ཚོགས་ཅིག་ང་རང་ཚོའི་རྒྱུད་ལ་ཡོད་བཞིན་པ་དེ་བཤད་མ་དགོས་རེད་བ། ད་དེ་འདྲ་བའི་རྣམ་དཀར་གྱི་དགེ་བ་དེ་ཡེ་ཤེས་ཆོས་སྐུའི་ཕྲིན་ལས་ཡིན་ན། ཕྲིན་ལས་དེ་རང་གི་རྒྱུད་ལ་འཇུག་པར་བྱེད་པའི་བྱེད་པ་པོ་དེ་སུ་རེད་ཟེར་ན། བླ་མ་ལས་གཞན་དུ་བཙལ་ཡ་གང་ཡོད་མ་རེད། རྣམ་དཀར་གྱི་ཡོན་ཏན། རྣམ་དཀར་གྱི་དགེ་བ་རྒྱུད་ལ་མེད་མཁན་གྱི་མིའི་འགྲོ་བ་ནང་ལོགས་ལ་སྟོང་ཕྲག་མང་པོ་ཡོད་རེད་པ། ཆོས་ཀྱི་མིང་ཙམ་ཡང་མ་ཐོས་པ་དེ་འདྲ། ད་དེ་ཚོའི་རྒྱུད་ལ་སངས་རྒྱས་ཀྱི་ཕྲིན་ལས་མི་འཇུག་པ་དེ། འཇུག་མི་ཐུབ་པ་དེ། ཕྲིན་ལས་འཇུག་པའི་རྒྱུ་ལམ་ལ་སྒོ་ཞིག་མ་རག་པའི་དབང་གིས་འཇུག་མི་ཐུབ་པ་ཆགས་པ་རེད་པ། རང་གི་རྒྱུད་ལ་ཡེ་ཤེས་ཆོས་སྐུའི་ཕྲིན་ལས་འཇུག་ཐུབ་པ་དེ་རྒྱུ་ལམ་ཅིག་རྙེད་པ་ཡིན་ཙང་། ད་དེ་རྒྱུ་ལམ་དེ་སུ་རེད་ཟེར་ན། རང་གི་བླ་མ་ལས་གཞན་དུ་རྒྱུ་ལམ་གཞན་པ་བཙལ་ཡ་མེད་པ་རེད། ད་རང་གི་བླ་མ་དེ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་རང་ཉིད་ལ་འཇུག་པའི་བྱེད་པ་པོ་ཅིག་ཡིན་པ་ཡིན་ན། དེ་སངས་རྒྱས་ཡིན་དགོས་ཀྱི་རེད་མ་གཏོགས་པས། རྣམ་པ་ཐམས་ཅད་པའི་ཡེ་ཤེས་ཡིན་པའི་སངས་རྒྱས། འབད་མེད་ལྷུན་གྲུབ་ཀྱི་ཕྲིན་ལས་ལ་མངའ་བརྙེས་པའི་སངས་རྒྱས་དེ་ཚོས་དངོས་སུ་ཕྱག་ལས་གནང་པའི་སྐབས་ལ་ཡང་སངས་རྒྱས་མ་ཡིན་པ་ཅིག་སྐྱེས་བུ་ཐ་མལ་པ་ཅིག་ལྷུག་པའི་ལམ་ལ་གནས་པའི་གང་ཟག་ཅིག་ལ་རེ་བ་རྒྱག་དགོས་བྱུང་ན་དེ་འགྲིག་གི་མི་འདུག་བ། སངས་རྒྱས་ཀྱི་ཕྲིན་ལས་འཇུག་པའི་སྒོ་སངས་རྒྱས་ལས་གཞན་པ་ཅིག་ལ་ལྟོས་དགོས་བྱུང་བ་ཡིན་ན། དེ་བཞིན་གཤེགས་པའི་ཕྲིན་ལས་འབད་མེད་ལྷུན་གྱིས་གྲུབ་པ་དང་། ཆུ་ཟླ་བཞིན་དུ་གར་དམིགས་དེར་སྣང་བ་ཟེར་དེ་མིན་པ་ཆགས་འགྲོ་གི་རེད་བ། དེ་ཡིན་ཙང་བླ་མ་སངས་རྒྱས་ཀྱི་ཕྲིན་ལས་བྱེད་པ་ཡིན་པའི་ཆ་ནས་ཀྱང་སངས་རྒྱས་དངོས་ཡིན་དགོས་ཀྱི་འདུག་བསམ་པ་འདུག་སེ་རེད། ངེས་པ་འདྲ་ཡང་བྱེད། ད་དེང་སང་གི་དུས་སུ་ཡང་སངས་རྒྱས་དང་བྱང་སེམས་རྣམས་ཀྱིས་སེམས་ཅན་དོན་མཛད་པ། ད་ལྟ་སྤྱིར་བཏང་དུས་ཚོད་སྙིགས་མ་རེད། སྙིགས་མ་ལྔ་བདོ་བའི་དུས་ཅིག་རེད་དེ། དེ་རིང་སང་ཉིན་སངས་རྒྱས་བྱང་ཆུབ་སེམས་དཔའ་དེ་ཚོས་སེམས་ཅན་གྱི་དོན་མཛད་ཀྱི་རེད་མཛད་ཀྱི་མ་རེད། སེམས་ཅན་གྱི་དོན་མཛད་ཀྱི་མེད་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་བསྟན་པ་དང་རྣམ་དཀར་བྱ་བ་ལ་སོགས་པ་ཐམས་ཅད་མེད་པར་ཆགས་འགྲོ་གི་རེད་བ། བྱས་ཙང་ད་ལྟ་སངས་རྒྱས་བསྟན་པ་གནས་པ་དང་རྣམ་དཀར་བྱ་བ་ཡོད་པ་དེ། སངས་རྒྱས་བྱང་ཆུབ་སེམས་དཔའ་དེ་ཚོའི་སྙིགས་མའི་དུས་ཡིན་པ་ཡིན་ན་ཡང་། ད་ལྟ་ང་ཚོ་སྤྱི་ལ་སངས་རྒྱས་ཀྱི་ཕྲིན་ལས་མེད་པ་ཆགས་ཡོད་མ་རེད། བྱང་ཆུབ་སེམས་དཔའི་ཕྲིན་ལས་མེད་པ་ཆགས་ཡོད་མ་རེད། སངས་རྒྱས་བྱང་སེམས་ཀྱི་སེམས་ཅན་དོན་མཛད་བཞིན་པ་ཞིག་ཡིན་དགོས། ད་སངས་རྒྱས་བྱང་སེམས་ཀྱི་སེམས་ཅན་དོན་མཛད་པ་ཡིན་ན་ངའི་དོན་མཛད་ཀྱི་རེད་མ་རེད། ད་གཞན་དག་གི་དོན་མཛད་ནས་ངའི་དོན་མི་མཛད་པ་ཅིག་ཐུགས་རྗེ་ཆེན་པོ་ལ་ཉེ་རིང་མི་མངའ་ཡིན་ཙང་ཡོང་ཤེས་ཀྱི་མ་རེད་པ། ད་ངའི་དོན་མཛད་ཀྱི་ཡོད་ན། དེ་མཛད་པའི་བརྒྱུད་ལམ་དེ་ག་རེ་རེད། ང་རང་ཚོ་ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ་པ་ནང་བཞིན་བྱས་ནས་སངས་རྒྱས་ཀྱི་སྐུ་དང་དེ་འདྲ་ལ་ཡང་བཀའ་མོལ་ཞུ་ཡག་གི་ནུས་པ་ནི་ཡོད་མ་རེད། དེ་ལས་གཞན་པའི་སངས་རྒྱས་ནི་ང་ཚོ་མཇལ་གྱི་ཡོད་མ་རེད། རང་གི་བླ་མ་ལས་གཞན་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའི་དོན་རང་ལ་མཛད་མཁན་དེ་གཞན་པ་རག་གི་ཡོད་མ་རེད། འོ་དེ་འདྲ་ཡིན་ཙང་དེའི་ཆ་ནས་ཀྱང་བླ་མ་སངས་རྒྱས་ཡིན་པར་འགྲོ་གི་འདུག་ཨ་འདུག་ཟེར། ད་བཞི་པ་དེ་རང་གི་སྣང་བ་ལ་ངེས་པ་མེད་པ་ཟེར་དེ་རེད། རང་གི་སྣང་བ་ལ་ངེས་པ་མེད་པ་ཟེར་དེ། རྩ་བ་དལ་བ་འབྱོར་བའི་སྐབས་ལ་ཡ། དཔྱད་སྒོམ་མཐར་ཕྱིན་པ་བྱེད་དགོས་ཡག་གི་དོན་དག་ཅིག་རེད། ད་ས་བཅད་གོང་མ་དེ་བྱས་ཏེ་དཔྱད་སྒོམ་བྱས་པ་མ་རེད་ཞུ་མེད། དེ་ཚོ་ཡང་གལ་ཆེན་པོ་ཞིག་ཡིན་ཏེ། བླ་མ་སངས་རྒྱས་སུ་མི་མཐོང་བའི་འགོག་རྐྱེན་གཙོ་བོ། བླ་མ་སངས་རྒྱས་སུ་མཐོང་བ་ལ་འགོག་པའི་རྐྱེན་གཙོ་བོ། མི་མཐོང་བའི་རྒྱུ་རྐྱེན་གཙོ་བོ་རབ་དེ་ག་རེ་རེད་ཟེར་ན། ང་རང་ཚོའི་བསམ་བློའི་ནང་ལ་རང་གི་བླ་མ་ལ་ མཐོང་བའི་སྐྱོན། སྐྱོན་རྟོག་གི་བློ་དེ་ཚོའི་དབང་གིས་སངས་རྒྱས་ལ་མཐོང་གི་ཡོད་མ་རེད་པ། དེ་ཡིན་ཙང་རང་གི་སྣང་བ་ལ་ངེས་པ་མེད་པའི་ཚུལ་དེ་གསལ་པོ་བྱས་ནས་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་རིང་ང་རང་ཚོའི་མདུན་ལ་སངས་རྒྱས་ཤཱཀྱ་ཐུབ་པ་མཆོག་གི་སྤྲུལ་སྐུ་མཛད་པ་ཅན། མཚན་བཟང་པོ་དང་དཔེ་བྱད་བཟང་པོ་80་སྤྲས་པ་ཅིག་མཚན་33་ནི་དཔེ་བྱད་སྤྲས་པ་ཅིག་ཡུལ་འདོམ་གང་བཅས་པ་ཅིག་མདུན་ལ་ཕེབས་པ་ཡིན་ན་ཡང་། སྐྱོན་མི་མཐོང་བའི་ངེས་པ་ཡོད་མ་རེད། དེ་ལ་སྐྱོན་མཐོང་སྲིད་ཀྱི་རེད། བྱས་ཙང་སྐྱོན་མཐོང་བའི་བློ་ལ་ཆ་བཞག་གི་མེད་པ་རེད། སངས་རྒྱས་སྐུ་ཚེ་རིང་ལ་ཡང་མང་ཆེ་བ་མཆོག་སྤྲུལ་མཛད་པ་སྟོན་པ་མང་ཆེ་བ་མཉམ་དུ་ཡོད་མཁན་གྱི་སྐུ་མཆེད་ལྷས་བྱིན་བདུད་ལྷས་བྱིན་ལ་སོགས་པ་དང་། དེ་ཚོ་ཡང་ག་དུས་ཡིན་ན་ཡང་སངས་རྒྱས་ལ་སྐྱོན་ཞིག་ལ་མཐོང་བ་མ་གཏོགས་ཡོན་ཏན་མཐོང་བའི་སྐབས་ཅི་ཡང་མ་བྱུང་བ་རེད། ལྷས་བྱིན་དམྱལ་བའི་ནང་ལ་མ་ལྷུང་གི་བར་དུ་སངས་རྒྱས་ལ་ཡང་ཡོན་ཏན་མ་མཐོང་བ་རེད། དེ་འདྲ་ཡིན་ཙང་སྤྱན་སྔ་བློ་གྲོས་རྒྱལ་མཚན་གྱིས་གསུངས་པ་དེ་བདེན་པ་ཞེ་དྲག་རེད། རང་རེའི་ལས་ངན་སྒྲིབ་པའི་འཆི་ཚོད་ཀྱིས། བླ་མ་མིར་མཐོང་བ་དགའ་ཚད་ཡིན། ཁྱི་དང་བོང་བུར་མ་མཐོང་བསོད་ནམས་ཀྱིས། མོས་གུས་སྙིང་ནས་བསྐྱེད་ཤཱཀྱའི་སྲས། ང་ཚོའི་ལས་ངན་པའི་སྒྲིབ་པ་ག་ཚོད་ཡོད་པ་དེའི་ཆེ་ཆུང་གི་ཚད་ལ་བལྟས་པ་ཡིན་ན། བླ་མ་མི་ཐེབས་ཆག་ཅིག་མི་ཕལ་པ་ཅིག་ལ་ཡང་སྐྱོན་མང་པོ་ཡོད་པའི་མི་ཕལ་པ་ཅིག་ལ་མཐོང་བ་དེ་ཞེ་དྲག་ཡག་པོ་རེད། དགའ་ཚད་ཡིན། ཁྱི་ར་བ་ཞིག་དང་བོང་བུ་ར་བ་ཅིག་ལ་མ་མཐོང་བ་དེ་བསོད་ནམས་ཆེན་པོ་རེད། ང་ཚོའི་ལས་ངན་སྒྲིབ་པ་ལ་བལྟས་པ་ཡིན་ན་ཁྱི་དང་བོང་བུ་མ་མཐོང་བ་དེ་བསོད་ནམས་ཆེན་པོ་རེད་གསུངས་པ་རེད། གང་ཡིན་ཟེར་ན། འཕགས་པ་ཐོགས་མེད་ཀྱིས་རྗེ་བཙུན་བྱམས་མགོན་ལོ་12་ལ་བསྒྲུབས་ཀྱང་ཞལ་མ་མཇལ་བ་རེད། ལོ་12་ལ་བསྒྲུབས་ཀྱང་ཞལ་མ་མཇལ་བའི་རྗེས་དེ་ནས་སྒྲུབ་ཁང་ནས་མར་ཐོན་ཕྱིན་པའི་སྐབས་ལ་ཡ། ཁྱི་མོ་རྨས་རྨས་པ་རུལ་བསྡད་པ། སྟོད་ཟུག་བསྡད་པ་དེ་འདྲ་ཅིག་གཟིགས་རྗེས། དེ་ལ་ཡ་ཚད་མེད་པའི་སྙིང་རྗེ་ཆེན་པོ་ཅིག་འཁྲུངས་ནས། ཁྱི་མོ་དེའི་ནད་ལ་བསྐྱབ་པའི་ཆེད་དུ་རང་གི་ཤ་ནས་བཅད་ནས། དེ་ལ་ཡང་ཁྱི་མོའི་སྨན་ཁོག་ལ་ཡོད་པའི་འབུ་བྱས་དེ་ཚོ་འདོན་ཡག་གི་ཐབས་ཤེས་གནང་བའི་སྐབས་ལ་ཡ། ཨ་ནི་བྱམས་པ་འོད་ཅེས་པ་མདུན་ནས་བཞུགས་ཡོད་རེད། དེ་གི་རྒྱབ་རེད། དེ་བྱམས་མགོན་ཐུགས་རྗེ་རེ་ཆུང་ཟེར་ནས་ཐོགས་མེད་ཀྱིས་ཞུས་འདུག་བ། ང་ལོ་དེ་གའི་བར་དུ་དཀའ་ལས་བརྒྱབ་པ་ཡིན། ད་ལྟ་བར་ཞལ་མ་མཇལ་བ། ཁྱེད་རང་པའི་ཐུགས་རྗེ་ཆུང་བ་རེད་ཀྱི་རེད། ཁྱེད་རང་གིས་ང་སྒྲུབ་པའི་ཉི་མ་དང་པོ་ནས་ང་ཁྱེད་རང་མཉམ་དུ་ལ་ཡོད་གསུངས་པ་རེད། ཡིན་ན་ཡང་ཁྱེད་རང་གི་ལས་ཀྱི་སྒྲིབ་པ་མ་དག་པའི་དབང་གིས་མ་མཐོང་བ་རེད། ལོ་12་ལ་ཡ་སྒྲིབ་སྦྱང་བྱས་པ་ལ་བརྟེན་ནས་ད་ལྟ་ཁྱི་མོའི་གཟུགས་སུ་མཐོང་བ་རེད། ཁྱི་མོ་དེ་ལ་སྙིང་རྗེ་ཆེན་པོ་ཚད་མེད་པ་སྐྱེས་པ་ཡིན་ཙང་། དེའི་དབང་གིས་ལས་ཀྱི་སྒྲིབ་པ་ལྷག་མ་ཚད་དེ་གང་ག་དག་ནས་ཨ་ནི་ང་མཐོང་ཐུབ་པ་བྱུང་བ་རེད། ཨ་དུ་ཕྱིན་དེ་ནས་དགའ་ལྡན་ལ་ཁྲིད་པ་གནང་ཡོད་དུས་བྱུང་བ་ད་གང་གའི་ཕྱིན་གྱི་རེད་པ། ཐོགས་མེད་ཀྱིས་བྱམས་མགོན་ཁྱི་མོར་མཐོང་བ་ཡིན་ཙང་། ང་རང་ཚོའི་བླ་མ་མི་ལ་མཐོང་བ་དེ་དགའ་ཚད་ཡིན་པ་དེ་དངོས་གནས་རེད་འདུག་བ། སྤྱན་སྔ་བས་གསུངས་པ་དེ་བདེན་པ་རང་རེད་བ། འདུག་སེ་རེད། ང་ཚོའི་དྲན་ཚོད་ནང་ལོགས་ལ་མི་དེ་འདྲ་བྱུང་སོང་། ཕལ་ཆེར་བྱམས་པ་ར་ཅིག་མིན་འགྲོ། ཅེས་སྐྲ་སེང་སེང་བྱས་པ་ཅིག་ངས་དེ་མཐོང་མྱོང་། ལྷ་སའི་ཇོ་ཁང་ནང་ལ་མཆོད་མཇལ་འགྲོ་དུས་སྐབས་ལ་ཇོ་བོའི་བཞུགས་ཁྲི་སྟོང་པ་ཅིག་བྱས། ད་དེ་བས་ཤན་པ་ར་ཅིག་མིན་འགྲོ་བསམ་འདུག་ཇོ་བོའི་བཞུགས་ཁྲི་སྟོང་པ་བྱས། དེ་སྒང་ལ་ལུག་ཤ། ལུག་བཤས་པའི་ལུག་ཤ་ཁུག་ཅིག་བཞག་པ་ཅིག་མཐོང་བ་ཡིན་པ་རེད་མི་དེས། དེ་སྒྲུང་གི་ལས་ཀ་མ་རེད། དངོས་བྱུང་གི་གནས་སྟངས་ཅིག་རེད། དེ་ཨམ་པས་ཧ་ལས་ཐག་རེ་ཆོད་ནས། ཇོ་བོ་བཞུགས་ཁྲི་སྐོར་ག་བརྒྱབ་པ་ཡིན་ནའི། ཇོ་བོའི་སྣང་བརྙན་ཅིག་མ་མཇལ་ཡིན་པ་རེད། དེ་ལམ་སང་ནོར་བུ་གླིང་ག་ལ་ཡ་སྐྱབས་རྗེ་ཞང་སྐུ་མདུན་ལ་འདི་གནས་ཚུལ་ཞུ་བ་སླེབས་སོང་། བྱས་ཙང་དེ་ང་ཚོས་བཤད་མྱོང་། ད་ཇོ་བོ་མ་མཇལ་བ་ནས་ཁྱད་པར་གང་ཡང་ཡོད་མ་རེད། སྐྱབས་རྗེ་རིན་པོ་ཆེ་མཇལ་ཐུབ་པ་དེ་འགྲིག་པ་རེད། ད་དེ་ནས་ཁོ་ག་ལེ་ལམ་སྣ་ཟིན་གི་རེད། དེ་འདྲས་ཡོང་སྲིད་དུས་སྐབས་ལ་ རང་གི་སྣང་བ་ལ་ཡ། བླ་མ་ལ་སྐྱོན་རྟོག་གི་བློ་སྐྱེས་པའི་རྒྱུ་མཚན་གྱིས། བླ་མ་ལ་སྐྱོན་དེ་དག་ཡོད་པ་དེ་སྒྲུབ་ཐུབ་ཡོད་མ་རེད། མཁྲིས་ནད་ཅན་ལ་དུང་སེར་པོ་བཏང་བའི་སྐབས་ཡོད་རེད། མིག་ནད་ཅན་ལ་ཡང་ཟླ་གཅིག་ཟླ་གཉིས་སུ་སྣང་བའི་སྐབས་ཡོད་རེད། དེ་བྱས་དེ་མཐོང་བ་ཙམ་སྣང་བ་ཙམ་དེ་འཁྲུལ་པ་རེད་མ་གཏོགས་དོན་ལ་གནས་པ་མ་རེད། འོ་དེ་འདྲ་ཡིན་ཙང་བླ་མ་སངས་རྒྱས་མིན་པ་དེ་སྒྲུབ་ཐུབ་ཀྱི་ཡོད་མ་རེད། ད་དེའི་རྩ་བ་ལྟ་བ་ཅན་པའི་ས་བཅད་དེ་ད་ཐུན་དང་ཐུན་མཚམས་ལ་ཡ། དགོངས་ཚུལ་ད་དེ་འདྲ་རེ་ཅིག་རེད། ད་དེ་བྱས་དེ་རིགས་པ་མཐའ་སྐོར་རེ་སྐོར་ཅན་བཏང་བྱས། ཐ་མ་ད་བླ་མ་སངས་རྒྱས་ཡིན་པའི་ངེས་པ་རུ་ཕྲན་བུ་རྙེད་སོང་ན། དེ་གང་འཇུག་ཁུངས་ཕྲན་བུ་བྱས་རེད་བྱས། ད་དེ་ས་བཅད་ཞིབ་ཅིག་དེ་བ་ཚེ་འབྲི་བ་བྱས། ད་དེ་ནས་བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ། བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ་རེད། བླ་མ་སངས་རྒྱས་ལས་ལྷག་པའི་བཀའ་དྲིན། ཆོས་གསུངས་པའི་བཀའ་དྲིན། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། ཟང་ཟིང་ཁུར་བསྡུ་བའི་བཀའ་དྲིན་ཟེར་ནས་བཀའ་དྲིན་གསུམ་དེ་རེད། ད་བླ་མ་སངས་རྒྱས་ལས་ལྷག་པའི་བཀའ་དྲིན་དེ་ན་ཡང་། སྤྱིར་སངས་རྒྱས་ཐམས་ཅད་ལས་ལྷག་པའི་བཀའ་དྲིན་དང་། སྒོས་ཤཱཀྱ་ཐུབ་པ་ལས་ལྷག་པའི་བཀའ་དྲིན་ཟེར་ནས་བཀའ་དྲིན་དྲན་ཚུལ་གཉིས་ལ་ཡང་འདུག་ཟེར་བ་རེད། ད་སྤྱིར་སངས་རྒྱས་ཐམས་ཅད་ལས་ལྷག་པའི་བཀའ་དྲིན་དྲན་ཚུལ་དེ། ད་ང་ཚོ་ནམ་རྒྱུན་བླ་མ་མཆོད་པ་འདོན་མཁན་ཤ་སྟག་རེད། ཐུགས་ལ་མེད་པའི་ཕལ་ཆེར་ཡོད་ཀྱི་མ་རེད་བསམ་འདུག་དེ་ནང་ལ་སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི། མ་རུངས་གདུལ་དཀའི་ཉེ་དུ་འགྲོ་བ་ལ། བདེ་གཤེགས་ལམ་བཟང་ཇི་བཞིན་སྟོན་པ་ཡི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། འདས་པའི་སངས་རྒྱས་གྲངས་མེད་པ་ཅིག་བྱོན་ཟིན་པ་རེད་དེ། ང་རང་ཚོས་སངས་རྒྱས་གང་གིས་ཡང་ཞབས་རྗེས་མ་ཟིན་པ་བྱས་ནས་སངས་རྒྱས་སུ་ཡང་འདུལ་བའི་ཡུལ་དུ་མ་གྱུར་པ་རེད། འདས་པའི་སངས་རྒྱས་གྲངས་མེད་པ་བྱོན་ནས་འགྲོ་བ་གྲངས་མེད་པ་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་བཀོད་ཟིན་པ་ཡིན་ནའི་ང་རང་ཚོས་ལྷག་བསྡད་པ་རེད། དེ་འདྲ་ཡིན་ཙང་སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི་མ་རུངས་པའི་གདུལ་དཀའི་ཉེ་དུ་འགྲོ་བ་ང་ཚོ་ལ་ཡ། བདེ་གཤེགས་ལམ་བཟང་སྟོན་མཁན་དེ་སུ་རེད་ཟེར་ན་རང་གི་བླ་མ་དེ་རེད། དེ་ཡིན་ཙང་སྐྱབས་མགོན་ཐུགས་རྗེ་ཅན་དེ་སྤྱིར་སངས་རྒྱས་ཐམས་ཅད་ལས་ལྷག་པ་ཅིག་བཀའ་དྲིན་ཡོད་པ་དེ་ཤེས་དགོས་རེད། སངས་རྒྱས་ཐམས་ཅད་ལས་ལྷག་པའི་བཀའ་དྲིན་ཡོད་ཚུལ་ག་རེ་རེད་ཟེར་ན། སངས་རྒྱས་ཐམས་ཅད་ཀྱི་གདུལ་ཞིང་དུ་མ་གྱུར་པ་དེ་ད་ལྟ་རྣམ་འདྲེན་བཞི་པའི་གདུལ་ཞིང་གྱུར་པ་ཡིན་ཙང་། རྣམ་འདྲེན་བཞི་པའི་གདུལ་ཞིང་གྱུར་པ་དེ་ཡང་རང་གི་བླ་མ་ལ་བརྟེན་ནས་བྱུང་བ་ཡིན་ཙང་། འོ་དེ་སངས་རྒྱས་ཐམས་ཅད་ལས་ལྷག་པའི་བཀའ་དྲིན། སྒོས་ཤཱཀྱ་ཐུབ་པ་ལས་ལྷག་པའི་བཀའ་དྲིན་ཟེར་ན་ད་དེའི་ནང་ནས་ཀྱང་སངས་རྒྱས་ཤཱཀྱ་ཐུབ་པ་ལས་ཀྱང་ལྷག་པའི་བཀའ་དྲིན་དེ་རེད། དེ་ཡང་བླ་མཆོད་ནང་ལ་ཡོད་པ་ནང་བཞིན་རེད། ཐུབ་པའི་ཉི་མ་དུས་ཀྱི་སྣང་གྱུར་ཚེ། སྔོན་ཆད་མེད་པའི་འགྲོ་བ་མང་པོ་ལ། རྒྱལ་བའི་མཛད་པ་ཇི་བཞིན་བསྒྲུབས་ནས། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས། མཆོག་གི་སྤྲུལ་མཛད་པ་ཅན་དེ་མྱ་ངན་ལས་འདས་ནས་ལོ་2560་རེ་རང་བཞིན་འགྲོ་བ་རེད། ཐུབ་པའི་ཉི་མ་དུས་ཀྱི་ནུབ་ཟེར། ད་ཐུབ་པའི་ཉི་མ་དུས་ནུབ་ཟིན་པ་རེད། རེད་དེ་ད་དུང་ཡང་ཤཱཀྱ་ཐུབ་པའི་བསྟན་པའི་ཆོས་ཀྱི་ཕུང་པོ་བརྒྱད་ཁྲི་བཞི་སྟོང་གི་དོན་ཡོངས་སུ་རྫོགས་པ་རང་ལ་སྟོན་མཁན་དེ་སུ་རེད་ཟེར་ན། རང་གི་བླ་མ་རྩ་བའི་བླ་མ་དེ་རེད། དེ་ཡིན་ཙང་ཤཱཀྱ་ཐུབ་པ་ལས་ཀྱང་ལྷག་པའི་བཀའ་དྲིན། སངས་རྒྱས་འཇིག་རྟེན་བྱོན་པའི་སྐབས་ལ། ལོ་40་རང་གཅིག་གི་རིང་ལ་རྒྱ་གར་ལ་བཞུགས་ནས་སྐུ་དངོས་ཀྱི་གདུལ་བྱ་གྲངས་ལས་འདས་པ་ཅིག་ཐམས་ཅད་མཁྱེན་པའི་གོ་འཕང་ལམ་ལ་བཀོད་ཡོད་རེད། དེ་དུས་ང་རང་ཚོ་དེའི་སྐོར་ལ་ཅི་ཡོད་པ་ཡིན་ན། ད་ཚོད་ཁ་ཐུག་འདི་ལས་དྲག་ཞིག་ངེས་པར་དུ་ཡོད་དགོས་ཡ་རེད། དེ་མེད་པ་དེ་ཤཱཀྱ་ཐུབ་པའི་ཡང་གདུལ་ཞིང་དུ་མ་གྱུར་པ་དེ་ད་བླ་མ་འདིའི་གདུལ་ཞིང་གྱུར་པ་ཡིན་ཙང་སྒོས་ཤཱཀྱ་ཐུབ་པ་ནི་བཀའ་དྲིན། སངས་རྒྱས་ལས་ལྷག་པའི་བཀའ་དྲིན་ཅན་ཡིན་པ། ད་བཀའ་དྲིན་གྱི་རྣམ་གཞག་རུ་ད་དུང་དབྱེ་བ་ཕྱེ་བ་ཡིན་ན་ཆོས་གསུངས་པའི་བཀའ་དྲིན། བཀའ་དྲིན་ཐམས་ཅད་ཀྱི་ནང་ཆོས་ཆེ་ཤོས་དེ་ཆོས་གསུངས་པའི་བཀའ་དྲིན་དེ་རེད། ཆོས་ཉན་ཡག་ཟེར་ཡ་དེ་ནི། ཆོས་སྟོན་པའི་བླ་མ་དང་ཆོས་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ཉེ་བ་པོ་དང་ཉེ་བྱ་དང་སྨྲ་པོ་མྱུར་བ་བཞིན་དུ་ཀུན་གསུངས་པ་ནང་བཞིན། ཆོས་སྟོན་པའི་བླ་མ་དཀོན་པོ་རེད་ལ། ཆོས་ཉན་པའི་གོ་སྐབས་ཡང་དཀོན་པོ་ཞེ་དྲག་རེད། སྟོན་པ་ཤཱཀྱ་ཐུབ་པ་ལྟ་བུར་མཚོན་པ་ཡིན་ན། སྔོན་མ་སློབ་པ་ལམ་གྱི་གནས་སྐབས་ལ་ཡ། ཆོས་ཚིགས་བཅད་གཅིག་ཉན་ཡག་གི་ཆེད་དུ། སྲས་དང་སྲས་མོ་དང་རྒྱལ་ཁབ་ལ་བཅས་པ་གནོད་སྦྱིན་གྱི་ཟས་སུ་བྱིན་པ། སྐུ་ལུས་ལ་ཡང་མར་མེ་སྟོང་བཙུགས་པ། སྐུ་ལུས་ལ་ཡང་སྐྱ་སེར་སྟོང་བཏབ་པ། མེ་དོང་དུ་མཆོངས་པ་ལ་སོགས་པ་བྱ་དཀའ་སྤྱོད་པ་སྣ་ཚོགས་མཛད་དགོས་པ་དེ། སྐྱེས་རབས་ནང་ནས་གཟིགས་པ་ཡིན་ན། ད་དེ་འདྲའི་སྐྱེས་རབས་མང་པོ་ཡོད་རེད། ཆོས་འདིའི་རྩོམ་པ་པོ་དཔལ་ལྡན་ཨ་ཏི་ཤ་ལྟ་བུར་ཆ་མཚོན་པ་ཡིན་ན་ཡང་། རྒྱལ་བའི་གསུང་རབ་ལ་ཐོས་བསམ་སློབ་ལམ་མཐར་ཕྱིན་པ་གནང་ནས་གཞན་དྲིང་མི་འཇོག་པར་ཆགས་ཡོད་རེད་དེ། ད་དུང་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་གྱི་མན་ངག་དེ་ངེས་པར་དུ་གསན་པའི་དགོངས་པ་བཞེས་བྱས། རླུང་དང་ཆུ་སྲིན་ལ་སོགས་པའི་འཇིགས་པ་ཡང་འཇིགས་ཞུམ་མེད་པར་བྱས་ཟླ་བ་13རིང་ལ་དཀའ་བ་སྤྱད་ནས་གསེར་གླིང་བྱོན། ད་ག་ནང་བཞིན་མར་པས་ནཱ་རོ་པ་བཙལ་བ་ལ་ཡང་དཀའ་ལས་ག་ཚོད་བྱུང་འདུག་རྭ་ལོ་ཙཱ་བས་རང་གི་བླ་མ་བཙལ་བ་ལ་ཡང་དཀའ་ལས་ག་ཚོད་བྱུང་འདུག་མི་ལས་མར་པའི་དྲུང་ནས་ཆོས་ཞུ་བའི་སྐབས་ལ་ཡང་དཀའ་ལས་ག་ཚོད་སྤྱད་འདུག་དེ་ཚོར་བལྟས་པ་ཡིན་ན། ད་ང་རང་ཚོས་དཀའ་བ་གང་ཡང་སྤྱད་མ་དགོས་པར། བླ་མས་དགྱེས་བཞིན་དུ་ཆོས་རྗེས་སུ་གནང་སྟེ་ཆོས་གསུངས་པའི་བཀའ་དྲིན་བསམ་གྱིས་མི་ཁྱབ་པ་ཡིན་པ་དེ་དྲན་དགོས་རེད་བ། ཇོ་བོ་རྗེས་བོད་པ་ཚོ་ལ་གསུངས་པ་རེད། ཁྱེད་ཚོས་དཀའ་བ་མ་སྤྱད་པར་ཆོས་ཟབ་མོ་ཐོས་པ་བསོད་ནམས་རེ་ཆེ་ཟེར་ནས་ཨ་ཐུག་སུ་རེད། ད་གསུངས་པ་དེ་ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན་ཅིག་རེད། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན་ཟེར་ཡ་དེ་ངོས་ཟིན་ཁག་པོ་རེད། ཡག་པོ་བྱས་མ་བལྟས་པ་ཡིན་ན། བླ་མ་དང་སློབ་མའི་འབྲེལ་བའི་ལམ་ནས་ཆོས་ལ་སོགས་པ་ཉན་བྱས་བླ་མས་ཤེས་རྒྱུད་བྱིན་གྱིས་མ་བརླབས་པ་ཡིན་ན། དཔེ་ཆ་རང་གི་ཐོག་ནས་ནག་པོ་འབྲུ་བྱས་འགྲོ་བ་ཡིན་ན། གོ་བ་རྙེད་ཡག་དང་རྒྱུད་ལ་འཇགས་ཡག་ཁག་པོ་ཞེ་དྲག་རེད། ཤེས་ཁག་པོ་རེད། ཤེས་ན་དོན་དང་ལྡན་པ་ཡོང་ཡག་ཁག་པོ་རེད། གོང་དུ་སངས་རྒྱས་ཐམས་ཅད་སྐྱེད་བྱེད་པ་པོ་ཡིན་པར་གསུངས་པ་དེ་འདི་གཉིས་འབྲེལ་བ་ཡོད་པ་རེད། བྱས་ཙང་རྣམ་རྒྱལ་པདྨ་དཀར་གྱི་ཕྲིན་ལས་རང་རྒྱུད་ལ་འཇུག་པ་དེ་བླ་མའི་བྱེད་པ་དང་བླ་མའི་བྱིན་རླབས་བརྟེན་ནས་འཇུག་པ་ཅིག་རེད་མ་གཏོགས། བླ་མའི་བྱིན་རླབས་དང་བླ་མའི་བྱེད་པ་མེད་པ་ཡིན་ན། འཇིག་རྟེན་འདིའི་ནང་ལ་མིའི་འགྲོ་བ་ཡང་དུང་ཕྱུར་མང་པོ་ཡོད་རེད་དེ། ཚང་མའི་རྒྱུད་ལ་གཅིག་མི་འདུག་བ། དེ་ཡིན་དུས་སྐབས་ལ་ཡ། མཚམས་རེ་ཆོས་བྱེད་པའི་བསམ་བློ་ཕྲན་བུ་ཡོང་ཡག་དང་། མཚམས་རེ་ངེས་འབྱུང་སྤུར་སུ་ར་ཡོང་ཡག་དང་། ཆོས་ཀྱི་འཆད་ཉན་གྱི་ནང་ལ་ཡང་ཆུ་ཚོད་ཁ་ཤས་བསྡད་ཐུབ་ཡ། དེ་ཚོ་ཚང་མའི་རྒྱབ་ལྗོངས་ལ་ཡ་བླ་མའི་བྱིན་རླབས་དང་བླ་མའི་གདམས་ངག་ཡོད་བསྡད་པ་ཅིག་རེད། དེ་ཚོ་མེད་པ་ཡིན་ན། རང་བཞིན་གྱིས་ཆོས་ཀྱི་བསམ་བློ་འཁོར་ཡ་དེ་ཁག་པོ་ཞེ་དྲག་རེད། ལྷག་པར་དུ་བརྒྱ་ཕྲག་21པའི་དུས་རབས་འདིའི་ནང་ལ། མི་ཚང་མ་ལོ་དེང་རབས་ཀྱི་ལེགས་བྱང་གི་དབང་འོག་ལ་ཚུད་པ་ཡིན་ཙང་ཆོས་བསམ་བློ་གཏོང་ཡ་ཞེ་དྲག་ཁག་པོ་རེད། བློ་སེམས་ཤེས་བྱིན་རླབས་པའི་བཀའ་དྲིན། ད་ཟང་ཟིང་གི་འཁོར་དུ་འདུས་པའི་བཀའ་དྲིན་ཟེར་ཡ་དེ། བླ་མ་སློབ་མ་ཐམས་ཅད་ལ་ཡོད་པའི་ངེས་པ་ཅིག་གང་ཡང་ཡོད་མ་རེད། ཡིན་ན་ཡང་དངོས་གནས་ཆོས་ཇི་མ་ཇི་བཞིན་སྒྲུབ་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན། གདན་ས་ལྟ་བུའི་ནང་ལོགས་ལ་གྲྭ་པ་གྲྭ་རྐྱང་གི་དགེ་ཕྲུག་བྱས་ཏེ། བླ་མའི་འཚོ་བ་སྦྱིན་ནས་འཁོར་དུས་རེ་བ་མང་པོ་ཡོད་རེད། དཔེར་ན་ང་ཚོའི་བོད་མི་ལྟ་བུར་མཚོན་པ་ཡིན་ན། བོད་མི་སྐྱབས་བཅོལ་བ་ལྟ་བུར་མཚོན་པ་ཡིན་ན། བོད་མི་སྐྱབས་བཅོལ་བ་བཅས་ཚང་མ་ལོ། རྒྱ་གར་ནང་ལ་རྒྱ་གར་ལ་སོགས་པའི་ཡུལ་གྲུ་མང་པོའི་ནང་ལ་སྐྱབས་བཅོལ་བྱས་ནས་རང་གི་འཚོ་བ་སྐྱེལ་ཐུབ་ཡ་དེ། བླ་མའི་བཀའ་དྲིན། རྒྱལ་བ་རིན་པོ་ཆེའི་བཀའ་དྲིན་དེ་བྱུང་བ་ཅིག་རེད། ད་དེ་ཚོ་ཟང་ཟིང་གི་འཁོར་འདུས་པའི་བཀའ་དྲིན་ཨ་འདུག་སུ་རེད། ད་དེ་འདྲ་བའི་བཀའ་དྲིན་དེ་ཚོ་རྗེས་སུ་དྲན་པའི་སྒོ་ནས། གུས་པ་བསྐྱེད་པ་དེ་རེད། གུས་པ་བསྐྱེད་པ་ཞེས་པ་དེ་བཀའ་དྲིན་རྗེས་སུ་དྲན་པ་ཡིན་ན། བཀའ་དྲིན་དེ་ལ་བརྟེན་ནས་རང་ཉིད་བླ་མ་ལ་སེམས་ཐག་ཉེ་རུ་འགྲོ་ཡ་དང་། དད་པ་དང་གུས་པ་ཤུགས་ཆེ་རུ་འགྲོ་ཡ། བསྟེན་ཚུལ་མ་ལོག་པ་བྱེད་ཡ་གི་ནུས་པ་ཤུགས་ཆེ་རུ་འགྲོ་ཡ་ཨང་དེ་བྱས་ཏེ་ཡོང་གི་ཡོད་རེད། ད་རྩ་བ་དད་པ་སྦྱངས་པ་ཟེར་ཡ་དེ་བློ་ལ་སྐྱེ་ཁག་པོ་ཞེ་དྲག་རེད། ལམ་རིམ་གྱི་དམིགས་རིམ་ཚང་མའི་ནང་ནས་བཤེས་གཉེན་བསྟེན་ཚུལ་སྐབས་ཀྱི་རྩ་བ་དད་པ་སྦྱངས་པ་དང་། བྱང་ཆུབ་སེམས་སྦྱོང་སྐབས་ལ་ མར་ཤེས་ཀྱི་བློ་སྐྱེ་བ། དེ་གཉིས་པོ་དེ་ཉམས་མྱོང་གཅིག་ཁ་ཤས་ཀྱང་བརྩི་གི་རེད། དེ་འདྲ་ཡིན་ཙང་མཐའ་སྐོར་རི་སྐོར་བྱས་ནས་བསམ་བློ་བཏང་། ཞར་ལ་ཚོགས་བསགས། ཞར་ལ་སྒྲིབ་པ་སྦྱང་། ལྷ་དང་བླ་མ་ལ་གསོལ་བ་བཏབ། གཞུང་ཆེན་མོ་ལ་ལྟ་རྟོག་བྱེད། ཨ་ནི་དོན་གནད་འདི་ཚོའི་ཐོག་ལ་ཡང་ནས་ཡང་དུ་དཔྱད་སྒོམ་དང་འཇོག་སྒོམ་བྱས་བསྡད་པ་ཡིན་ན། ཨ་ནི་རིམ་པས་བྱས་ནས་ག་ལེ་ག་ལེ། དེ་ཡང་བླ་མའི་བྱིན་རླབས་ལ་བརྟེན་ནས་སྐྱེ་ཡ་ཅིག་རེད། འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་དངོས་སུ་གསུངས་པ་དེ། ཐབས་ལམ་དེ་རེད། ཞར་ལ་ཚོགས་བསགས། ཞར་ལ་སྒྲིབ་པ་སྦྱང་། གཞུང་ཆེན་མོ་ལ་ལྟ་རྟོག་བྱེད། འོ་འདུག་བྱས་ནས་ནི་མུ་མཐུད་ནས་བྱས་པ་ཡིན་ན། ནམ་ཡང་མི་བྱེད་སྙམ་པ་དང་། ནམ་ཡང་གོ་ས་མ་རེད་བསམ་པ་དེ་ཚོ་ཡང་གོ་ཡག་དང་རྒྱུད་ལ་བསྟེན་ཡག་རྒྱུད་ལ་སྐྱེ་ཡག་གི་རེ་བ་ཡོད་པ་ཅིག་རེད་འདུག་ཟེར། ད་སྦྱོར་བའི་བསྟེན་ཚུལ། ད་བསམ་པའི་བསྟེན་ཚུལ་ནང་ལ་གོང་དུ་ཞུས་པའི་རྩ་བ་དད་པ་སྦྱངས་པ། བཀའ་དྲིན་རྗེས་སུ་གུས་པ་བསྐྱེད་པ། དེ་གཉིས་པོ་དེ་གསུངས་ཟིན་པ་བྱས། རྩ་བ་དད་པ་སྦྱངས་པ་བསྒོམ་པའི་སྐབས་ལ་ཡང་བླ་མ་སངས་རྒྱས་སུ་ལྟ་དགོས་པའི་རྒྱུ་མཚན། ལྟ་ནུས་པའི་རྒྱུ་མཚན། ཇི་ལྟར་ལྟ་བའི་ཚུལ་གསུམ་གྱི་ཐོག་ནས་སྒོམ་ཡ་བྱས། ཇི་ལྟར་ལྟ་བའི་ཚུལ་ལ་ཡང་བླ་མ་སངས་རྒྱས་ཡིན་པ་རྒྱལ་བ་རྡོ་རྗེ་འཆང་གིས་བཞེད་པ་ལུང་གི་སྒོ་ནས་སྒྲུབ་ཚུལ། བླ་མ་སངས་རྒྱས་ཐམས་ཅད་ཁས་བཞེས་པ་པོ་ཡིན་པ་རིགས་པའི་སྒོ་ནས་སྒྲུབ་ཚུལ། དེང་སང་གི་དུས་སུ་ཡང་སངས་རྒྱས་བྱང་སེམས་ཀྱིས་གདུལ་བྱའི་དོན་མཛད་པ་ཡིན་ཙང་ང་རང་གི་དོན་ཡང་མཛད་པ། དེ་ཡང་བླ་མའི་དོན་མཛད་པ། དེ་ནས་རང་གི་སྐྱོན་མཐོང་བའི་བློ་དེ་བྱས་ནས་ཡང་རང་གི་སྣང་བ་ལ་ངེས་པ་མེད་པ། དེ་སོ་སོའི་ཉམས་མྱོང་གི་ཐོག་ལ་བསྐོར་ནས་བལྟས་པ་ཡིན་ན། སྐབས་དང་དུས་མང་པོ་ལ་ཡང་མི་གཞན་པ་ལ། བླ་མ་རྐྱང་གཅིག་ཚིག་མ་ཡིན། མི་གཞན་པ་ལ་མཐོང་བའི་སྐྱོན་དེ་བྱས་ཏེ། རྗེས་མ་གཞི་རྩ་བྱས་ནས་ཞིབ་འཇུག་བྱེད་པའི་སྐབས་ལ། སོ་སོ་ནོར་བ་མ་གཏོགས། མཐོང་ཡུལ་གྱི་གང་ཟག་དེ་ལ་ཡང་སྐྱོན་དེ་མེད་པ་ར་འཕྲོད་པ་མང་པོ་ཡོང་གི་འདུག་ང་ཚོས་ཁ་ཤས་ནི་མིའི་བཤད་ཡམས་ལ་བརྟེན་ནས་ཡིད་ཆེས་བྱེད་པ་དང་། ཁ་ཤས་ཀྱིས་ནི་རང་གི་མཐོང་སྣང་ནོར་ལ་བརྟེན་ནས། ཁ་ཤས་ནི་རང་གི་མཐོང་སྣང་དང་མ་མཐུན་པ་ཙམ་གྱིས་བློ་ལ་མ་བབས་པ། དེ་འདྲ་ཡིན་ཙང་རང་གི་སྣང་བ་ལ་ངེས་པ་མེད་པ་དེ་ཤུགས་ཆེན་པོ་བྱས་ནས་བསམ་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་འདིའི་སྐབས་དེ་ལ་ཡ་བསྟེན་པའི་བསམ་པ་སྤྱིར་བསྟན་པ་ཟེར་ཡ་དེ་མདོར་བསྡུས་ཀྱིས་ཞུས་པ་ཡིན་ན། གང་ཡིན་ཟེར་ན་དེ་གལ་ཆེན་པོ་ཅིག་རེད། བསམ་པའི་བསྟེན་ཚུལ་ནང་ལ་ཡ་རྩ་བ་དད་པ་སྦྱངས་པ་དེས་བླ་མ་སངས་རྒྱས་དངོས་སུ་མཐོང་བའི་མོས་བློ་རབ་ཅིག་ཆེན་པོ་ཅིག་སྐྱེས་པ་ཡིན་ན་ཡང་། དེ་དངོས་སུ་སྦྱོར་བའི་བསྟེན་ཚུལ་ནང་མ་སླེབས་པའི་སྐབས་ལ་ཏག་ཏག་བྱས་ནས་བསྡད་ཐུབ་ཡོད་མེད། དེ་བྱས་ཁག་པོ་རེད་བ། བྱས་ཙང་བསྟེན་པའི་བསམ་པ་སྤྱིར་བསྟན་པ་ཟེར་ཡ་དེ་ནང་ལ་བསམ་བློ་འཁྱེར་སྟངས་ཀྱི་འཁྱེར་ཕྱོགས་ར་བོ། དོན་ཚན་དགུ་གསུངས་ཡོད་རེད། དེ་ད་ནང་གོང་དུ་ཞུས་པ་ནང་བཞིན་རེད། སྡོང་པོ་བཀོད་པའི་མདོ་ནས་རྗེ་རིན་པོ་ཆེས་དྲངས་བྱས། བཤེས་གཉེན་བསྟེན་ཚུལ་སྒོམ་པའི་སྐབས་ལ་ཡ། བཀའ་འགྱུར་གྱི་ནང་ནས་སྡོང་པོ་བཀོད་པའི་མདོ་དང་། ཤེར་ཕྱིན་གྱི་ནང་ནས་རྟག་ཏུ་ངུའི་ལེའུ། མདོ་ཕལ་པོ་ཆེའི་ནང་ལ་ཡང་གཞོན་ནུ་ནོར་བཟང་གི་ལེའུ་ལ་སོགས་པ་གཟིགས་ཐུབ་ན་ཡག་པོ་ཡོད་རེད། དེ་ནས་མར་པ་དང་། ནཱ་རོ་པ་དང་། མར་ལ། མར་པ་མི་ལ་དང་། ད་ག་ནང་བཞིན་རྭ་ལོ་ཙཱ་བ་རྡོ་རྗེ་གྲགས་ལ་སོགས་པ། དེ་ཚོའི་རྣམ་ཐར་གཟིགས་པ་ཡིན་ན། བཤེས་གཉེན་བསྟེན་ཚུལ་སྐབས། ད་སྡོང་པོ་བཀོད་པའི་མདོ་ལས་གསུངས་པའི་སེམས་དགུ་དེ། ག་རེ་རེད་ཟེར་ན། བོང་ཅང་རྡོ་རྗེ་ས་རི་བྲན་ཆགས་ལྟར། ཐེག་པ་ཆེ་གྲུ་ལྟ་བུའི་སེམས་ཀྱིས་བསྟེན། བུ་མཛངས་པ་ལྟ་བུའི་སེམས། རྡོ་རྗེ་ལྟ་བུའི་སེམས། ས་ལྟ་བུའི་སེམས། བྲན་ལྟ་བུའི་སེམས། རི་ལྟ་བུའི་སེམས། བྱ་ལྟ་ར་ལྟ་བུའི་སེམས། ཁྱི་ལྟ་བུའི་སེམས། གྲུ་ལྟ་བུའི་སེམས། འོ་དེ་འདུག་བྱས་དེ་དགུ་པོ་དེ་ལ་ཡ་གསུངས་པ་རེད། དེ་ནང་གི་ ད་སྡོམ་བརྒྱབ་ནས་ག་རེ་བྱས་པ་རེད་ཟེར་ན། རང་དབང་དོར་ནས་བླ་མའི་དབང་དུ་བཏང་བ། མཛའ་བ་མི་བྱེད་པར་བསྟེན་པར་བྱེད་པ། སློབ་མ་མཛའ་བ་མི་བྱེད་པར་བསྟེན་པར་བྱེད་པ། ཁུར་ཐམས་ཅད་ཁུར་བ། ཁུར་ཁུར་བའི་སྐབས་ལ་ཡང་ཇི་ལྟར་བྱེད་པ། གཞི་ལ་མར་བསྡུས་ནས་རྗེ་རིན་པོ་ཆེས་གསུངས་འདུག་པ། ད་དེ་ནང་དང་པོ་དེ། རང་དབང་དོར་ནས་བླ་མའི་དབང་དུ་བཏང་བ་ཟེར་ཡ་དེ། དཔེ་དེ་ག་རེ་བཞག་པ་རེད་ཟེར་ན་བུ་མཛངས་པ་ལྟ་བུའི་སེམས་ཟེར་ཡ་དེ་རེད། བུ་མཛངས་པ་ཟེར་དུས་སྐབས་ལ། བུ་གྲུང་པོ། ཤེས་རབ་ཅན་དེ་འདྲས་ཅིག་ལ་ཟེར་བ་རེད། བུ་གྲུང་པོ་དང་ཤེས་རབ་ཅན་ཅིག་ཡོད་པ་ཡིན་ན། ཕ་མའི་བསམ་ཚུལ་ལ་བལྟས་ནས། དེ་དང་བློ་དེ་ཕ་མའི་བློ་དང་མཐུན་པའི་བྱ་བ་བྱེད་པ་མ་གཏོགས། ཕ་མའི་བསམ་ཚུལ་ལ་མ་བལྟས་པ་དང་། ཕ་མའི་བློ་དང་མི་མཐུན་པའི་བྱ་བ་མི་བྱེད་པ་དེ་ལ་ཡང་བུ་མཛངས་པ་ཟེར་གྱི་རེད་བ། དེ་ག་རེ་མཚོན་པ་རེད་ཟེར་ན། ལུས་ངག་ཡིད་གསུམ་གྱི་སྤྱོད་པ་ཐམས་ཅད་བླ་མའི་དགོངས་ཚུལ་དང་བསྟུན་པ་མ་གཏོགས། རང་གི་འདོད་པ་དང་རང་གི་བསམ་ཚུལ་གྱི་དབང་དུ་མི་གཏོང་བ་དེ་དེ་རེད། དེ་དཀའ་ལས་ཁག་པོ་རེད། བླ་མ་དང་ཧ་ཅང་ཐག་ཉེ་པོའི་སློབ་མ་ཅིག་ཡིན་ན་ཡང་། བླ་མས་བཀའ་གང་གནང་བ་ཐམས་ཅད་རང་གི་འདོད་པ་མཐུན་པ་ཅིག་ཡོང་ཡ་དེ་ཁག་པོ་ཡོད་རེད། ད་དུང་རྒྱུན་དུ་བླ་སློབ་མཉམ་དུ་བཤེས་གཉེན་བྱས་པ་ཡིན་ན། སློབ་མས་རང་གི་བསམ་ཚུལ་དེ་བཤད་དེ། བླ་མའི་དགོངས་ཚུལ་གྱི་ཐོག་ལ་ཡ། གནོན་ཤུགས་སྤྲད་ཐུབ་ཡ་དང་འགྱུར་བ་བཏང་ཐུབ་ཡ་གི་ཐབས་ཤེས་བྱེད་སྲིད་པ་རེད། བསམ་འཆར་ཞུ་མི་ཆོག་ཟེར་ཟེར་གྱི་ཡོད་མ་རེད། བསམ་འཆར་ཞུས་ནས་བླ་མའི་དགོངས་པ་ལ་བབས་པ་ཡིན་ན་ད་འགྲིག་པ་རེད། མ་བབས་པ་ཡིན་ན་ད་བླ་མའི་དགོངས་པ་གང་ཡིན་པ་དེ་ལ་ཆ་བཞག་ཡ་རེད། མ་གཏོགས་རང་གི་འདོད་པ་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་བླ་མའི་ཐོག་ལ་བཀོན་ཡ་མི་བྱེད་པ་དེ་སེམས་དང་པོ་དེ་རེད། རང་དབང་དོར་ནས་བླ་མའི་དབང་བཏང་བ། བུ་མཛངས་པ་ལྟ་བུའི་སེམས། དེ་ནས་རྡོ་རྗེ་ལྟ་བུའི་སེམས་གཉིས་པ་དེ། མཛའ་བ་མི་བྱེད་པར་བསྟེན་པར་བྱེད་པ་རྡོ་རྗེ་ལྟ་བུའི་སེམས། རྡོ་རྗེ་ལྟ་བུའི་སེམས་ཟེར་ཡ་དེ། བླ་མ་ལ་དམིགས་པའི་དད་པ་ཐེངས་གཅིག་སྐྱེས་ཚར་བ་ཡིན་ན། རྩ་བ་དད་པ་ཅན་པ་ལ་སོགས་པའི་བློར་མྱོང་བ་ཐོན་པ་ཡིན་ན། དེ་ཡང་སེ་ཡང་སེ་འགྱུར་བ་མི་འགྲོ་བ། མི་གཞན་པས་ཕྲ་མ་བརྒྱབ་པ་ཡིན་ནའི་རེད། རང་གི་ངོས་ནས་བླ་མ་ལ་སྐྱོན་གསར་དུ་མཐོང་བ་ཡིན་ནའི་རེད། གང་གིས་ཀྱང་གཡོ་འགུལ་བྱེད་མི་ཐུབ་ཡག་གི་སེམས་བརྟན་པོ་བྱེད་པ་དེ། དད་པ་མི་བྱེད་པ་བྱེད་པ་དེ་རྡོ་རྗེ་ལྟ་བུའི་སེམས། འགྱུར་བ་མེད་པ་དེ་དེ་རེད། དེ་ནས་དེའི་རྗེས་ལ་ས་ལྟ་བུའི་སེམས། ས་ལྟ་བུའི་སེམས། བུ་མཛངས་རྡོ་རྗེ་ས། ས་ལྟ་བུའི་སེམས་ཟེར་ཡ་དེ། ས་གཞི་དེ་ག་འདྲ་ཅིག་ཡོད་རེད་ཟེར་ན། སྐྱེ་འགྲོ་ཐམས་ཅད་ཀྱི་གཞི་རྟེན་རབ་དེ་རེད་བ། རྒྱུ་བ་དང་མི་རྒྱུ་བའི་དངོས་པོ་ཐམས་ཅད་ཀྱི་གཞི་རྟེན་རེད། སའི་གོ་ལ་འདིའི་ཐོག་ལ་ཡང་ས་གཞི་རི་བྲག་ལ་སོགས་པ་དང་རྒྱ་མཚོ་ལ་སོགས་པ་དང་མི་རྒྱུ་བའི་དངོས་པོ་དང་མི་དང་རི་དྭགས་དང་འབུ་སྲིན་ལ་སོགས་རྒྱུ་བའི་དངོས་པོ་ཐམས་ཅད་ཀྱི་རྟེན་གཞི་ཡིན་པ་རེད། ཡིན་ན་ཡང་ས་གཞི་དེ་ད་ལྗིད་ཁོག་ཚ་པོ་འདུག་བྱས་ནས་སྐད་རྒྱག་གི་མ་རེད་པ། གང་ག་བཟོད་པར་བྱེད་དགོས་རེད་པ། དངོས་པོ་ཐམས་ཅད་རྟེན་གཞི་ཡིན་ཤག་ཅིག་བསྡད་ཀྱི་ཡོད་རེད་པ། དེ་འདྲ་ཡིན་ཙང་བླ་མའི་མཐོང་ཐོས་སྒྲུབ་པ་དང་ཞབས་ཕྱི་སྒྲུབ་པ་ལ་ཡ། རང་གིས་མི་ནུས་པ་ཅིག་ཡིན་ན་མ་གཏོགས་ནུས་པ་ཐམས་ཅད་ས་གཞི་གི་རྟེན་བྱེད་པ་ནང་བཞིན་ཐམས་ཅད་སྒྲུབ་པ་དེ་ལ་ས་ལྟ་བུའི་སེམས་དེ་རེད། མི་ནུས་པ་ཡིན་ན་བླ་མ་50་པའི་ནང་ལ་རིགས་པ་ཡིས་ནི་མི་ནུས་ན་མི་ནུས་དེ་ལ་ཚིག་གིས་སྦྱངས། ད་མི་ཐུབ་པ་ཡིན་ན་དེ་མི་ཐུབ་པའི་རྒྱུ་མཚན་དེ་རྒྱས་བཤད་ཞུས་ནས་འགྲིག་གི་ཡོད་རེད། རང་གིས་ནུས་བཞིན་དུ་མ་བྱས་པ་ཡིན་ན་ས་ལྟ་བུའི་སེམས་དེ་མེད་པ་ཆགས་འགྲོ་བ་རེད། ད་རི་ལྟ་བུའི་སེམས་དང་བྲན་ལྟ་བུའི་སེམས་དང་ཕྱག་དར་ལྟ་བུའི་སེམས། ཐིགས་པ་ལྟ་བུའི་སེམས། ཆུ་ལྟ་བུའི་སེམས། གྲུ་ལྟ་བུའི་སེམས་ཟེར་ཡ་དེ། བླ་མའི་བྱ་བ་སྒྲུབ་པའི་སྐབས་ལ་གནས་ཚུལ་མི་འདྲ་བ་ག་འདྲ་བྱུང་བ་ཡིན་ན་ཡང་། དེ་རྗེས་ལ་ཡང་གདོང་ལེན་བྱེད་སྟངས་དེ་གསུངས་པ་རེད། རི་ལྟ་བུའི་སེམས་ཟེར་ཡ་དེ། རི་དེ་ཆར་པ་དང་ཉི་མ་དང་རླུང་དང་ག་འདྲས་བྱུང་བ་ཡིན་ན་ཡང་མི་གཡོ་བར་བསྡད་ཀྱི་རེད་བ། བྱས་ཙང་བླ་མའི་ཞབས་ཕྱི་སྒྲུབ་པའི་སྐབས་ལ་ཡང་དཀའ་བ་དང་བར་ཆད་དང་གནས་ཚུལ་ངན་པ་ག་འདྲས་བྱུང་བ་ཡིན་ན་ཡང་། བརྟན་པོ་བྱས་ནས་བསྡད་ཐུབ་ཡ། རི་ལྟ་བུ་བྱས་ནས་བསྡད་ཐུབ་ཡ་དེ་ལ་རི་ལྟ་བུའི་སེམས། བྲན་ལྟ་བུའི་སེམས་ཟེར་ཡ་དེ་ད་དེ་རིང་སང་ཉིན་བྲན་གཡོག་གི་གནས་ཚུལ་ཡོད་མ་རེད་དེ། སྔོན་མ་བྲན་གཡོག་གི་རྣམ་གཞག་ཡོད་པའི་སྐབས་ལ་ཡ། བྲན་དེ་ཚོས་བྱ་བ་ངན་པ་ཐམས་ཅད་བྱེད་ཀྱི་ཡོད་རེད་བ། བྱ་བ་བཟང་ངན་ཐམས་ཅད་བྲན་གཡོག་གི་གྲལ་རིམ་ནང་ལ་ཡོད་དུས་ག་ལ། བདག་པོས་གང་བསྐུལ་བ་དེ་མ་གཏོགས་སོ་སོ་ལ་རང་དབང་མེད་པ་རེད། གདམ་ག་ཡང་མེད་པ་རེད། དེ་འདྲ་ཡིན་ཙང་བླ་མས་གང་གསུངས་པ་དེ་ལ་རང་དབང་དུ་མ་བཏང་བར་གདམ་ག་མ་བྱས་པ་བཞིན་སྒྲུབ་པ་དེ། སྒྲུབ་ནུས་པའི་བསམ་པ་བསྟེན་པ་དེ་བྲན་ལྟ་བུའི་སེམས། ཕྱག་དར་ལྟ་བུའི་སེམས་ཟེར་ཡ་དེ་བཟང་ངན་དང་གཙང་བཙོག་གི་དབྱེ་བ་མི་འབྱེད་པ། གད་རྒྱག་མཁན་གྱི་སྒལ་པ་དེ་ལ་ཕྱག་དར་བ་ཟེར་བ་རེད་བ། ད་ཕྱག་དར་བ་དེ་ཚོས་བཙོག་པ་བཤུ་དགོས་བྱུང་ན་ཡང་ཐེ་ཚོམ་མེད་པ་བྱེད་དགོས་རེད་བ། དེ་ཡིན་ཙང་ཕྱག་དར་བ་ལྟ་བུའི་སེམས་དེ། ཇོ་བོ་རྗེ་དགུང་ལོ་60་ཆགས་པའི་སྐབས་ལ་ཡ། ཆབ་གསང་གང་བྱུང་མང་བྱུང་གནང་བའི་ཚེ་དེ། འབྲོམ་སྟོན་པའི་ཕྱག་གིས་གཙང་མ་བཟོས་བྱས་དེ་བྱས་པ་མ་གཏོགས་ཕྱགས་མ་ལ་སོགས་པའི་དངོས་པོ་གཞན་བེད་སྤྱོད་མི་གནང་བའི་རྣམ་ཐར་ཡོང་གི་འདུག་ཨང་། དེ་རེད། དེ་ཡིན་ཙང་བྱ་བ་བཟང་ངན་ལ་མི་ལྟོས་པ་བྲན་ལྟ་བུའི་སེམས། ཐིགས་པ་ལྟ་བུའི་སེམས། ཐིགས་པ་ཟེར་ཡ་དེ་གྲུ་གཟིངས་དང་། ག་རེ་ཟེར་དགོས་རེད་ད། ཐིགས་པ་ཞེས་པ་དེ་མེ་འཁོར་དང་རླུང་འཁོར་ལ་སོགས་པ་འཁོར་ལོའི་རིགས་ལ་ཡོད་ཀྱི་རེད་བ། ཐམས་ཅད་འདེབས་པར་བྱེད། འབབ་ཐུབ། བྱ་བའི་ཁུར་ཆེ་ཆུང་ག་འདྲ་ཞིག་ཡོད་ཡིན་ནའི་བཟོད་ཐུབ་པ་ཐིགས་པ་ལྟ་བུའི་སེམས། ཁྱི་ལྟ་བུའི་སེམས་ཟེར་ཡ་དེ། ཁྱི་དེ་ཚོས་བདག་པོས་ཉེས་རྡུང་བཏང་ན་ཡང་བདག་པོ་ལ་འཁོར་ནས་བསྡད་པ་མ་གཏོགས་ཡོད་མ་རེད་བ། བླ་མའི་དྲག་རྩུབ་དྲག་རྩུབ་དང་། བཟང་ཞན་ག་འདྲ་ཅིག་གནང་པ་ཡིན་ན་ཡང་གཡོ་བ་མེད་པར་བསྡད་པ་དེ་ཁྱི་ལྟ་བུའི་སེམས། གྲུ་ལྟ་བུའི་སེམས་ཟེར་ཡ་དེ། བླ་མའི་བྱ་བའི་དོན་དག་ལ། ཡང་ནས་ཡང་དུ་ཉི་མ་གཅིག་ལ། ས་གནས་མང་པོ་ལ་ཡར་སྐོར་ར་ག་ཚོད་བྱས་ནས་འགྲོ་དགོས་བྱུང་ན་ཡང་ངལ་བ་མེད་པ། དཔེར་ན་གྲུ་དེ་བྱས་ཏེ་ཆུ་ཕ་ག་ལ་ཕར་བྱས་ཡང་ཚུར་བྱས་འདུག་སེ་ཉི་མ་ཉིན་མཚན་ཕར་ཚུར་འགྲོ་བསྡད་ཀྱི་རེད་བ། ཡིན་ན་གྲུ་དཀའ་ངལ་གང་ཡང་ཤེས་ཀྱི་ཡོད་མ་རེད་བ། ཨ་འདུག་སེ། ད་དེ་སེམས་དགུ་པོ་དེ་མར་པ་དང་མི་ལ་ལ་སོགས་པའི་རྣམ་ཐར་ལ་གཟིགས་པ་ཡིན་ན་སེམས་དགུ་ཆ་ཚང་ཚང་པ་དེ་གཟིགས་ཐུབ་ཀྱི་རེད། འདུག་ཅན་དེ་སེམས་དགུ་དེ་བསྟེན་པའི་བསམ་པ་སྤྱིར་བསྟན་པ་འདུག་སེ་རེད། ད་དེ་ཡན་ཆད་ཀྱི་བསམ་པའི་བསྟེན་ཚུལ་གྱི་སྐོར་དེ་ད་རེས་འགྲིག་པ་བྱས། ད་བསྟེན་ཚུལ་གཉིས་པ་དེ་སྦྱོར་བའི་བསྟེན་ཚུལ་དེ་རེད། བསམ་པ་ལ་ཡ་རྩ་བ་དད་པ་སྦྱངས་པའི་བློ་དེ་ཡང་དག་པ་ཅིག་ཚར་སོང་ན། དེ་ནས་སྦྱོར་བའི་བསྟེན་ཚུལ་རང་བཞིན་གྱིས་ཡོང་ཡ་རེད་ཅི་རེད། སྦྱོར་བའི་བསྟེན་ཚུལ་ཞེས་པ་དེ། ལུས་ངག་གི་རྣམ་རིག་ལ་མཐུན་པའི་བླ་མ་དང་འབྲེལ་བ་བྱེད་སྟངས་དེ་གཙོ་ཆེ་བ་ཡིན་ཅི་རེད། ད་དེ་སྦྱོར་བའི་བསྟེན་ཚུལ་བླ་མ་50་པའི་ནང་ནས་སྡོམ་ཡག་པོ་ཞིག་བརྒྱབ་ཡོད་རེད། བླ་མ་རྗེས་བྱེད་གང་ཡིན་བྱེད། འདིར་མང་སྨོས་པ་ཅི་ཞིག་དགོས། སྦྱོར་བའི་བསྟེན་ཚུལ་ལ་སྐད་ཆ་མང་པོ་བཤད་དགོས་ཡ་ཡོད་མ་རེད། སྡོམ་བརྒྱབ་ནས་བཤད་པ་ཡིན་ན་བླ་མ་རྗེས་བྱེད་གང་ཡིན་བྱ། མི་མཉེས་བྱེད་ཀུན་སྤོང་བ་ནི། དེ་དང་དེ་ལ་བསྟེན་པས་བྱ། ཞེས་གསུངས་པ་བཞིན། བླ་མ་གང་མཉེས་པ་དེ་སྒྲུབ་དགོས་པ་དང་བླ་མ་གང་མི་མཉེས་པ་དེ་རིགས་སྤང་དགོས་པ་འདུག་སེ་རེད། ད་སྦྱོར་བའི་བསྟེན་ཚུལ་ལ་ཡ། ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། རྙེད་པ་ཟང་ཟིང་འབུལ་བ། བཀུར་སྟི་རིམ་གྲོ་བྱེད་པ། བཀའ་བཞིན་སྒྲུབ་པ་ཟེར་ནས་སྡེ་ཚན་གསུམ་གྱི་ནང་ཕྱེ་བ་རེད། བཀུར་སྟི་རྙེད་པ་དང་རིམ་གྲོ་དང་སྒྲུབ་པའི་སྒོ་ནས་བཤེས་གཉེན་བསྟེན་པར་བྱ། དེ་མདོ་སྡེ་རྒྱན་གྱི་ལུང་ལ་བརྟེན་ནས་དུ་བཞག་པ་རེད་བ། ད་རྙེད་པ་ཟང་ཟིང་འབུལ་བ་ཟེར་ཡ་དེ། འབུལ་བ་ཕུལ་ཡ་དང་ན་བཟའ་ཕུལ་ཡ་དང་ཞལ་ལག་ཕུལ་ཡ་ལ་སོགས་པ་ཟང་ཟིང་འབུལ་བའི་རྒྱུ་ཚུལ་དེ་བྱས་དེ་རེད། ད་དེ་རང་ལ་ཡོད་ན་འབུལ་ཡ་རེད། རང་ལ་མེད་ན་ཡིན་གཅིག་མིན་གཅིག་འབུལ་དགོས་ཡ་གི་ངེས་པ་གང་ཡང་ཡོད་མ་རེད། ལྷག་པར་དུ་བྱ་བཏང་གི་རྣལ་འབྱོར་པ་དང་རབ་བྱུང་བ་རབ་དེ་འདྲ་ཡིན་པ་ཡིན་ན། རྙེད་པ་ཟང་ཟིང་འབུལ་ཡ་གི་ཆེད་དུ་འབད་རྩོལ་བྱས་པ་དེ་འདྲ་གང་ཡང་མེད་པ་རེད། ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མས་མཆོད་པ་སྒྲུབ་པས་འཇལ་ཟེར་ནས་མི་ལས་གསུངས་འདུག་བ། དེ་ནང་བཞིན་བྱས་ནས་ཡོད་ན་འབུལ་ཡ་རེད། མེད་ན་དེ་འབུལ་བའི་ཆེད་དུ་འབད་རྩོལ་བྱས་ནས་སྒྲུབ་དགོས་ཡ། ཆོས་པ་ཅིག་ཡིན་ན་ད་ཚོང་པ་ཅིག་ཡིན་ན་བྱེད་ཆོག་གི་རེད་བ། ཆོས་བྱེད་མཁན་གྱི་བྱ་བཏང་བ་ཅིག་ཡིན་ན་དེ་ངེས་པར་དུ་དགོས་ཡ་གང་ཡང་མེད་པ་རེད། ད་བཀུར་སྟི་རིམ་གྲོ་བྱས་པ་ཟེར་ཡ་དེ་རེད། ད་རྙེད་པ་ཟང་ཟིང་འབུལ་བ་ཟེར་ཡ་དེ་འབད་རྩོལ་བྱེད་དགོས་ཡ་ཡོད་མ་རེད་དེ། སྤྱིར་བཏང་བླ་མའི་རྣལ་འབྱོར་སྒོམ་པའི་སྐབས་ལ་དངོས་སུ་བཤམས་པ་དང་ཡིད་ཀྱིས་སྤྲུལ་པའི་མཆོད་པ་འབུལ་ཡ་དེ་ཚོ་ཡང་རྙེད་པ་ཟང་ཟིང་འབུལ་བའི་གྲངས་ལ་བརྩིས་ན་འགྲིག་གི་ཡོད་རེད། བླ་མ་མཆོད་པ་ལྟ་བུ་སྔགས་བླ་མེད་ཀྱི་སྒོ་ནས་བླ་མའི་རྣལ་འབྱོར་སྒོམ་པའི་སྐབས་ལ་ཡ། ཕྱི་ཡི་མཆོད་པ་ནང་གི་མཆོད་པ་གསང་བའི་མཆོད་པ་དེ་ཁོ་ན་ཉིད་ཀྱི་མཆོད་པ་བཅས་གང་ག་ཕུལ་དགོས་པ་རེད་བ། དེ་བཅས་དེ་གཉིས་པ་ཟང་ཟིང་འབུལ་བའི་ནང་འགྲོ་བཞག་པ་རེད། བཀུར་སྟི་རིམ་གྲོ་བྱེད་པ་ཟེར་ཡ་དེ། དངོས་སུ་རང་ཞབས་ཕྱི་ཞུ་ཡ་དེ་རེད། གཟིམ་ཆས་བཟོ་ཡ་དང་ན་བཟའ་བཀྲུ་ཡ་དང་། དབུ་སྐྲ་བཞར་ཡ་ལ་སོགས་པ་དང་ད་དེ་དང་དེ་འདྲའི་གི་གཅིག་གི་ཞལ་ལག་བཟོ་ཡ་ལ་སོགས་པ། འོ་དེ་འདྲས་བྱས་ནས། རྒྱ་གར་གྱི་ནང་བྱས་པ་ཡིན་ན་སྐུ་མཉེ་དང་དྲིལ་ཕྱིས་དང་། འོ་དེ་ཚོ་རིགས་བྱས་ཏེ་གང་ལ་བཀུར་སྟི་རིམ་གྲོ་བྱེད་པ། ད་གལ་ཆེ་ཤོས་དེ་བཀའ་བཞིན་སྒྲུབ་པ་དེ་རེད། བཀའ་བཞིན་སྒྲུབ་པ་ཟེར་ཡ་དེ་མདོར་བསྡུས་པ་ཡིན་ན། ཆོས་སྒྲུབ་ཡ་དེ་རེད། བླ་མས་རང་ལ་བཀའ་གནང་ཡ་གི་གཙོ་བོ་ག་རེ་རེད་ཟེར་ན་ཆོས་ཉམས་སུ་ལེན་གསུང་དགོས་པ་རེད་པ། ད་ཆོས་ཉམས་སུ་ལེན་གསུངས་པ་དེ་བཀའ་བཞིན་སྒྲུབ་པ་ཡིན་ན་དེ་ཡིན་ངེས་པར་དུ་སྒྲུབ་དགོས་ཡ་དེ་རེད། ད་འདི་ལ་ཡང་བླ་མའི་བཀའ་ཚད་དང་མི་ལྡན་པ་ཞིག་གནང་བ་ཡིན་ན། དེ་སྒྲུབ་དགོས་རེད་སྒྲུབ་དགོས་མ་རེད་པས། དེ་དཔྱད་གཞི་ཞིག་ཡོད་རེད། ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ་ཟེར་བྱས་ནས། འདུལ་བའི་ནང་ལ་བྱས་པ་ཡིན་ན་ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ། བླ་མས་ཅིག་གི་སྲོག་གཅོད་མ་བྱིན་པ་ལེན་ཟེར་དེ་འདྲ་རེ་གསུངས་པ་ཡིན་ན། དེ་ཡོང་ས་མ་རེད། ཆོས་དང་མཐུན་གྱི་མི་འདུག་ཟེར་ནས་ཡར་བཟློག་དགོས་ཡག་གི་སྐབས་ཡང་ཡོད་རེད། ད་མང་ཆེ་བ་ཅིག་བཟློག་དགོས་པར་གསུངས་པ་རེད། ཡང་སྔགས་ཀྱི་སྐབས་ལ། ཏི་ལོ་པས་ནཱ་རོ་པ་འབྲས་ཐུག་ཁུག་མ་ཁུག་པ་བཏང་པའི་བྱུང་བ་ཞིག་ཡོད་རེད། ཁྱེར་ཟེར་བ། འོ་དེ་ཡི་གཞན་པ་ཞིག་ནས་བརྐུས་ནས་ཁྱེར་ཡོང་བ་དེ་ཏི་ལོ་པས་ཆོས་པ། ད་དེ་ཚོའི་རིགས་དེ་ཆོས་མ་ཡིན་པ་སྨྲས་པ་ཡིན་ན་མ་བཟློག་པའི་སྐབས་ཡང་། ད་ས་ལམ་མཐུག་པོ་ལ་གནས་པའི་གང་ཟག་ལ་ཕལ་ཆེར་ཡོང་མདོག་ཁ་པོ་རེད་བསམ་འདུག་ད་དེ་བླ་མ་དང་སློབ་མ་གཉིས་ཆ་ལོ་རྒྱུད་ཀྱི་སྨིན་ཚོད་དེ་ག་ཚད་མཐོ་པོ་མེད་པ་ཡིན་ན་ཆོས་མ་ཡིན་པ་སྨྲ་ན། ཨ་ནི་གུས་པའི་སྒོ་ནས། ད་ལྟ་གོང་དུ་ཞུས་པ་ནང་བཞིན་རིགས་པ་ཡིས་ནི་མ་གནོད་ན་མ་གནོད་དེ་ལ་ཚིག་གིས་ཀྱང་ཆོས་མ་ཡིན་པ་ཡིན་ཙང་དེ། ད་ཆོས་མ་ཡིན་པ་སྨྲ་ན་བཟློག་པ་དེའི་རྒྱུ་མཚན་ལ་བརྟེན་ནས་ཡང་བླ་མ་ལ་སྐྱོན་འདོགས་ཀྱི་བློ་སྐྱེ་ཡ་དང་། མ་གུས་པ་བྱེད་ཡ་ལ་སོགས་པ་འོ་དེ་ཚོ་མི་རུང་བ་རེད། གང་འདུག་ཟེར། ད་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ། དེ་རྗེས་དེ་རིམ་པས་བཞིན་དུ། ས་བཅད་དང་སྦྲགས་ནས་ད་རྒྱུན་དུ་ཉམས་ལེན་བྱེད་མཁན་ཕྱིན་པ་ཡིན་ན། ཤར་དབང་བྱེད་མཁན་ཕྱིན་པ་ཡིན་ན་ཁ་ཐུག་ཁ་ཐུག་ལ་མར་འགྲོ་བྱ་ཡ་རེད། མྱོང་བ་ཐོན་ཐོན་གྱི་བར་དུ་སྒོམ་མཁན་ཅིག་ཡིན་ན། ད་ས་བཅད་རེ་རེའི་སྟེང་དུ། ལོ་ནས་ལོ་ཟླ་བ་ནས་ཟླ་བ་ལྟོས་བྱས། བཅོས་མིན་གྱི་མྱོང་བ་མ་ཐོན་བར་དུ་སྒོམ་ཡ་བྱེད་པ་འདུག་ཡིན་པ་རེད། ད་དེ་ཡན་ཆད་ཀྱི་ལམ་རིམ་གྱི་ག་རེ་ཟེར་བཤེས་གཉེན་བསྟེན་པའི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ། ཨ་ནི་ཐུན་གྱི་ངོ་བོ་ལ་ཡང་སྒོམ་བྱེད་དང་ཐུན་གྲོལ་བའི་སྐབས་ལ་ད་མཇུག་ཏུ་བྱ་བར་ཇི་ལྟར་བྱ་བ་དེ་རེད། མཇུག་ཏུ་ཇི་ལྟར་བྱ་བ་དེ་བསྔོ་བ་དང་སྨོན་ལམ་བྱ་ཡ་དེ་རེད། བསྔོ་བ་དང་སྨོན་ལམ་བྱ་ཡ་ལ་བཟང་པོ་སྤྱོད་པའི་སྨོན་ལམ། སྨོན་ལམ་བདུན་ཅུ་པ་ལམ་རིམ་སྨོན་ལམ་ལ་སོགས་པ། མདོར་ན་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ད་ང་རང་ཚོའི་འཇམ་མགོན་བླ་མའི་རྗེས་འཇུག་པ་དེ་ཚོས་བསྔོ་བ་དང་སྨོན་ལམ་ཐམས་ཅད་ཀྱི་དོན་བསྡུས་པ་ར་བོ། ལམ་རིམ་སྨོན་ལམ་དེང་ནས་རིང་དུ་འབད་དེ་ཟེར་དེ་དང་། ཐོག་མཐའ་བར་གསུམ་དུ་དགེ་བའི་སྨོན་ལམ། ཆོས་རྒྱལ་བ་སྲས་བཅས་པ་ཐམས་ཅད་མཐའ་ཡས་འགྲོ་བ་སྲིད་ལས་བསྒྲལ་ཕྱིར་ཐར་པའི་ངོ་བོར་ལྟ་བུ། དེ་ཕྲན་བུ་རྒྱས་པ་རེད། ལམ་རིམ་སྨོན་ལམ་དང་། ཐོག་མཐའ་མའི་ནང་ལ་མ་འདུས་པའི་དམིགས་པའི་དོན་ར་ཧ་ལམ་མ་ལྷག་པའི་བཟོ་ཅིག་རེད། ལྷག་པར་དུ་ཐོག་མཐའ་མ་དེ་ཚེ་འདི་དང་ཕྱི་མའི་གནས་སྐབས་ལ་ཡང་ཇི་ལྟར་སྨོན་པར་འོས་པའི་དོན་ཅིག་གང་ག་ཚང་བསྡད་ཡོད་རེད། བསྔོ་བ་ཞེས་པ་དེ་དགེ་བའི་རྩ་བ་གང་བསགས་པ་དེ་བྱས་ཏེ། བྱང་ཆུབ་ཀྱི་རྒྱུ་ལ་བསྔོ་ཡ་བྱེད། སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ལ་བསྔོ་ཡ་བྱེད། བསྔོ་ཞེས་པ་དེ་ད་དེའི་དོན་དག་ལ་ཕར་ཟུར་དུ་བཅད་ནས་བཞག་པའི་བཟོ་འདྲ་ཅིག་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་དོན་དུ་མ་གཏོགས། དགེ་བ་འདིའི་འབྲས་བུ་ཚེ་འདིའི་བདེ་སྐྱིད་དང་སྐྱེ་བ་ཕྱི་མའི་མངོན་མཐོ་ལ་སོགས་པ་དེ་འདྲ་ལ་མ་དམིགས་པ་བྱས་ནས། མཐའ་གཅིག་ཏུ་ བྱང་ཆུབ་ཀྱི་གོ་འཕང་ཐོབ་པའི་རྒྱུར་འགྲོ་ཡ་ལ་དམིགས་པ་དེ་ལ་བསྔོ་བ་ཟེར་དེ་རེད། སྤྱིར་བཏང་ནས་བསྔོ་བ་དང་སྨོན་ལམ་གྱི་ཁྱད་པར་དེ། བསྔོ་བྱའི་རྫས་ཡོད་དང་མེད་ཀྱི་ཁྱད་པར་ཅིག་རེད། གཞན་དེ་ཚོ་བྱེད་སྟངས་ཁྱད་པར་རེ་ཞིག་རེད་བ། བསྔོ་བྱའི་རྫས་ཡོད་པ་ཡིན་ན། ཐུན་གྱི་ངོ་བོ་ལ་ཡར་བཤེས་གཉེན་བསྟེན་ཚུལ་གྱི་ས་བཅད་དེ་ཚོ་བསྒོམས་པའི་དགེ་བ་དེ་བསྔོ་བྱའི་རྫས་བྱས། ཨ་ནི་དེ་ཡིས་ཚེ་འདི་དང་སྐྱེ་བ་ཕྱི་མའི་མངོན་མཐོའི་གོ་འཕང་ལ་སོགས་པའི་ཆེད་དུ་མ་སྨིན་པ་བྱས་ནས་སངས་རྒྱས་ཀྱི་གོ་འཕང་ཁོ་ན་ཐོབ་ཡ་ཡི་ཆེད་དུ་སྨིན་པར་ཤོག་ཟེར་ལབ་ཡ་དེ། སྨིན་པར་གྱུར་ཅིག་ཟེར་ལབ་ཡ་དེ་བསྔོ་བ་ཟེར་ཡ་དེ་རེད། ད་སྨོན་ལམ་ཟེར་དུས་སྐབས་ལ་ཅིག་ཡོང་བར་ཤོག་མ་ཡོང་བར་ཤོག་ཟེར་ནས། བསྔོ་བའི་རྫས་ཟུར་དུ་མེད་པ་ཡིན་ན་ཡང་སྨོན་ལམ་རྒྱག་ཡ་དེ་ལ་སྨོན་ལམ་ཟེར། སྨོན་ལམ་རྐྱང་པ་རེད་ཅེས་རེད། བསྔོ་བ་དེ་སྨོན་ལམ་དང་སྨོན་ལམ་དེ་བསྔོ་བ་ཡིན་པས་མ་ཁྱབ་པའི་དེ་མ་སོང་ཟེར་བརྩིས་ན་འགྲིག་ཡ་རེད་ཅེས་རེད། འོ་འདུག་བྱས་ནས། ལྷག་པར་དུ་ཡང་དེ་དང་ཆབས་ཅིག་ཏུ་སྟོང་ཉིད་ཀྱི་དོན་ལ་གོ་བ་ཕྲན་བུ་ཡོད་མཁན་ཡིན་ན་འཁོར་གསུམ་མི་དམིགས་པའི་རྒྱས་བཏབ་དེ་གལ་ཆེན་པོ་རེད། འཁོར་གསུམ་མི་དམིགས་པའི་རྒྱས་བཏབ་ཟེར་དུས་སྐབས་ལ་དགེ་བའི་བྱ་བ་དེའི་ངོ་བོ་དང་། དགེ་བའི་བྱ་བ་དེ་སྒྲུབ་པའི་ཡུལ་དང་། དགེ་བའི་བྱ་བ་དེ་སྒྲུབ་པ་པོའི་རྟེན་གྱི་གང་ཟག་གསུམ་ཆ་ལ། སྣང་ལ་རང་བཞིན་གྱིས་མ་གྲུབ་པ། བདེན་སྟོང་སྒྱུ་མ་ལྟ་བུ། མིང་རྐྱང་བཏགས་ཡོད་ཙམ་གྱིས་མ་གཏོགས་པའི་དོན་དུ་རང་གི་ངོ་བོས་སྟོང་པ་ཅིག་ཡིན་པ་དེ་བསམ་བློ་གལ་ཆེན་པོ་རེད། དེ་མེད་པ་ཡིན་ན་བསྔོ་བ་དང་འཁོར་གསུམ་མི་དམིགས་པའི་རྒྱས་བཏབ་པ་མེད་པ་ཡིན་ན། དགེ་རྩ་ཆེ་ཆུང་ག་འདྲ་ཕྱིན་པ་ཡིན་ན་ཡང་། ཁོང་ཁྲོ་སྐྱེ་བའི་སྐབས་ལ་འབྱུང་འགྲོ་བ་རེད། སྦྱིན་དང་དྲིན་བྱུང་དགེ་བ་བསྐལ་པ་བརྒྱར། བསགས་པ་སྐད་ཅིག་གིས་འཇོམས་དེ་ཡི་ཕྱིར། མི་བཟོད་འདོད་ཆེན་སྡིག་པ་ཡོད་མ་ཡིན། གསུངས་པ་ནང་བཞིན་ཁོང་ཁྲོ་སྐྱེ་འགྲོ་བ་རེད། ད་ཁོང་ཁྲོ་མི་འབྱུང་བ་བཟོ་ཡག་གི་ཐབས་ཤེས་ཡོད་ན་མེད་ན་དེ་བསྔོ་བ་དེ་རེད། བྱང་ཆུབ་ཀྱི་ཕྱོགས་ལ་བསྔོ་བའི་དགེ་བ་དེ་བྱས་ཏེ། ཁོང་ཁྲོ་མི་འབྱུང་བ་ཡིན་གསུང་གི་ཡོད་མ་རེད། དེ་ཡང་རྩོད་པ་མང་པོ་ཡོད་རེད། ཁོང་ཁྲོ་མི་ཟད་པ་ཡིན། དེ་བཞིན་བྱང་ཆུབ། ཇི་ལྟར་རྒྱ་མཚོ་ཆེ་ནང་ཆུ་ཐིགས་ལྷུང་། རྒྱ་མཚོ་མ་ཟད་པ་དེ་མི་ཤེས། དེ་བཞིན་བྱང་ཆུབ་དགེ་བ་ཡང་བྱང་ཆུབ་མ་ཐོབ་པ་དེ་མི་ཟད། ཁོང་ཁྲོ་ཟད་པར་བྱེད་ཐུབ་ཀྱི་མ་རེད་མ་གཏོགས་ཁོང་ཁྲོ་ཉམས་པར་བྱེད་ཐུབ་ཀྱི་རེད། ད་ཁོང་ཁྲོ་ཉམས་པར་བྱེད་མི་ཐུབ་ཡ་ཁོང་ཁྲོ་སྐྱོང་མི་ཐུབ་ཡ་དེ་གང་ལ་རག་ལས་པ་རེད་ཟེར་ན། སྟོང་པ་ཉིད་ཀྱི་རྒྱས་བཏབ་ནས་འཁོར་གསུམ་མི་དམིགས་པའི་རྒྱས་བཏབ་པ་དེ་ལ་རག་ལས་པ་རེད། བྱས་ཙང་བསྔོ་བ་དེ་ལ་ཡ་བྱང་ཆུབ་ཀྱི་གོ་འཕང་ལ་བསྔོ་ཡ་དང་། བྱང་ཆུབ་ཀྱི་གོ་འཕང་ལ་བསྔོ་བའི་རྗེས་ལ་ཡ་འཁོར་གསུམ་མི་དམིགས་པའི་རྒྱས་བཏབ་ཡ་དེ་གཉིས་པོ་དེ་གལ་ཆེན་པོ་ཆགས་དགོས་པ་རེད། ཨ་ད་དེའི་རྗེས་ནས་ནི། བསྔོ་བ་དང་སྨོན་ལམ་གྱི་རྒྱས་འདེབས་པ་དེ་མཇུག་གི་བྱ་བ་དེ་བྱེད། ད། ཐུན་གྱི་ངོ་བོ་ལ་ཚར་བཅད་པའི་རིམ་པ་དང་སྦྱོར་བའི་ཆོ་ག་དྲུག་སྦྱོར་བའི་ཆོས་དྲུག་དེ་ནས་དངོས་གཞི་དཔྱད་སྒོམ་དང་སྦྱོང་བའི་ཐོག་ནས་སྒོམ་པའི་རིམ་པ། ཨ་ནི་ཐ་མ་དེ་ལ་ཡང་བསྔོ་བ་དང་སྨོན་ལམ་བྱ་རྒྱུ་མ་གཏོགས་ཟིན་པ་རེད། ད་དེ་སྦྱོར་དངོས་རྗེས་གསུམ་གྱི་རིམ་པ་གོང་ས་ནས་གསུངས་ནང་བཞིན་མདོར་བསྡུས་སུ་གསུངས་པ་བྱས། ད་སྤྱིར་བཏང་ཐུན་བཅད་ནས་མ་བསྡད་མཁན་ཅིག་ཡིན་པ་ཡིན་ན། ཐུན་དང་ཐུན་མཚམས་ཀྱི་དབྱེ་བ་ཟེར་མཁན་ཕྱེ་ཡ་ཡོད་མ་རེད་པ། དེ་ཡིན་ན་ཡང་། ཁ་འདོན་དགེ་སྦྱོར་བྱེད་མཁན་དང་ཅིག་ཆོས་ལ་བརྩོན་འགྲུས་བྱེད་མཁན་གྱི་མི་དེ་ཚོའི་མི་ཚེ་ནང་ལ། མཚམས་ཀྱི་ངོ་བོར་བྱས་ནས་ཐུན་མ་བཅད་པ་ཡིན་ན་ཡང་། གཙོ་བོ་བྱས་མ་བསྡད་པ་ཡིན་ན་ཡང་། འགྲོ་ཞོར་བསྡད་ཞོར་དུ་དགེ་བ་བསགས་པ་ཡིན་ན་ཡང་། གང་ལྟར་དགེ་བའི་བྱ་བ་ག་འདྲ་བྱས་པ་ཡིན་ན་ཡང་དེ་ཡི་སྔོན་འགྲོ་ལ་ཡ་སྐྱབས་འགྲོ་སེམས་བསྐྱེད་ཀྱིས་ཟིན་དགོས་ཡ་དེ་མེད་དུ་མི་རུང་བ་བྱས། དངོས་གཞི་དགེ་བའི་བྱ་བ་གང་ཡིན་པ་དེ་དུས་ཀྱི་ཀུན་སློང་དེ་ལྷད་མ་ཞུགས་པ་བྱེད་དགོས་ཡ་བྱས། ཨ་ནི་མཇུག་དེ་ལ་བསྔོ་བ་དང་སྨོན་ལམ་གྱི་རྒྱས་བཏབ་དགོས་ཡ། ཐུན་ཟེར་གཙོ་བོ་ཅིག་མ་བསྡད་པ་ཡིན་ནའི་འགྲོ་གི་འགྲོ་གི་བསྡད་ཀྱི་བསྡད་ཀྱི་དགེ་བ་བསགས་མཁན་ཕྱིན་པ་ཡིན་ན། དེ་གསུམ་པོ་དེ་ཆ་ཚང་བ་བྱུང་བ་ཡིན་ན། ཨ་ནི། དགེ་བ་དེ་སྟོབས་ཆེན་པོ་དང་ནུས་པ་དང་ལྡན་པ་དང་ཁོང་ཁྲོ་མི་འབྱུང་བ་ལ་སོགས་ད་གང་ལྟར་བྱང་ཆུབ་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་བསྡད་ཐུབ་ཡ་དགེ་བ་ཅིག་ཆགས་དགོས་པ་དེ་ཡིན་ཙང་དེ་གལ་ཆེན་པོ་བརྩི་དགོས་ཡ་དེ་གནད་འགག་རེད་བསམ་འདུག་ད་ཐུན་མཚམས་སུ་ཇི་ལྟར་བྱ་བ། ད་དང་པོ་ས་བཅད་བྲིས་པའི་སྐབས་ལ་ཐུན་གྱི་ངོ་བོར་ཇི་ལྟར་བྱ་བ། ཐུན་མཚམས་ཇི་ལྟར་བྱ་བ་གཉིས་ཟེར། ཐུན་གྱི་ངོ་བོ་ལ་ཡང་སྦྱོར་དངོས་མཇུག་གསུམ་ཟེར་འཛིན་པ་བྱེད། ད་ཐུན་མཚམས་དེ་ལ་ལྷོད་ཡངས་མ་ཤོར་བ་བྱེད་ཡ་དེ་གལ་ཆེན་པོ་རེད། ད་ཐུན་མཚམས་ཟེར་དུས་སྐབས་ལ། ཐུན་བཟུང་ནས་ སྒོ་ལྔ་ཡིན་ན་ནི་ཐུན་དང་ཐུན་མཚམས་མི་དགེ་བ་ཡོད་རེད་པ། གོང་དུ་ཞུས་པ་ནང་བཞིན་ང་རང་ཚོ་ནམ་རྒྱུན་མི་ཚེ་ནང་ལ་ཐུན་དང་ཐུན་མཚམས་མི་དགེ་བ་མེད་པ་ཡིན་ཙང་། ཐུན་མཚམས་སུ་བྱ་བའི་རིམ་པ་དེ་ག་དུས་ཡིན་ན་ཡང་ང་རང་ཚོ་བྱེད་དགོས་ཡ་ཅིག་རེད། དེ་ལ་ཡང་དོན་དག་རབ་དེ་དབང་པོའི་སྒོ་བསྡམས་པ། ཤེས་བཞིན་བསྟེན་པ། ཟས་ཀྱི་ཚོད་རིག་པ། ནམ་གྱི་ཆ་སྟོད་སྨད་ལ་མི་ཉལ་བར་རྣལ་འབྱོར་ལ་བརྩོན་པ་དང་ཉལ་བའི་ཚེ་ཐར་བྱ་བ་ཟེར་བྱས་ནས་དེ་བྱས་དེ་རེད། ཐུན་མཚམས་བྱ་བ་དེ་ལ་ཡང་དབང་པོའི་སྒོ་བསྡམས་པ་དང་དྲན་པ་ཇི་བཞིན་བསྟེན་པ། ཟས་ཀྱི་ཚོད་རིག་པ། ནམ་གྱི་ཆ་སྟོད་སྨད་ལ་མི་ཉལ་བར་རྣལ་འབྱོར་ལ་བརྩོན་པ་དང་ཉལ་བའི་ཚེ་ཐར་བྱ་བ་བྱས་ནས་ས་བཅད་བཞིའི་ནང་ལ་གསུངས་པ་རེད། ད་དབང་པོའི་སྒོ་བསྡམས་པ་ཟེར་ཡ་དེ། མིག་བཙུམ་ཨམ་ཅོག་བཀག་གསུང་གི་ཡོད་མ་རེད། འདོད་ཆགས་སྐྱེ་བའི་ཡུལ་དང་ཞེ་སྡང་སྐྱེ་བའི་ཡུལ་ལ་སོགས་པ། དེ་ཚོ་ལ་ཡང་དབང་པོའི་ཤེས་པ་ཟེར་དེ་འགྲོ་རུ་མ་བཅུག་པ་བྱས་ནས། དེ་འདྲའི་འགྲོ་གི་འདུག་ན་ཡང་ལམ་སང་དེ་ནས་ཚུར་ལོག་བྱས། ཁོང་ཁྲོ་སྐྱེ་བའི་ཡུལ་དགྲ་འདྲ་བོ་ཞིག་མཐོང་པ་ཡིན་ན། ཁོང་ཁྲོ་འགོག་ཐབས་བྱེད། ཁོང་ཁྲོ་འགོག་མ་ཐུབ་པ་ཡིན་ན་ཁོང་ཁྲོ་སྐྱེ་བའི་ཡུལ་དེ་ནས་ཕར་ཐག་རིང་ལ་འགྲོ་ཡ། དེ་ལས་བློ་ལོག་པ་བྱས། འདོད་ཆགས་དང་འདོད་རྔམ་སྐྱེ་བའི་ཡུལ་འདྲ་བོ་ཕྱིན་པ་ཡིན་ན། ལྷག་པར་དུ་ཁྲོམ་ལ་སོགས་པ་དེ་འདྲར་ཕྱིན་པའི་སྐབས་ལ་ཡ། འདི་ཡག་པོ་འདུག་འདི་ཡག་པོ་འདུག་ང་ལ་བྱུང་ན་བསམ་པའི་འདོད་རྔམ་སྐྱེ་ཡ་མང་པོ་ཡོད་རེད་པ། དེ་ཚོ་ནས་དབང་པོའི་སྒོ་བསྡམས་པ་བྱས། ཁ་ཤས་རྨུགས་པ་སྐྱེ་བའི་ཡུལ་དེ་འདྲ་ཡོད། དེ་ཚོ་ནས་དབང་པོའི་སྒོ་བསྡམས་པ། ད་ཤེས་བཞིན་བསྟེན་པ་དྲན་པ་ཤེས་བཞིན་བསྟེན་པ་ཟེར་ཡ་དེ་ག་དུས་ཡིན་ན་ཡང་ང་ཚོས་གཟབ་གཟབ་བྱེད་དགོས་ཡ་ཅིག་རེད། བྱ་བ་ག་འདྲ་ཕྱིན་པ་ཡིན་ན་ཡང་། ཉོན་མོངས་ཤུགས་ཆེན་པོའི་དབང་གིས་ཐལ་འགྲོ་ཡ་དང་གང་བྱུང་མང་བྱུང་བྱེད་ཡ་དེ་འདྲ་མ་ཡིན་པ། ངག་ནས་ཚིག་གཅིག་བརྗོད་པ་ཡིན་ན་ཡང་དེ་མ་བརྗོད་པའི་གོང་ལ་ཡ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་གྱི་ཉེས་པ་འདུག་ག་དང་མི་འདུག་བརྟག་དཔྱད་བྱས་ནས་དེ་ཚོ་མི་འདུག་ན་ཁ་ནས་བཏོན་ཡ་བྱེད། ལུས་ཀྱི་བྱ་བ་བྱེད་པ་ཡིན་ན་ཡང་གཞན་ལ་འཚེ་བ་ཆགས་ཀྱི་འདུག་མི་འདུག་དེ་ཨོ་འདུག་ཟེར་ནས་ག་དུས་ཡིན་ན་ཡང་དྲན་ཤེས་བཞིན་མ་ནོར་བྱས་མ་བརླག་པ་བྱས་ནས་ཉར་དགོས། ཟས་ཀྱི་ཚོད་རིག་པ་ཟེར་ཡ་དེ། འཕྲོད་བསྟེན་གྱི་ཆ་ཤས་གཙོ་བོ་ཅིག་རེད། དལ་བའི་རྟེན་འདི་རྩ་ཆེན་པོ་ཡིན་ཙང་འདི་འཕྲོད་བསྟེན་བྱེད་དགོས་ཡ་དེ་ང་རང་ཚོའི་ལས་འགན་ཅིག་རེད། འཕྲོད་བསྟེན་བྱེད་ཡ་ལ་ཟས་ཀྱི་ཚོད་རིག་པ་ཟེར་ཡ་དེ། མང་ཉུང་གི་ཚོད་རིག་པ་དང་། སྤུས་ཀའི་ཚོད་རིག་པ་གཉིས་ཆ། རང་གི་ལུས་ལ་འཕྲོད་པ་ག་རེ་ཡིན་མི་འཕྲོད་པ་ག་རེ་ཡིན། མང་ཉུང་ག་ཚོད་ཟ་དགོས་ཡོད། ཟས་ཀྱི་བྲོ་བ་རྐྱང་རྐྱང་ལ་བརྟེན་ནས་བྲོ་བ་རྒྱག་ནས་ཟས་བསྡད་པ་དེ་འདྲ་མ་ཡིན་པ། ཟས་ཀྱི་ཐོག་ལ་འཕྲོད་བསྟེན་བྱེད་ཡ་ཟས་ཀྱི་ཚོད་རིག་པ་དེ་གལ་ཆེན་པོ་རེད། དེ་ནས་ཉལ་བའི་རྣལ་འབྱོར་དེ་གལ་ཆེན་པོ་རེད། ཟས་ཀྱི་ཚོད་རིག་པ་ཟེར་ཡ་དེ། ད་ལྟ་དེང་རབས་ཀྱི་གནས་སྟངས་ལ་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། དེང་རབས་ཀྱི་སྤྱི་ཚོགས་ཀྱི་ནང་ལ་མི་མང་པོ་ཅིག་ཟས་ཀྱི་ཚོད་མ་རིག་པ་ལ་བརྟེན་ནས་ལོ་ཆུང་ཆུང་སྒང་ནས་ཤ་རྒྱགས་པ་ཆགས་ཡ་གི་ན་ཚ་ཕོག་དེ་ལ་བརྟེན་ནས་ནི་བས་སྨན་མང་པོ་ཟས་མཐའ་མ་དེ་ལ་ནད་པ་ཆགས་ཡ་དེ་འདྲ་ཡོང་གི་འདུག་ཨང་། རྐང་པ་བཟོ་མ་ཐུབ་པའི་དོན་དེ་ཐོག་མ་ནས་ཟས་ཀྱི་ཚོད་མ་རིག་པས། ཨ་ནི་རང་གི་ལུས་ལ་ཡ་ཚོར་སྣང་ཆེན་པོ་མེད་པ་དེ་གནས་སྟངས་གཅིག་རེད། ག་དུས་ཡིན་ནའི་སོ་སོའི་ལུས་ལ་འཕྲོད་པ་འདི་ཡིན་མ་འཕྲོད་པ་འདི་ཡིན། ངས་འདི་འདྲ་བྱེད་དགོས་བསམ། ལུས་ལ་བརྟེན་པའི་དྲན་པ་ཤེས་བཞིན་དེ་གལ་ཆེན་པོ་རེད། ཨ་འདུག་ཟེར་བ་ཡིན་ན་ཟས་ཀྱི་ཚོད་རིག་པ་དང་། ཕྱིའི་བྱ་བ་དང་ལུས་ཀྱི་གནས་སྟངས་གཉིས་ཆ་ལ་ཡ་དྲན་པ་ཤེས་བཞིན་བསྟེན་པ་ཡིན་ན་འཕྲོད་བསྟེན་དེ་ཡག་པོ་ཅིག་ཡོང་བ་རེད། ད་གཉིད་ཀྱི་རྣལ་འབྱོར་ཟེར་དེ། དེ་གལ་ཆེན་པོ་རེད། གཉིད་དེ་ལུས་ཀྱི་འཚོ་ཐབས་ཀྱི་ནང་ལ་མེད་དུ་མི་རུང་བ་དེ་གཅིག་རེད། དེ་མ་འདང་པ་ཡིན་ན་ཡང་གཟུགས་པོ་ལ་གནོད་ཀྱི་ཡོད་རེད། མང་དྲགས་པ་ཡིན་ན་གཟུགས་པོ་ལ་གནོད་ཀྱི་ཡོད་རེད། བྱས་ཙང་གཉིད་ག་ཚོད་དགོས་ཀྱི་ཡོད་པ་དེ་ཏག་ཏག་ཅིག་དགོས་པ་རེད། བྱས་ཙང་དེ་ཡིན་ཙང་། གདམས་ངག་གི་ནང་ལ་ནམ་གྱི་ཆ་སྟོད་སྨད་ལ་མི་ཉལ་བར་རྣལ་འབྱོར་ལ་བརྩོན་པ། ནམ་གྱི་ཆ་སྟོད་སྨད་ཟེར་དུས་སྐབས་ལ། མཚན་ནམ་གུང་ལ་ཡ་ཆུ་ཚོད་12ཡོད་པ་རབ་བྱས་པ་ཡིན་ན། ད་ཉི་མ་ལ་ཆུ་ཚོད་12 མཚན་ནམ་ལ་ཆུ་ཚོད་12ཆ་བཞག་པ་ཡིན་ན། མཚན་ནམ་གྱི་ཆུ་ཚོད་12དེ་ཆ་གསུམ་དུ་བགོས་པ་ཡིན་ན། ཆ་དང་པོ་དེ་ལ་ཆུ་ཚོད་3རབ་བྱས། ཆ་ཐ་མ་དེ་ལ་ཆུ་ཚོད་3རབ་བྱས། དེ་ནས་དེའི་བར་དེ་ལ་ཆུ་ཚོད་6། དེ་འདྲ་རེ་བྱས། ད་ཉུང་མཐའ་བྱས་པ་ཡིན་ན། ད་གང་ལྟར་ཆ་སྟོད་སྨད་ལ་རྣལ་འབྱོར་ཆ་སྟོད་སྨད་ལ་མི་ཉལ་བ་ཟེར་ཡ་དེ། གོ་དོན་ངོ་མ་རབ་ག་རེ་རེད་ཟེར་ན། མཚན་ནམ་གུང་གི་ཆུ་ཚོད་12པ་དེ། མཚན་གྱི་དཀྱིལ་ལ་བརྩིས་པ་ཡིན་ན་རབ་ད་བརྩི་གི་ཡོད་རེད་བ། ད་ས་རུབ་ནས་ཉི་མ་རྗེས་མའི་ནམ་མ་ལངས་ཀྱི་བར་དུ་ཆུ་ཚོད་12དེའི་ནང་ལ་ཆུ་ཚོད་དང་པོ་གཉིས་མ་ཉལ་བ་བྱས། ཆུ་ཚོད་ཐ་མ་2་མ་ཉལ་བ་བྱས། དེ་གཅིག་གིས་ཨ་ནི་ཆུ་ཚོད་8་དེ་ཉལ་བ་ཡིན་ན་ད་ཕལ་ཆེར་འདང་པ་དང་ཡག་པོ་བྱས། ད་དེ་ཆུ་ཚོད་8་ཀྱི་གྲངས་ཀ་ལོངས་པ་ཙམ་གྱིས་ཕན་གྱི་ཡོད་མ་རེད། ནམ་གྱི་ཆ་སྟོད་སྨད་དེ་བཟུང་བཞིན་པ་དེ་གལ་ཆེན་པོ་རེད། དེ་རིང་སང་ཉིན་གྲོང་ཁྱེར་ཆེན་པོ་དང་དེ་ཚོའི་མི་ཚེ་དང་ཕལ་ཆེ་བ་ལ་ཡ་མཚན་ནག་ཁུང་ལ་ཆུ་ཚོད་དང་པོ་གཉིས་པ་བར་དུ་གཉིད་མ་ཁུག་པ་དེ། དེ་ནས་ཉལ་ཚར་དུས་གང་སང་ཉིན་དེ་ཆུ་ཚོད་9་པ་10་པ་བར་དུ་མ་ལངས་པ་བྱས་འདུག་བསྡད་པ་ཡིན་ན། ཉིན་མཚན་གྱི་དུས་ལུས་ཀྱི་འཕྲོད་བསྟེན་ལ་བསྟུན་ནས་བེད་སྤྱོད་བཏང་སྟངས་དེ་དཔེ་ནོར་བ་རེད། དེ་ཡིན་ཙང་ཆུ་ཚོད་12་ཀྱི་ནང་ནས་མཚན་གྱི་ཆུ་ཚོད་12་ཀྱི་ནང་ནས་གཅིག་དེ་ལ་ཡ་ཚད་གཞི་བཟུང་ནས་དེའི་གཡས་གཡོན་བལྟས་ནས་ཆུ་ཚོད་8་9་ག་ཚོད་ཉལ་དགོས་ཡོད་ན་རང་གི་ལུས་པོར་ལྟོས་པས་ཆུ་ཚོད་9་ལས་མང་ཉལ་དགོས་ན་ཕལ་ཆེར་མི་གང་ཟག་ལ་ཡོད་མ་རེད་བསམ་འདུག་རྒན་འཁོགས་ཡིན་ན་ཆུ་ཚོད་7་གྱིས་འདང་གི་རེད། 6་གིས་འདང་གི་རེད། དར་མ་ཡིན་ན་8་དང་9་གིས་འདང་གི་རེད། ད་དེ་གཉིད་ཁུག་པའི་སྐབས་ལ་ཡ་གཉིད་ཡག་པོ་ཞིག་ཁུག་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡང་རྒྱུན་དུ་སྤྱོད་ལམ་ལ་བརྟེན་ནས་ཡག་པོ་ཁུག་ཡ་ཅིག་ད་ནམ་ཆ་སྟོད་སྨད་ལ་མི་ཉལ་བར་རྣལ་འབྱོར་བརྩོན་པ། འདུག་ཆ་སོང་བཏང་པ་ཡིན་ན་དགོང་དག་ཆུ་ཚོད་9་པ་ལ་ཉལ། ཞོགས་ཀའི་ཆུ་ཚོད་4་པ་ལངས་པ་ཡིན་ན། ཨ་ནི་ནམ་ཆ་སྟོད་སྨད་ལ་མི་ཉལ་བ་དེ་ཏག་ཏག་ཆགས་དགོས་པ་རེད། ད་དེ་བར་ལ་དེ་ཉལ་བའི་རྣལ་འབྱོར་བྱེད། ཉལ་བའི་ཚེ་ད་ཅི་བ་སྲིད་པ་ལ་གཉིད་ཉལ་བའི་སྐབས་ལ་ཡ། གཉིད་དེ་སེམས་བྱུང་གི་ནང་ནས་གཞན་འགྱུར་ཟེར་ཡ་དེ་རེད། གཞན་འགྱུར་ཟེར་ཡ་དེ་ག་པར་འགྱུར་འགྱུར་ར་ཅིག་རེད། དེ་ཡིན་ཙང་གཉིད་ཉལ་ག་ལ་ག་ལ་ཡ། དགེ་བའི་བློ་སྐྱེ་ཐུབ་ཡ་ཅིག་དང་མི་དགེ་བའི་བློ་སྤང་ཐུབ་ཡ་ཅིག་ཁོང་ཁྲོ་ཟ་བཞིན་དུ་ཉལ་བ་དང་ཆགས་པ་སྐྱེ་བཞིན་དུ་ཉལ་བ་ཡིན་ན་གཉིད་ཀྱི་དུས་ཡུན་ཆ་ཚང་ལ་ཉོན་མོངས་དེའི་དབང་དུ་འགྲོ་ནས་མི་དགེ་བའི་དབང་དུ་འགྲོ་ཡ་ཅིག་རེད། དེ་འདྲ་ཡིན་ཙང་ངེས་པར་དུ་གཉིད་མ་ཉལ་གོང་ལ་ཡ། ལྷ་དང་བླ་མ་ལ་གསོལ་བ་བཏབ་པ་ཡིན་ནའི་རེད། ཁ་འདོན་བྱེད་ཡ་ཡིན་ནའི་རེད། ཕྱག་འཚལ་ཡ་ཡིན་ནའི་རེད། སངས་རྒྱས་ཀྱི་ཞལ་མཇལ་ཡ་ཡིན་ནའི་རེད། དེ་འདྲ་གང་ཡང་རུང་བ་ཞིག་བྱས་ནས་བློ་དེ་བདེ་པོ་ཞིག་བྱས། ཨ་ནི་བསམ་བློའི་ནང་ལ་གཞན་ཕན་གྱི་སེམས་དང་སྐྱབས་འགྲོ་ལ་སོགས་པ་དེ་འདྲས་ཅིག་དྲན་བཞིན་དུ་ཉལ་བ་ཡིན་ན། ཇི་སྲིད་ཉལ་བའི་རིང་དེ་ལ་ཡ་དགེ་བ་དེའི་ངོ་བོ་ལ་འགྲོ་ཡ་གི་ཆེད་རེ་བ་ཡོད་རེད། ཨ་འདུག་བྱས་ནས་ཉལ་བའི་ཚེ་ལ་བྱ་བ་ཟེར་ད་དེ་ཡི་ཐུན་མཚམས་ཀྱི་བྱ་བ་དེ་འདུག་སེ་འགྲིག་པ་བྱས། ད་དེ་ཡན་ཆད་ཀྱིས་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་གྱི་ས་བཅད་དེ་ཆ་ཚང་ཟིན་པ་ཡིན། མདོར་ཆ་ཚང་ཟིན་པ་ཡིན། ད་དུས་ཚོད་ཀྱི་ཆ་ནས་འདིར་ཆོས་མཚམས་བཞག་ཞུ་བྱས། མདོར་ན་གང་ཞུས་པ་བདག་དང་ཡིད་ཆ་ནས་དེ་བ་ཅི་བྱ་ན་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་བསྟན་དང་འགྲོ་བ་ཀུན་ལ།